ཨོ་ལགས་སོ། ད་དེ་རིང་འདི་ལ་ཡང་བསྐྱར་དུ་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་རྒྱུན་ལས་ཚོ་ད་ལྟ་དེ་ལ་ཐད་གཏོང་ལ་ཡང་བསྐྱར་དུ་ཅིག་བཅར་དགོས་ཁེལ་སོང་། གང་ཡིན་ཟེར་ན་ད་ཁ་སང་ང་ཚོ་ཐད་གཏོང་ཅིག་ཕྱིན་པ་རེད། དེ་དུས་ཨ་ནི་ཕལ་ཆེར་ཆུ་ཚོད་1་ལྷག་ལ་འགྲོ་ཚར་འདུག་ཨ་ནི་ཐད་གཏོང་དེ་མར་ཆད་སོང་། འདིའི་རྗེས་ལ་ང་ཚོས་ཀྱིས་མུ་མཐུད་ནས་ཐད་གཏོང་འགྲོ་ཡ་གི་འབད་བརྩོན་ཞུས་ཡིན། འདི་ཞུས་པ་ནང་བཞིན་ང་ཚོས་བཀའ་མོལ་ཞུས་ཡིན་ཏེ། ཡིན་པ་ཡིན་ནའི་ད་འདི་ངོ་དེབ་ནང་ལ་ག་འདྲ་ཞིག་ན་ཨ་ནི་ཁོ་མར་ཟུབ་ཤག་འདི་བྱས་བྱེད་ཐོག་ནས་ཨ་ནི་ང་ཚོ་མི་མང་ད་ང་ཚོའི་གི་རྒྱབ་སྐྱོར་བ་ཞུས་ནའི་འདྲ། ང་ཚོའི་གི་བོད་མི་མང་ཞུས་ནའི་འདྲ། ད་མང་པོ་ཞེ་པོ་ཅིག་ང་ཚོ་ལ་འདུག་སེ་འབྲེལ་བ་བྱས་ནས་ད་འདི་བར་ལ་ཅིག་དུམ་བཅད་པ་འདྲ་བོ་ཞིག་ཆགས་སོང་། ཨ་ནི་བསྐྱར་དུ་ཅིག་ཁྱེད་རང་ཚོ་གི་གསལ་བཤད་ཞིག་མ་གནང་ན་འགྲིག་ས་མ་རེད་གསུང་གི་འདུག་ར། འདི་ཞུས་སོང་གི་ཨ་ནི་གལ་ཆེ་དོན་ཆེ་རེད་ཟེར་ནས་ཨ་ནི་ང་ཚོ་དུས་ཚོད་བཏོན་ནས་རྒྱུན་ལས་ཅིག་ནང་ལ་ཨ་ནི་འཛོམས་ནས་ང་ཚོ་འདུག་སེ་ནས་ལྷན་རྒྱས་ཚོ་ལ་ཨ་ནི་བསྐྱར་དུ་ཅིག་ཐད་གཏོང་ཅིག་བཅར་ཡ་ཡིན་ཟེར་ཞུ་འདོད་བྱུང་སོང་། ད་ཡིན་པ་ཡིན་ན་ང་ཚོའི་གི་ཅིག་བཀའ་མོལ་ད་ད་ལྟ་གི་འདི་ལོ་རྒྱུས་འདི་ཨ་ནི་ད་ལྟ་ལོ་རྒྱུས་ཉེ་ཆར་རོ་ཞིག་མེད་ཙང་2019་ནས་ཕྱི་ཆའི་ལོ་རྒྱུས་ཡིན་ཙང་ད་ང་ཚོས་མང་པོ་ཞུས་པ་རེད། ད་ང་ཚོ་ག་བ་ལ་མཚམས་བཞག་ཡོད་མེད་འདི་ང་ཚོ་གི་ད་སྐོར་གཅིག་དེ་གཉིས་དྲན་གྱི་མི་འདུག་བྱས་ཙང་ཅིག་ད་གལ་ཆེ་འགྲོ་སོ་ཆུ་བོ་ཅིག་ང་ཚོ་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ད་ཡིན་པ་ཡིན་ནའི་ད་ཅིག་ཁ་ཤས་ཅིག་ཡང་ཡར་མར་ཅིག་རེ་པི་ཊི་ཤན་འདྲ་བོ་ཅིག་བྱུང་བ་ཡིན་ན་ལྷན་རྒྱས་ལ་སྔོན་ནས་ཨ་ནི་དགོངས་སེལ་ཅིག་ཞུ་འདོད་ཅིག་བྱུང་སོང་། འདི་མཉམ་པོ་ལ་ད་ཁ་སང་དེ་ལ་ད་ང་ཚོ་བྱུང་རབས་ལ་དེ་ངེད་ཀྱི་ཕལ་ཆེར་ད་ང་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་ངེད་ཀྱི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ཞུས་པ་ཡིན། དེ་རིང་དེ་ལ་ཨ་ནི་ང་ཚོའི་རྒྱུན་ལས་ཁོ་རང་རྣམ་པ་གིས་ད་སོ་སོ་སོ་གི་མི་ཚང་མ་ལ་སོ་སོ་ཉམས་མྱོང་བྱུང་ཡོད་རེད། འདི་ཚང་མ་ལ་ལྷན་རྒྱས་ཚང་མ་ལ་མཁྱེན་ཡ་དེ་ཧ་ལས་པ་གི་གལ་ཆེན་པོ་རེད་བསམ་ནས་ཨ་ནི་ང་ཚོའི་གི་ད་ལྟ་བུད་མེད་ཀྱི་འགྲན་བསྡུར་བ་ཨ་ནི་སྒྲོལ་དཀར་ལྷ་མོ་ལགས་ཀྱིས་ཨ་ནི་འདུག་ཟེར་ནས་དབུ་འཛིན་ཞུ་ཡ་ཡིན། ལགས་སེ། ཨ་ནི་ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ད་ཁ་སང་གཅིག་བཤད་ཚར་བ། ཡིན་ནའི་ད་འདི་ནང་ནས་ཨ་ནི་ད་ཡང་བསྐྱར་བཤད་ཡོད་ར་མགོ་ནས། ད་ག་བ་སླེབས་ཡིན་ག་འདྲས་འགོ་བཙུགས་ཡིན་མགོ་ཞེ་དྲག་ཚོས་མ་སོང་། ཡིན་ནའི་ཁ་སང་ང་རྒྱ་གར་ལ་འགྲོ་དུས་ལ་ཨ་ནི་ག་རེ་ཟེར་བཀའ་ཤག་གི་སྐོར་ལ་བཀའ་བློན་བུད་མེད་ཀྱི་བཀའ་བློན་དེ་ཚོ་ཚང་མ་ཚར་བཅར་ག་འགྲོ། ཨ་ནི་ཁ་ཤས་མཇལ་སོང་ཁ་ཤས་མཇལ་མ་སོང་། འདི་ནང་ནས་ནོར་འཛིན་ལགས་ག་རེ་ཟེར་དྲིལ་བསྒྲགས་ཀྱི་བཀའ་བློན་ཨ་ནི་མོ་རང་མཇལ་སོང་། ཨ་ནི་ངས་ཀྱི་ཞུས་ཡིན་ར། ཨ་ནི་ཁོང་ཚོ་གི་non-profit organization ལ་ཨ་ནི་ལག་པ་འཆང་གི་མ་རེད། ཨ་ནི་འདི་private རེད། ཨ་ནི་ང་ཚོ་འདི་བྱས་ནས་ང་ཚོ་གི་འདི་བྱེད་ཆོག་གི་མ་རེད། ཨ་ནི་བྱས་ན་ཁོ་རང་ཚོ་ག་རེ་ཟེར། ཁོ་རང་ཚོ་གི་privacy ལ་ལག་པ་འཆང་ཆོག་འདྲ་བོ་ཆགས་ཀྱི་ཡོད་རེད། འདི་བྱས་ནས་བྱེད་ཀྱི་མེད་ཟེར་ནས་དེ་འདྲ་གསུངས་སོང་། འདིའི་རྗེས་ལ་རིན་ཆེན་མཁའ་འགྲོ་ལགས་བཅར་ག་འགྲོ། ཨ་ནི་རིན་ཆེན་མཁའ་འགྲོ་ལགས་ལ་appointment རག་ཨ་ནི་མཇལ་སོང་། ཨ་ནི་ག་རེ་ཟེར་ཆུ་ཚོད་1་དང་ཕྱེད་ཀ་ཙམ་བཀའ་མོལ་རེད་ར། ཨ་ནི་ད་ཞུ་ཡ་ཡོད་ཆོག་མེད་ཆོག་ཚང་མ་ད་ང་རང་གི་དྲན་ཆོག་ད་ཚང་མ་ཞུས་ཡིན། ཨ་ནི་ག་རེ་ཟེར་ཁོང་གིས་ད་དཔེ་ཡག་པོ་དཔེ་ཡག་པོ་འདུག་སྐད་ཆ་དཔེ་ཡག་པོ་ག་ལ་རེད། ད་གཏམ་བཟང་རེད་ཤག་ཨ་ནི་དབུས་གཅིག་ཐུག་ན་ཟེར་ནས་གསུངས་སོང་། ཨ་ནི་ཐུག་ཡག་གི་plan ཡོད་པས་གསུངས་འདུག plan མེད་ཟེར་ཞུས་ཡིན། ག་ལ་ན་ཁོ་རང་ཚོ་ཕྱོགས་གཅིག་ལ་ཕར་ལྷུང་ཚར་བ། ཨ་ནི་ག་རེ་ཟེར། ངེད་ཀྱིས་གཅིག་ང་ཚོ་ཚང་མ་གཅིག་འཛོམས་ནས་ཚོགས་འདུ་ཞིག་ཚོགས་ན་ག་འདྲ་ཡོང་ས་རེད་གསུངས་འདུག་ཨ་ནི་ཁྱེད་ཀྱིས་གསུངས་ན་ཡིན་དང་ཡིན་ཟེར་ཞུས་ཡིན། ཨ་ནི་ཁོང་ག་རེ་ཟེར། ཕར་བྱེད་ཚུལ་བྱེད་བྱས་ནས་ང་ཚོ་ག་རེ་ཟེར་དབུས་ཀྱི་phone ད་ལྟ་ཚོགས་གཞོན་གྱིས་phone གནང་སོང་། ཨ་ནི་ང་ཚོ་ཐུག་ཨ་ནི་རིན་ཆེན་མཁའ་འགྲོ་ལགས་ཀྱིས་ཁ་པར་གནང་སོང་། ཁོང་ག་རེ་ཟེར་སྐུ་གཟུགས་ཞེ་དྲག་བདེ་པོ་མི་འདུག་གསུངས་འདུག་ཨ་ནི་ཁོང་བཅར་ཐུབ་ས་མ་རེད། ཨ་ནི་ཁྱེད་རང་ཕར་ཁ་ཐུག་ཕེབས་ན་གསུངས་འདུག་ཨ་ནི་ང་འགྲོ་ཡིན། ཨ་ནི་བཅར་བའི་སྐབས་སུ་ལ་ད་ང་ཚོ་དཔེ་བཀའ་མོལ་ཡག་པོ་རེད་སོང་། དེ་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ཙམ་ལྷོད་ལྷོད་བྱས་ནས་བཀའ་མོལ་ཡག་པོ་དཔེ་རེད་སོང་། ཨ་ནི་ང་ཚོ་ཁོང་རྣམ་པ་ཚུར་ཅིག་ཕེབས་ན་ཟེར་ནས་ངེད་ཀྱིས་འབོད་སྐུལ་ཞུས་ཡིན། ཨ་ནི་ཁོང་རྣམ་པ་ཕེབས་ཡག་གི་plan ཡོད། ཨ་ནི་འདི་ཁོང་དོན་དག་འདི་སེལ་ཡག་གི་plan ཡོད་ཟེར་ནས་གསུང་གི་འདུག་ཨ་ནི་འདི་term འདི་ཚར་ཚར་བའི་རྗེས་ལ་ང་ཚོ་གི་ག་ལབ་དགོས་རེད། ག་ལབ་དགོས་རེད། term ག་ལབ་དགོས་རེད། ང་རང་རྗེས་ཤུལ། term ནང་བུད་མེད་ལྷན་ཚོགས་རྒྱུན་ལས་ཀྱི་དུས་ཚོད་བྱོས་ར་ཁོ་རང་རྣམས་ཀྱི་ལོ་5་གི་དུས་ཚོད་དེ་ལོ་ག་ཚོད་ཞུ་དགོས་ཀྱི་ཡོད་ན་དེ། ཨོ་འདི་ཚར་ཚར་བའི་རྗེས་ལ་ཨ་ནི་ད་འདི་ང་ཚོ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆར་གྱི་དུས་ཚོད་དེ་རྫོགས་དུས་ལ་ཨ་ནི་ཁོང་རྣམ་པ་ཚུར་ཕེབས། ཨ་ནི་ID གཅིག་བཟོས། ཨ་ནི་བུད་མེད་ལྷན་ཚོགས་གཅིག་བླང་ཡག་གི་18གཅིག་བླང་ཡག་གི་ཨ་ནི་ཞལ་བཞེས་གནང་སོང་། ཨ་ནི་ང་ཚོ་དཔེ་མ་སྲིད་ལ་དགའ་པོ་བྱུང་། ཨ་ནི་ངེད་ཀྱི་ང་ཚོ་གི་ག་ཟེར་ང་ཚོ་གི་དེ་རྒྱུན་ལས་རྣམ་པ་ཚང་མ་ལ་ཞུ། good news། འོ་དེ་འདྲ་བྱས་ནས་ཚུར་སླེབས། ད་གཅིག་སྒྲིག་ཡག་གི་འཆར་གཞི་འདྲ་བོ་དང་ག་རེ་plan དང་ཚང་མ་དེ་འདྲ་ཡོད་དུས་ང་ཚོ་ལྷོད་ལྷོད་བྱས་ནས་ད་སྒུག་བསྡད་ཡིན་ན་ང་ཚོ་ལས་འགུལ་དེ་ཚོ་སྤེལ་བསྡད་ཀྱི་ཡོད་རེད་བ། ད་ད་ལྟ་བོད་ལ་ག་འདྲའི་ཛ་དྲག་བྱུང་གི་ཡོད་རེད། འོ་དེ་ཚོ་ཚང་མ་ལ་ང་ཚོ་གི་ལས་འགུལ་ཤུགས་ཆེན་པོ་སྤེལ་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་འོ་འདི་ནང་ལ་ད་ག་ལ་བི་ཟི་ཆགས་ནས་འདི་བྱེད་དུས་ལ་ཨ་ནི་ ད་གང་ཞིག་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ག་འདྲས་བྱས་ན་ཨ་ནི་ང་ཚོ་རྒྱབ་ལོགས་ལ་ད་གང་བྱུང་མང་བྱུང་ད་ཅིག་མང་པོ་ཞིག་ཆགས། དེ་ཁ་ཟེར་ཨ་ནི་ད་དེ་ཁོང་རྣམ་པ་ཚང་མ་གི་ཨེགས་པི་ལེན་གནང་གི་རེད། ཨ་ནི་རྗེས་སུ་ན་ང་ཡིན་པ་རྗེས་ལ་ཞུ་གི་ཡིན། ལགས་སོ། ཨ་ནི་ད་ལྟ་སྒྲོལ་དཀར་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་སྤྱིར་བཏང་གི་ཁོ་རང་གི་ད་ད་ལྟ་རྡ་རམ་ས་ལ་ལ་ཁོ་རང་ཆིབས་བསྒྱུར་གནང་ཚར། ཨ་ནི་འདུག་སེ་བྱས་ནས་ང་ཚོ་ས་གནས་བོད་ས་གནས་མ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ནང་དུ་མཇལ་ཁ་དང་ཨ་ནི་ཕ་གི་ལ་ང་ཚོ་ད་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་བློན་བུད་མེད་གསུམ་ཡོད་དོ། ཨ་ནི་ཁོ་བུད་མེད་ཀྱི་རྙོག་གླེང་ཡིན་ཙང་ཨ་ནི་འདི་ཁོ་རང་རྣམ་པ་གི་མཇལ་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད་ཤག་སྤྱིར་བཏང་གི་ད་ལྟ་ཁ་ས་ང་ཚོ་གི་ད་ལྟ་བོད་མིའི་སྒྲིག་འཛུགས་དང་ཨ་ནི་ང་ཚོ་གི་དོན་གཅོད་ཁང་ཡིན་ནའི་འདྲ་སྤྱི་འཐུས་ཡིན་ནའི་ང་ཚོ་གི་ཨེ་འདྲ་དཀའ་ངལ་དེ་ཞུ་དུས་ཨ་ནི་ང་ཚོ་དེ་ག་རེ་ཟ་ད་ང་ཚོ་གི་the non for profit organization ཨེ་འདྲ་ཡོད་རེད་བ། ད་གཞུང་འབྲེལ་མེད་པའི་ཚོགས་པ་ཨེ་འདྲ་ལ་ང་ཚོ་ཇུས་གཏོགས་བྱེད་ན་འགྲིག་མ་རེད་ཨེ་འདྲ་གསུངས་ད་གསུངས་པ་རེད་དེ། ད་དེ་བུད་མེད་ཀྱི་ཅིག་རྙོག་དྲ་ཡིན་པ་མ་ཚད་ང་ཚོ་གི་ད་སྤྱི་ཚོགས་ནང་ལ་རྙོག་དྲ་ཞིག་ཡིན་ཙང་ཨ་ནི་འདུག་སེ་ནས་ང་ཚོ་འབོད་སྐུལ་ཞུ་ཡ་བཅར་བ་དེ་ཁོ་རང་གིས་འདི་གསུངས་པ་རེད། ཨ་ནི་ད་ལྟ་དེ་ལ་ད་ང་ཚོ་འདི་རྗེས་ལ་ང་ཚོ་གི་ད་ལྟ་ས་གནས་འདི་གི་ཨ་ནི་ག་རེ་ཟ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་རྣམ་པ་གི་ཨ་ནི་འདུག་ཅིག་ག་ལབ་དགོས་རེད། དེའི་ནང་ལོགས་ལ་ཨ་ནི་ཁོང་ཚོའི་གི་ད་ཡིག་ཆ་ཅིག་ཡར་མར་ལེན་ཡ་ད་འདི་ཚང་མ་ལ་ཕལ་ཆེར་ཞུས་ཚར་ཡིན་བསམ་སོང་། བསྐྱར་དུ་ཅིག་ཞུས་མོ་བ་བྱས། ཡིན་པ་ཡིན་ནའི་ད་མཐའ་མའི་དེ་ལ་ཁོ་རང་རྣམ་པ་གིས་ཐག་གཅོད་ཞིག་གནང་བ་རེད། ཨ་ནི་ཐག་གཅོད་དེ་གནང་བྱེད་དོ་ག་ནས་ཨ་ནི་ད་དེ་ཐག་གཅོད་དེ་ཕྱོགས་གཅིག་ལ་སྤུངས་ཡ་མ་གཞི་འདི་ལྷན་རྒྱས་ཚང་མ་ལ་གི་རྣམ་པ་དེ་ད་ག་རང་མ་གཞི་ཕལ་ཆེར་མཐོང་གི་མ་རེད་བསམ་ས་ར་ཞིག་དྲན་གྱི་འདུག་ག་ཅི་ལབ་ན་ད་ཅིག་འགྲོ་ལུགས་རྒྱུ་མཚན་དང་ཨ་ནི་ཅིག་འགྲོ་སྟངས་དང་ཅིག་སྐབས་དང་དུས་དང་ག་འདྲས་ག་འདྲས་བྱུང་བ་དེ་འདི་ང་ཚོ་ཚང་མ་ལ་གི་ད་མཐོང་གསལ་འདྲ་བོ་ཞིག་རེད་བ། ད་དེ་བྱེད་དོ་བ་ནས་ཕལ་ཆེར་ང་ཚོ་སྔོན་མ་ནས་ཞུས་ཚར་ཡིན་བསམ་སོང་། ཡིན་པ་ཡིན་ནའི་ད་ལྟའི་གི་དེ་གནས་སྟངས་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་འདི་རེད་ཤག་ད་ང་ཚོ་གི་ཡེ་ཤུ་གི་འཁྲུངས་སྐར་དེ་གླེང་ཉེ་བའི་སྐབས་དེ་ལ་ཨ་ནི་ད་ལྟ་དེ་ས་གནས་དེའི་ནང་ལ་བོད་བུད་མེད་ལྷན་ཚོགས་རྙོག་གླེང་དེ་ད་སྔོན་མ་བོད་རིགས་སྤྱི་མཐུན་ཚོགས་པ་སྐབས་གཉིས་ཀྱི་ཨ་ནི་ཁོ་རང་རྣམ་པ་གིས་འབད་བརྩོན་གནང་བར་བརྟེན་ཁོ་ཚོས་འབད་བརྩོན་མ་བྱུང་བ་བྱས། ཨ་ནི་ད་ལྟའི་གི་དེ་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ཕྱོགས་གཉིས་ཀ་ལོ་ལ་ང་ཚོ་གིས་འདི་བརྩི་བཀུར་བྱེད་ཐུབ་ས་མ་རེད། ཨ་ནི་ཚོགས་ཁང་གཡར་ཐུབ་ས་མ་རེད་གསུངས་པ་གི་གཞི་བཟུང་གིས་ཨ་ནི་ང་ཚོ་གིས་ཡར་མར་ཚོགས་ཁང་གཞན་དག་ལ་གྲ་སྒྲིག་བྱས་ནས་ཁོ་རང་རྣམ་པ་ལ་དགོངས་སེལ་ཞུས་ནས་ཨ་ནི་ང་ཚོ་ཡིན་དང་མིན་ཞུས་ནས་ང་ཚོ་གཞན་དག་ཅིག་ལ་ང་ཚོ་གྲ་སྒྲིག་བྱས་པ་རེད། ད་ཡིན་པ་ཡིན་ན་ཕ་ཕྱོགས་ཕྱོགས་དེ་ཚོ་གིས་ཁོ་ཚོ་དངོས་གནས་དྲང་གནས་ཀྱི་ཅིག་གདེང་ཚོད་འདྲ་བོ་ཅིག་ཏན་ཏན་དེ་འདུག་ང་ཚོ་སྐྱེ་མཚམས་ལ་ད་ཁོ་ཚོ་ཆ་རྐྱེན་དང་རྒྱན་ཤོག་ག་རེ་བཙོང་གི་ཡོད་ནའི་རེད་བ། ཨ་ནི་རྗེས་མ་ང་ཚོ་གི་ད་མཚན་ཚོགས་བཙུགས་ཡ་དེ་ཨ་ནི་ཁོ་རང་རྣམ་པ་གིས་ཅིག་རྒྱབ་སྐྱོར་གནང་ནས་ཞུ་དགོས་རེད་བ། ད་ཁོ་རང་རྣམ་པ་རྒྱབ་སྐྱོར་གནང་ནས་འདུག་ཟེར་ལ་ཨ་ནི་གཞུག་གུ་ལ་ང་ཚོ་ཞུས་ཆོག་པ་བྱས་ཟེར་ལ་ཨ་ནི་བདུན་ཕྲག་གཅིག་སྔོན་ལ་ཨ་ནི་ཚང་མ་ལ་ཅིག་ཐག་གཅོད་རེ་བྱས་གྲ་སྒྲིག་རེ་བྱས་བྱེད་དུས་ཨ་ནི་ང་ཚོའི་གི་སེམས་པ་ནང་ལོགས་ལ་ང་ཚོའི་ས་གནས་དེ་གི་བུད་མེད་ཅིག་རེད། ཨ་ལས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་དེ་དག་ཕར་བཞག་ནས་དེ་ལ་ང་ཚོའི་བུད་མེད་ཅིག་རེད། ང་ཚོའི་གི་ཕེད་ཁོ་ར་སོ་སོའི་གི་ཅིག་ག་ལབ་དགོས་རེད། ད་ལྟ་བར་དུ་ང་ཚོ་རྒྱུན་ལས་ཕལ་ཆེར་ང་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་མྱོང་མཁན་རྐྱང་ཡིན། ད་ལྟ་རྒྱུན་ལས་རྣམ་པ་ཚོ་གིས་བཀའ་མོལ་གནང་གི་རེད་ར། སོ་སོ་སོ་སོའི་ངོས་ནས། ཡིན་པ་ནི་ང་རའི་ངོས་ནས་ག་རེ་ཞུ་འདོད་བྱུང་ཟེར་ན་ད་ང་ཚོ་ཚང་མ་ལོ་དེ་ལ་ས་གནས་འདི་ནང་བསྡད་ནས་བུད་མེད་ཅིག་རེད་ར། དེ་ཕྱི་ཐོག་ནས་བུད་མེད་ཚང་མ་ལོ་གི་སྐད་ཆ་ཚང་མ་ལ་ཉན་བྱས་ནས་ར། སྤྱིར་བཏང་གི་ད་ང་ཚོ་གི་ཁྲིམས་ཀྱི་ཐོག་ནས་ར་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ཐག་གཅོད་གནང་ཡ་ཁོ་རང་རྣམས་ལ་ཐོབ་ཐང་གི་རྩ་བ་རང་ཡོད་མ་རེད། ད་ཡིན་པས་ནས་ང་ཚོའི་གི་ད་ང་ཚོའི་གི་དེ་ག་ལ་ག་རེ་ཞུ་དགོས་ད་ཨམ་བྷི་རེ་ལ་ཨོར་ག་ནའི་ཟེ་ཤན་འདྲ་བོ་ཅིག་རེད་ང་ཚོ་གི་ར། འདི་བྱས་བྱེད་དུས་ད་ཁོ་རང་རྣམ་པ་གི་ཅིག་གནང་ཡ་དེ་ང་ཚོ་ཅིག་གཅིག་སྒྲིལ་གནང་ཡ་དེ་ཏན་ཏན་ཏིག་ཏིག་གནང་ས་རེད་བསམ་ནས་ཨ་ནི་ང་ཚོ་འདི་ལ་ཅིག་སྒུག་ག་བྱས་ཡིན་པས་ང་ཚོ་ཚང་མ་ལོ་ལ་དངོས་གནས་དྲང་གནས་ཧང་ནག་པོ་སང་ཡ་ར་བཟོས་སོང་། ཨ་ནི་ང་ཚོའི་གི་དེ་རྒྱབ་སྐྱོར་དུ་ཚོ་ཚང་མ་ལོ་གི་ད་དཀོན་མཆོག་བོད་རིགས་སྤྱི་མཐུན་ཚོགས་པ་ཁོང་ཚོས་ཞལ་པར་ཕུལ་དགོས་བྱུང་ན་ཊེག་སི་བཏང་དགོས་བྱུང་ན་འགྲོ་དགོས་བྱུང་ན་བཅར་དགོས་བྱུང་ན་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་གསུང་གི་འདུག་ཡིན་པ་ཡིན་ནའི་ད་ང་ཚོའི་གི་ད་ལྟ་ད་ལྟའི་རིང་ག་ལ་ད་ང་ཚོའི་རྒྱུན་ལས་རྣམ་པ་ཚོ་གི་ཨིན་ཊ་རེ་སི་བྱས་ནས་ཨ་ནི་བཀའ་མོལ་ཞུ་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་ནས་ང་ཚོ་གི་མི་མང་ཚང་མ་ལོ་ལ་ཨིན་ཊ་རེ་སི་ཅིག་ཞུས་པ་ཡིན། ཨ་ནི་འདི་བྱས་བྱེད་དོན་ད་ང་ཚོ་ཁ་སང་དུ་བ་ལ་ང་ཚོ་རྙོག་དྲ་བྱུང་བ་དང་ཨིན་ཊ་རེ་ད་ང་ཚོ་ཕལ་ཆེར་ང་ཚོ་ཞུས་ཚར། ད་ང་ག་རེ་ག་རེ་ཞུ་ཡ་ཆེ་ཡོད་མེད་ངས་ཡག་པོ་ཞེ་དྲག་དྲན་གྱི་མི་འདུག་ཨ་ནི་གཞུག་གུ་ལ་ང་ཚོ་གི་རྒྱུན་ལས་རྣམ་པ་ཚོ་གི་ཞུ་གི་རེད། ཨ་ནི་ཡིན་པ་ཡིན་ནའི་ད་ད་ལྟའི་རིང་ག་ལ་ང་ཚོས་གི་ད་འབད་བརྩོན་ཞུ་ཡ་དེ་ང་ཚོའི་མི་མང་ཚང་མ་ལ་ག་རེ་ཞུ་འདོད་ཅིག་བྱུང་སོང་ན། ད་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཁོ་རང་རྣམ་པ་ལ་ད་ཅིག་སྔོན་མ་ཡིན་ན་ང་ཚོའི་གུས་བརྩི་ཞུས་ནས་བེད་ཁོ་ར་ཅིག་སྔོན་ནས་ཨ་ནི་ང་ཚོ་དུས་ཚོད་ཅིག་གནང་རོགས་གནང་ཐུགས་རྗེ་གཟིགས་ང་ཚོ་བཅར་དགོས་འདུག་ཨེ་ཞུ་དགོས་ད་ཡིན་ནའི་ད་ལྟ་དེ་ལ་ང་ཚོ་དུས་ཚོད་མི་འདུག་དུས་ཚོད་མེད་པའི་རྐྱེན་གྱིས་ཨ་ནི་ང་ཚོ་རྒྱུན་ལས་རྣམ་པ་ཚོ་འདུག་ཟེར་ནས་ང་ཚོ་ཁ་སང་བཅར་བ་རེད། ཨ་ནི་བཅར་བྱེད་དུས་ཨ་ནི་ཁོ་རང་རྣམ་པས་ཀྱི་ད་ལྟ་རྒྱུན་ལས་རྩིས་པ་དང་ཨ་ནི་ད་ག་རེ་ཟ་དེ་ང་ཚོའི་གི་དཔྱ་ཁྲལ་ལག་དེབ་ཀྱི་འགན་འཛིན་དང་ཨ་ནི་མི་མང་འབྲེལ་གཏུག་པ་ཁོ་རང་རྣམ་པ་ནང་བཞིན་མ་གཞི་མི་འདུག་རོ། ཨ་ནི་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ང་ཚོ་གནས་ལུགས་རྒྱུ་མཚན་ནས་ལྷན་རྒྱས་ཚོ་ལ་བསྐྱར་དུ་ཞུ་མ་དགོས་བྱས་ནས་ང་ཚོ་ཨིན་ཊ་རེ་སི་ཞུས་པ་ཡིན། ང་ཚོའི་གི་ཚོགས་གཙོ་མཆོག་ལ་འདུག་བྱས་ནས་ཨ་ནི་ཅིག་ མཇལ་དགོས་འདུག་ཞུས་དུས་ཨ་ནི་ཚོགས་གཙོ་མཆོག་ང་རང་གིས་ད་སྔོན་མ་ནས་སྤྱི་ཚོགས་ནང་ལས་ཀ་བྱེད་པའི་སྐབས་དེ་ལ་ཨེ་འདྲས་ག་ས་ཕར་ཚུར་ཞལ་ཚུགས་ཡོད། ཞལ་པར་ཨང་གྲངས་ཡོད། ཨ་ནི་ང་རང་རང་གིས་ཨེ་འདྲས་བྱས་ནས་ཕར་ཚོགས་པའི་ངོས་ནས་ད་འདུག་བྱས་ནས་ང་ཚོས་ཨི་མེལ་བཏང་རེས་རུ་ཞུ་ཡོད་རེད། ཡིན་ནའི་ཨི་མེལ་ལ་དགོངས་ཚུལ་དེ་ཚོ་མེད་ཙང་ང་རས་ཊེག་སི་མེ་སེ་ཇི་རང་ཕུལ་བ་ཡིན། ནོར་བུ་ཚེ་རིང་ལགས་ལ། ཨ་ནི་ཁོ་རང་རྣམ་པ་ད་ལྟ་དེ་བོད་ཀྱི་ཅིག་ག་ལ་ག་ས་གུང་སེང་སྐབས་ལ་ཨ་ནི་ཕྱི་ལོགས་ལ་བདུན་ཕྲག་གཉིས་གསུང་གི་འདུག་སྟེ། ཡིན་ནའི་ཕྱི་ཟླ་དང་པོའི་ཏ་རིག་7་བར་དུ་ཡོད་ཨེ་འདྲ་རབ་ཅེས་གསུང་གི་འདུག་ར། ད་ལྟ་ཚོགས་གཞོན་ཁོ་རང་གི་སྐུ་ཚབ་ཡིན་ས་དེ་ཚོགས་གཞོན་ཡང་སྙུང་གཞི་བཞེས་ཡོད་རེད་ཟེར་བ། ཨ་ནི་འདུག་བྱས་ནས་ད་ང་ཚོ་དེ་རིང་དང་སང་ཉིན་ང་ཚོ་མུ་མཐུད་ནས་ད་གཟའ་སྤེན་པ་དང་ཉི་མ་དུ་བ་ལ་ཕལ་ཆེར་གུང་སེང་བྱས། ཨ་ནི་ཡང་བོད་མི་ཆོལ་གསུམ་ཚོགས་པའི་རྒྱུན་ལས་རྣམ་པ་ཚོ་ཡོད་ཀྱི་རེད་བསམ་ནས། ཨ་ནི་བཅར་དུས་ང་ནས་ད་རྒྱུན་ལས་གཞན་དག་དེ་ཚོ་གིས་ཞེ་དྲག་གས་གསུང་ཡ་ཟེར་ཞིག་མི་འདུག་ཕར་སྙན་སེང་རེ་ཞིག་ཕུལ་བྱས་ནས། ཨ་ནི་ཁོ་རང་རྣམ་པ་གིས་ད་ལྟ་ག་ས་དེ་ཚོགས་འདུ་ནང་ལོགས་ལ་ཨ་ནི་འདུག་བྱས་ནས་བཀའ་མོལ་གནང་ནས། ཨ་ནི་ཅིག་ང་ཚོ་གཟའ་ལྷག་པ་བར་དུ་ཨ་ནི་འདུག་བྱས་ནས་མཇལ་ཡ་གི་གོ་སྐབས་ཅིག་གནང་རོགས་གནང་། གང་ཡིན་ཟེར་ན་སྤྱིར་བཏང་གི་ང་ཚོའི་གི་ཅིག་ག་ལབ་དགོས་རེད། ད་རྙོག་གླེང་ཞུ་དགོས་རེད་བ། ཨེ་འདྲ་ཅིག་གོ་དེ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་དེ་ག་ས་དེ་འདྲ་དེ་གསལ་ཡ་ཅིག་གོ་མ་རེད། ང་ཚོ་དེའི་ནང་ལོགས་ལ་བོད་མི་མང་ང་ཚོ་དེ་ནང་ལ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་རྒྱུ་ཚང་མ་ལ་བར་ལ་ཧ་ལས་པ་གི་ཅིག་ག་ལབ་དགོས་རེད། རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་ས་རེད་བསམ་ནས་ང་ཚོ་ཧ་ལས་པ་གི་སེམས་འཚབ་འདུག་ཟེར་བ། ང་ཚོའི་རྒྱུན་ལས་ཅིག་གིས་ད་དུང་ཕ་གི་ལ། ང་ཚོ་རྩིས་པ་ལགས་ཀྱིས་ད་ལྟ་དེ་ཕ་གི་ལ་གསུང་རྒྱུ་དེ་ངའི་བསམ་པ་ནང་ལ་དངོས་གནས་དྲང་གནས་དཔེ་ཤག་སོང་། ཁ་ཆེན་ཁོ་རང་གིས་དེ་ཨེག་ཛམ་པལ་འདྲ་བོ་ཞིག་སྤྲད་སོང་། ང་ཚོ་ཨི་ཏྲ་རེ་རེ་ང་ཚོ་མི་རེ་རེ་ཅིག་དངོས་གནས་དྲང་གནས་ལུང་པ་འདི་ནང་སྡུག་དཀའ་ལས་བརྒྱབ་ནས་ང་ཚོ་འདི་བཞེངས་རྒྱུ་རེད། མ་གཞི་འདི་ང་ཚོ་གི་ཚོགས་ཁང་དེ་ཚོ་ཚང་མ་ལ་དངོས་གནས་དྲང་གནས་རྒྱུན་ལས་ཁ་ཤས་ཅིག་ལ་ད་ཡ་ད་རྩ་བ་རང་ཡོད་མ་རེད། འདི་གཅིག་བྱས། གཉིས་པ་དེ་ག་རེ་ལབ་ན་རྒྱུན་ལས་ཚང་མ་ལ་ཨ་ནི་མི་མང་གིས་བདམས་བཞེངས་རྒྱུ་ཨེ་འདྲ་ཅིག་རེད་ར། ཨ་ནི་འདི་བྱེད་དུས་ཨ་ནི་ང་ཚོ་མི་མང་གི་སྐུ་ཚབ་བྱེད་དུས་ཨ་ནི་ད་ང་ཚོ་ས་གནས་འདིའི་ནང་ལོགས་ལ་ཨ་ནི་མི་མང་ཚང་མ་ལོགས་ལ་ག་འདྲ་རོ་བྱེད་དེ་འདྲ་གསལ་པོ་འདུག་འོ་ད་ལྷག་པར་དུ་ང་ཚོ་ཚོགས་ཁང་འདིའི་ནང་ལོགས་ལ་ཨ་ནི་བེད་ཁོ་ར་ད་ལྟ་ཁ་སང་ད་ལ་ཞི་བའི་གཟེངས་རྟགས་ལ་ཁོ་རང་རྣམ་པ་གིས་གསུངས་སོང་བ། ད་ལྟ་2026་བར་དུ་ལ་ཨ་ནི་ག་ཚད་ནས་ཅིག་མེད་ན་ཨ་ནི་བེད་ཁོ་ར་གཞུང་ཞིག་བེད་ཁོ་ར་ག་ལ་འོ་ད་ང་ཚོ་གི་ཚོགས་ཁང་ཁོ་ཤོར་ས་རེད། ད་འདི་ཚོ་གང་ག་ལ་སེམས་འཚབ་བྱེད་ཡག་གི་དངོས་གནས་དྲང་གནས་ཀྱི་དུས་ཚོད་སླེབས་རེད། ཁོ་རང་རྣམ་པ་གསུངས་པ་ནང་བཞིན་རེད། ད་ང་ཚོ་གི་བོད་བུད་མེད་ལྷན་ཚོགས་སྐོར་ང་ཚོ་དེ་ལ་ལངས་པ་མེད་གསུངས་པ་དེ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་དེ་ལ་དེ་དོན་དག་གཅིག་པོ་བྱས་ནས་བཞེངས་པ་འདྲ་བོ་ཅིག་གི་རྣམ་པ་རེ་སྟོན་ཤག་ར། འདི་ང་ཚོ་གཅིག་པོ་ཞུ་དགོས་མ་རེད། ལྷན་རྒྱས་ཚང་མ་ལ་རབ་དང་རིམ་པ་བྱུང་སྟངས་བྱེད་རོགས། བརྒྱུད་རིམ་བྱེད་རོགས། འདི་ཅིག་གཟིགས་དུས་ཨ་ནི་ད་ག་རང་ལ་དཔང་པོ་འདྲ་བོ་ཅིག་ཆགས་འགྲོ་གི་རེད་བསམ་ས་ར་ཞིག་དྲན་གྱི་འདུག་ཡིན་པ་ནས་ད་ཕྱི་དྲགས་ཡོད་མ་རེད། It's never too late ར། འདི་བྱས་བྱེད་དུས་ཨ་ནི་ད་ལྟ་དེ་ལ་དངོས་གནས་དྲང་གནས་ཀྱི་ཁོ་ར་ས་གནས་འདིའི་ནང་ལ་རྙོག་གླེང་ཆེན་པོ་དེ་མ་བྱུང་སྔོན་ལ་ང་ཚོས་ཀྱི་འབོད་སྐུལ་ཞུ་གི་ཡོད། བོད་མི་སྤྱི་ཚོགས་ཚོགས་པ་གི་ལྷན་རྒྱས་ཚང་མ་ལ་གི་བསྐྱར་དུ་ཅིག་ག་ལ་འོ་རེད་ད། ཐུགས་བསམ་བཞེས་ཡ་འདུག་ན། ཨ་ནི་འདུག་ཟེར་ནས་སྐར་མ་གཅིག་ཞུ་ཨ། ད་ལྟ་དེ་ལྷན་རྒྱས་ཚང་མ་ལ་གི་བཀའ་མོལ་གསན་གྱི་འདུག་ཨ་ནི་ཐུགས་རྗེ་གཟིགས། གསན་གྱི་འདུག་ན་གསན་གྱི་འདུག་གསུང་རོགས་གནང་། ཨ་ནི་གསན་གྱི་མི་འདུག་ན་ཨ་ནི་ཡང་ང་ཚོ་བསྐྱར་དུ་ད་ང་ཚོ་དེ་ཐད་གཏོང་དེ། འོ་ད་དེ་ནང་ལོགས་ལ་ད་དེ་སྔོན་ལ་དེ་ཕལ་ཆེར་གསལ་ཡོད་ཤག་རེད་ཟེར་གྱི་ཡོད་ལྷན་རྒྱས་ཚོ། ཨ་ནི་འདུག་ཟེར་ན་ད་ང་ཚོས་ཀྱི་ད་ལྟ་དེ་ལ། ཅིག་ག་ལ་འོ་རེད། ཁ་སང་ང་ཚོ་ཕ་གི་ལ་ཨིན་ཇི་བཅར་བའི་སྐབས་དེ་ལ་ཨ་ནི་ད་ལྟ་སྐལ་བཟང་དབང་མོ་ཁོ་རང་གིས་ལབ་སོང་ར། ང་ཚོ་ང་བཞེས་དགོས་ཡ་མེད་ས། ད་བཞེས་དགོས་ཡ་ད་སྐྲག་པོ་ད་སུ་གང་བྱེད་ཡོད་མ་རེད། ལུང་པ་དེ་ལ་མི་ཚང་མ་ལ་ཐུག་དགོས་ཚ་ག་ལེ་རེད། ངས་རྒྱ་གར་དང་བལ་ཡུལ་ནང་བཞིན་ངས་ཁོང་ཚོ་ལ་ཞུ་རྒྱུ་བྱོས་ར། ད་ཀྲང་ཀྲ་བར་ལ་ངས་ཁྱོད་རྫོགས་པ་ལ་ཡ་དུས་ཚོད་ཚར་ཚར་གི་རེད། ལུང་པ་ཡ་ནོར་འཁྱོག་རེད་རོ། དེ་བྱེད་དོ་ནི་སུ་གང་བྱེད་ལ་བཞེས་དགོས་ཡ་སྐྲག་དགོས་ཡ་མེད། ཡིན་ནའི་དྲང་བདེན་གྱི་ལས་ཀ་བྱེད་དོ་སོ་སོ་སོ་ལ་སྐྲག་དགོས་ར། I said your own conscience is the most important thing. སྔོན་མ་ང་ཚོ་ཛ་དྲག་ནང་ལ་ཡོད་དོ་ག་ནི་རོ། ང་ཚོ་གི་ཛ་དྲག་གི་ང་ཚོ་དེ་ག་ས་གུ་རུབ་ཅིག་ཡོད་རེད། ངས་འདི་ནང་ལ་ཁོ་ཚོ་ལ་ཞུས་པ་ཡིན་རོ། ཁྱེད་རྣམ་པ་ཡི་དགོང་དག་མཚན་ནག་གུང་ལ་རོ། དངོས་གནས་དྲང་གནས་སྐྱིད་པོ་ཅིག་ཁུག་ནས་ང་ཚོས་བྱས་པ་དེ་འགྲིག་ཤག་བསམ་སོང་། འགྲིག་གོ་རེད། དངོས་གནས་དྲང་གནས་ཡིན་རོ། ཡིན་ནའི་ཁྱེད་ཚོ་ཨ་ལོ་རྒྱབ་བྱས་ནས་ག་ཚོད་ཁོ་ཚོ་གི་ང་ཚོ་ཛ་དྲག་ནང་ལ་མང་པོ་ཅིག་གིས་གཉིད་ཁུག་གི་མི་འདུག་ལབ་བསྡད་སོང་ར། གཉིད་ཁུག་མེད་ན་དངོས་གནས་དྲང་གནས་ཀྱི་སོ་སོའི་གི་སེམས་པ་ནང་སོ་སོའི་ག་རེ་ཅིག་ནོར་གོ་ར། ད་ནོར་ན་གཉིད་ཁུག་གི་མ་རེད་དངོས་གནས། ད་ལྟའི་རིང་ག་ལ་དྲང་པོ་བཤད་ན་ར། བོད་རིགས་སྤྱི་མཐུན་ཚོགས་པ་ཡི་ཨིན་ཊར་ནང་དུ་ཨ་ནི་མདང་དགོང་ཆུ་ཚོད་12་ནས་བྱས་བྱས་ད་རང་ཞོགས་ཀྱི་ཆུ་ཚོད་11་བར་དུ་ཉལ་ཡིན། ཁ་ཆེ་ང་རའི་སེམས་པ་རང་ལ་ང་ལྷད་ཡོད་མ་རེད། ང་ནོར་འཁྲུལ་ཡོད་མ་རེད། ང་གུང་སེང་ཡིན་དུས་ང་སྐྱིད་པོ་ཞེ་པོ་ཅིག་ཉལ་གི་རེད། ང་འགྲོ་ལས་ཀ་འགྲོ་དགོས་དང་འགྲོ་གི་རེད། སྤྱི་ཚོགས་ལས་ཀ་བྱེད་ཐུབ་པ་ནི་བྱུང་གི་རེད། ག་རེ་ཡིན་ན་ག་རེ་ལས་ཀ་བྱེད་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པ་རེད། ཨ་ནི་གཅིག་ངེད་ཀྱི་རྒྱུན་ལས་ཚོ་ལ་ག་རེ་ཞུས་པ་ཡིན་ན་ར། དཔེར་ན་ཆ་བཞག་ན་ཁ་སང་ང་ཚོ་བཅར་དུས་ག་ནས་རྒྱུན་ལས་ཀྱི་ལམ་སང་ཁོ་ར་ནོར་བུ་ལགས་ལ་ཞལ་པར་ཕུལ་སོང་ར། ད་ངས་ཁོང་ཚོ་ལ་དཔེ་འདྲ་བོ་ཞིག་ཞུས་ཡིན། དཔེར་ན་ཆ་བཞག་ན་ངེད་ཀྱི་ལས་ཀ་བྱེད་ས་ལ་ང་བདུན་ཕྲག་གཉིས་ཀྱི་གུང་སེང་ལེན་གྱི་ན་ངས་ལས་ཀ་བྱེད་ནས་འདུག་ཟེར་ཧ་མ་གོ་བ་རྩ་བ་རང་ཡིན་སྲིད་མ་ཁ་ཚོ་ཁོང་ཚོ་ལབ་ར་ང་མེད་ཟེར་ད་ཧབ་ཏ་གཉིས་ལ། ད་དེའི་ཆེད་དུ་ང་ནི་ཁོང་རྣམ་པའི་རྒྱུན་ལས་དེ་ཚོ་གིས་མཁྱེན་མི་འདུག་ད་དེ་རིང་བཀའ་འདྲི་ཞུ་དུས་ང་ནི་ཨ་ནི་ཁོང་རང་རྩིས་པ་ལ་གསུང་གི་འདུག་ར། མ་རེད་ང་ཚོ་ཧ་གོ་གི་ཡོད་དེ་ཡིན་པ་ཡིན་ན་ཛ་དྲག་ཡོད་ན་ཁ་པར་བཏང་ཆོག་ལབ་འདུག་ད་ཛ་དྲག་ཡོད་མེད་ན་མི་ས་ཆ་ཕྱི་ལོགས་ལ་ཡོད་ན་ཁ་པར་བཏང་ནས་ཁྱད་པར་ཟེར་ཞིག་ཡོད་མ་རེད་བ། དེའི་ཆེད་དུ་ང་ནི་ཨ་ནི། ཁོ་རང་རྣམ་པ་དེ་ལ་ཡོད་ན་དྲག་མེད་ན་དྲག་ང་ཚོ་གི་རྩད་གཅོད་བྱས་མེད་རྩད་གཅོད་བྱས་དགོས་རྒྱུ་མཚན་མི་འདུག་ཡིན་ན་སོ་སོའི་ངོས་ནས་ཧ་གོ་གི་ར། ཨོ་ད་ངས་གི་ག་རེ་ཅིག་ནོར་བཞག་བྱས་ཙང་ངས་གི་བྲོས་ཀྱི་ཡོད་ར། ག་ཅི་ན་ནི་ཤི་སོ་སོ་ནོར་མེད་ན་གདོང་དང་གདོང་ཐུག་ནས་སྐད་ཆ་བཤད་ཐུབ་རེད། བྲོས་དགོས་ཡ་རྒྱུ་མཚན་ཡོད་མ་རེད། གནས་ལུགས་རྒྱུ་མཚན་བཤད་ཐུབ་རེད་ར། འདི་ནང་ནས་ང་ཚོའི་གི་ཡིག་ཆ་སྐོར་བཤད་ཐུབ་པ་ནི་ཡིག་ཆ་ནི་ང་ཚོའི་རྩ་ལ་ཡོད། ད་ཡིག་ཆ་གཉིས་ཡོད་པ་ན་ཨ་ནི་ང་ཚོ་གཞུང་གི་ངོས་ནས་ཧ་ལས་པ་དཀའ་ངལ་འཕྲད་རེད། ཁྱེད་རང་རྣམ་པ་གིས་ཁྲིམས་ཁང་དང་ཁྲིམས་ཁང་དང་ཁྲིམས་བཟོ་དང་ཁྲིམས་བཟོ་མང་པོ་ལབ་ཀྱི་འདུག་འདི་བྱེད་ཐུབ་པ་ནི་འདི་ཚོ་ཚང་མ་ལ་ཁྲིམས་ཀྱིས་འགལ་བ་རེད་ཟེར་ལབ་འདུག་ད་ལྟ་སྐལ་བཟང་དབང་མོ་གིས་ང་ཚོ་ཡིག་ཆ་མཐོང་སོང་ལབ་འདུག་དེ་ནས་གང་འཚམ་ཙམ་མཐོང་མ་སོང་ལབ་འདུག་ད་གང་ལྟར་མ་ལྟར་མི་མང་ཚང་མ་ལ་བསྟན་དགོས་ཡ་ཅིག་ཆགས་དགོས་ར། དེ་ཅིག་བྱས། དེ་ནས་ཡིག་ཆ་ཡིན་ཏེ་བཀླགས་པ་ཡིན་ན་ར། ངས་ཁོང་ཚོ་ལ་དཔེ་མཚོན་ཞུས་ཡིན། ཁྱེད་རྣམ་པ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་རེད། ང་ད་ལྟ་ལས་ཐོག་གི་རྒྱུན་ལས་མ་རེད། ཡིན་པ་ཡིན་ན་ངས་བོད་རིགས་སྤྱི་མཐུན་ཚོགས་པ་གི་གནས་ལུགས་རྒྱུ་མཚན་ཚང་མ་ཤེས་ཀྱི་ཡོད་རེད་བ། ངས་ཀྱི་ཁ་པར་ཞིག་བཏང་ནས་ང་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ལས་ཅིག་ཡིན། ཨ་ནི་ཁ་བྱང་འདི་འདི་རེད། ཊེག་སི་ཨའི་ཌི་འདི་འདི་རེད་རེད་བ། ངས་ཀྱི་ཅིག་ཊེག་སི་ཨའི་ཌི་གི་ནམ་བར་འདི་བརླག་ཤག་ཟེར་ན་ཁོང་ཚོ་བཏང་ཐུབ་ཀྱི་རེད་ད་རེད་བ། སུས་ནས་བཏང་གི་རེད། ཡིན་ནའི་ཚེ་རིང་ག་འདྲ་བལྟ་འདུག་འདི་ལྟ་དགོས་རེད། ང་ཚོ་དེ་2015་རེད། 2022་ནས་མ་རེད། ངོ་དེབ་ཡིན་ན་འདྲ། ཨི་མེལ་ཡིན་ན་ག་རེ་ཡིན་ན་དེ་ཚོ་ཚང་མ་ལ་ཁོང་ཚོ་གི་དཔང་པོ་བསྟན་ཤོག་དཔང་པོ་བསྟན་ཤོག་ལ་དེ་ཚོ་ཚང་མ་ལ་དཔང་པོ་རེད་མི་ཤེས་ཤིང་ག་རེ་རེད་ད། དེ་ཚོའི་ནང་ལ་རོ། དེ་བྱེད་སྟངས་ནི་ངས་འདི་ཚང་མ་ལ་ཁ་སང་ཕལ་ཆེར་ཞུས་ཚར་ཡོད་ཀྱི་རེད། ད་ང་དཔེ་སེམས་པ་མ་བཟོད་བྱས་ང་བསྐྱར་དུ་ཞུ་གི་ཡིན། ག་ཅི་ན་འདི་ཚོ་གལ་ཆེ་དོན་ཆེ་རེད། ད་ལོ་རྒྱུས་དྲང་ཡ་དེ་གལ་ཆེན་པོ་རེད། མི་ཚང་མ་ལ་གི་ལོ་རྒྱུས་ཧ་གོ་ཡ་གལ་ཆེན་པོ་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་ག་རེ་རེད། དཔང་པོ་དེ་རེད་ར། དཔང་རྟགས་དེ་རེད། ག་འདྲས་བྱུང་སྟངས་ཅིག་རེད། ད་ལྟ་བར་དུ་ག་འདྲས་སླེབས་སྟངས་ཅིག་ད་ལྟ་ག་འདྲས་ཐག་གཅོད་བྱེད་ཀྱི་མེད། འདི་ཚོ་ཚང་མ་ལ་ངའི་སེམས་པ་ནང་ལ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འདུག་བྱས་ནས་ཨ་ནི་ང་ཚོ་དེ་རིང་ང་ཚོ་བསྐྱར་དུ་བཀའ་ཁོ་ར་མུ་མཐུད་བཅར་ཡིན། ཁོ་རང་རྣམ་པ་སྐུ་མཁྱེན། ང་ཚོ་ཅིག་ཁ་སང་རྒྱུན་ལས་ཚང་མ་ལ་མཇལ་གོ་སྐབས་གནང་རོགས་གནང་ཞུ་ཡིན། འདི་རྗེས་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་མི་མང་ཚང་མ་ལ་གི་ཕྱག་ལས་གཞན་དག་གས་ཞུ་ཡ་མི་འདུག་ང་ཚོ་ནི་ག་རེ་བྱེད་དགོས། ལས་འགུལ་ག་རེ་སྤེལ་དགོས་ནས་ང་ཚོ་མུ་མཐུད་འགྲོ་གི་ཡིན། ང་ཚོའི་གི་དངོས་གནས་དྲང་གནས་ཡིན་པ་ཁོ་ར་ད་17་གཉིས་དེ་དཀོན་མཆོག་དབུས་ཕེབས་དུས་ང་ནི་18་དེ་ཡར་ལངས་ས་རེད་ལབ་ནས་ང་ཚོ་སྒུག་བསྡད་དུས་ང་ནི། ཁ་སང་སྔོན་མ་ནི་ང་ཚོ་17་དུས་ཚོད་གཅིག་ལ་ཚ་ལ་ང་ཚོ་འོས་ཤོག་བླུག་ག་འགྲོ་དུས་ང་ནི་དེ་དུས་ང་ནི་ང་ཚོ་གི་ཁ་ཚ་དེ་རྒྱུན་ལས་ཟུར་པ་ད་ཚོགས་གཙོ་ཕྱེད་ཀ་ལྔ་གི་ཟུར་པ་ཚང་མ་ལོ་གི་ཨ་ནི་འོས་འདེམས་ཅིག་གནང་གིན་གསུངས་དུས་ང་ནི་ང་ཚོ་ཚང་མ་ལོ་ཡར་ལངས་པ་རེད། དེ་དུས་གཅིག་སྒྲིལ་ཆགས་ཡོད་མ་རེད། ད་ད་ལྟའི་རིང་ལ་18་ང་ཚོ་ཚང་མ་ལ་གཅིག་སྒྲིལ་ཆགས་དགོས་བསམ་དུས་ང་ནི་ད་ལྟ་ལས་ཐོག་གི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་ཚོ་གི་འདུག་ཟེར་ནས་ཆོམ་ནས་ཨ་ནི་they added fuel to fire ལ་ཞིག་ཏུ་ཧོ་ཨིན་འདྲ་འདྲ་བོ་ཅིག་བྱས་ཤག་ཨ་ནི་འདི་ལས་ཀ་ག་རེ་བྱུང་ནས་ནོར་སྲིད་ཀྱི་རེད། མི་སེམས་དེ་རོ། ཡིན་ནའི་ཕྱི་རྟེན་རྒྱག་ཡ་ཡོད་རེད། རྒྱབ་བཤིག་རྒྱག་ཡ་ཡོད་རེད། ག་རེ་ཡིན་ན་བྱེད་ཡ་ཡོད་རེད། དངོས་གནས་དྲང་གནས་ཀྱི་སྤྱི་ཚོགས་དང་སོ་སོ་སྤྱི་པ་དང་བོད་མི་མང་དང་ས་གནས་འདི་གི་མི་ཚང་མ་ལ་བསམ་བློ་བཏང་ཡོད་ན་གཅིག་སྒྲིལ་སྐོར་ག་དུས་གསུངས་འདུག་ད་ལྟ་ནོར་བུ་ལགས་གསུངས་འདུག་ང་ཉི་མ་གཅིག་ལས་ཀ་བྱེད་ན་འདྲ། བདུན་ཕྲག་གཅིག་ལས་ཀ་བྱེད་ན་འདྲ། དྲང་བདེན་ཚང་མ་ལ་སྤྱི་སྙོམས་བཏང་ཡོད་ཟེར་བ། ཨ་ནི་ཉི་མ་གཅིག་ལས་ཀ་བྱེད་ན་འདྲ། བདུན་ཕྲག་གཅིག་ལས་ཀ་བྱེད་ན། ཟླ་བ་གཅིག་ལོ་གཅིག་བྱས་ནས་དངོས་གནས་དྲང་སོ་སོ་སེམས་པ་ནང་you yourself know ར། འདི་ངས་ནོར་བུ་ཚེ་རིང་ལགས་ལ་ཞུ་གི་ཡོད་ར། You yourself know whether you did the right thing or not ར། འདི་བྱས་ད་ང་ནི་ངའི་ཕར་ཚུར་text message བཏང་ནས་ཆོག་ཟེར་ཞིག་གས་མཐོང་མི་འདུག་ཨ་ནི་ཚང་མ་ལ་འདི་ག་ས་ཐུགས་བསམ་ཅིག་བཞེས་རོགས་གནང་། འདི་བར་ལ་ངས་ཀྱི་དངོས་གནས་དྲང་གནས་ཅིག་ཆད་ལྷག་རེ་བྱུང་སོང་ན་བསྐྱར་དུ་ཅིག་ཞུ་ཆོག་ཅེས། ང་ཚོ་རྟག་པར་ཞིག་ཐད་གཏོང་འགྲོ་ཐུབ་ས་མ་རེད། འདུག་སེ་ཚོགས་གཞོན་ལགས་ལ་འདུག་སེ་ནས་ཕུལ་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་དང་པོ་ཁ་སང་ཨིན་ཇིའི་སྒང་ལ་ཅིག་བཤད་ན་བསམ་སོང་ར། ད་ལྟ་ང་ཚོ་ཁ་སང་སྔོན་མ་སྐབས་16་སྐབས་དུས་ལ། ད་འདིའི་སྐབས་དུས་ལ་ཨིན་ཇི་མོ་རང་ཛ་དྲག་ཚོགས་ཆུང་རེད། ཨ་ནི་འདིའི་སྐབས་དུས་ལ་ཨིན་ཇི་མོ་རང་གིས་ག་རེ་ལབ་རེད་པས་ལབ་སོང་ན། ཨ་ནི་ད་ལྟའི་གི་ང་རང་ཚོ་གི་ག་རེ་ད་གནས་ཚུལ་ཡིན་ནའི་རེད། རྙོག་དྲ་འདི་ཚང་མ་ང་རང་ཚོ་སེལ་གྱི་ཡིན། སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་འདི་སྒང་ལ་ཇུས་གཏོགས་བྱེད་ཀྱི་དབང་ཆ་ཡོད་མ་རེད། འདི་སྐབས་དུ་མོ་རང་གིས་ན་ན་ན་འགྲོ་བྱེད་ལ་གང་ཚེ་འདི་སྐབས་དུ་ག་རེ་ང་ཚོའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་འདི་ཨ་ནི་ང་ཚོའི་གི་ག་ལབ་ར། ང་རང་ཚོ་འདི་བྱེད་ཀྱི་མ་གཏོགས་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་བྱེད་ལ་ཐོབ་ཐང་ཁོ་རང་ཡོད་མ་རེད་ལབ་ནི་མོ་རང་ངོ་དེབ་ནང་ལ་ཕྱིན་སོང་། དེ་སྐབས་དུས་ལ་ཨ་ནི་ད་ད་ལྟ་སྤྱི་མཐུན་ཚོགས་པ་དེ་ལ་ཡང་སེ་ཡང་སེ་ད་ཁྱེད་རང་ཚོ་ཁ་སང་གསལ་བསྒྲགས་དེ་འདྲ་བྱེད་པའི་སྐབས་དུས་ལ་བློ་ཕམ་དཔེ་བྱུང་སོང་། གསལ་བསྒྲགས་དེ་འདྲ་བྱེད་ཤག་ར། བྱེད་སྟངས་འདྲ་བོ་དེ་ཚོ་དེ་ལ་སྤྱི་མཐུན་ཚོགས་པ་གིས་ད་བི་ཌིའོ་དེ་ད་ཁོ་རང་བི་ཌིའོ་དེ་ཨེ་ཌིཊ་བྱས་ནས་མར་བཏང་རྒྱུ་དེ་ཚར་ལོང་མེད་པ་ལ། སང་ཉིན་གནངས་འདི་རང་ལ་ཁོ་རང་ཚོ་པོ་སི་ཊར་ཙམ་བཀྲམ་སོང་། དེ་ཚོ་ག་ཡེ་ཁོ་རང་སྐད་ཆ་བཅད་མ་རེད། ང་ཚོ་དེ་ལ་ད་མི་མང་ཚང་མ་གིས་བླངས་བཞག་རྒྱུ་གི་ད་ཚོགས་མི་ཚང་མ་གིས་བླངས་བཞག་རྒྱུ་གི་ཚོགས་མི་ཅིག་ཡིན། ད་ལྟ་སྤྱི་མཐུན་ཚོགས་པ་ཁ་སང་ང་ཚོས་ཀྱི་ད་ད་ལྟ་ང་ཚོ་ཚོགས་གཙོ་ནོར་བུ་ལགས་ཀྱིས་གསུངས་སོང་ར། ང་ཚོ་སྤྱི་མཐུན་ཚོགས་པ་ཐེངས་མ་དང་པོ་ཕྱིན་པ་ཡིན། ཕྱིན་པའི་སྐབས་དུ་ང་ཚོ་ལ་ཁ་པར་མང་པོ་ཞིག་འབྱོར་གྱི་འདུག་ག་འདྲས་རེད། ད་ང་ཚོ་ལ་ང་ཚོའི་ཚོགས་མི་དེ་ཚོ་གིས་ང་ཚོ་ལ་ད་ང་ཚོ་ལ་འགྲམ་ལྕག་རེ་གཞུས་སོང་། དེ་ང་ཚོ་འཁུར་གྱི་མེད། ད་ཁྱེད་རང་ཚོ་ག་རེ་བྱེད་ཨབ་ཊུ་ཌེཊ་བྱེད་རོགས་གྱིས། འོ་དེ་འདྲས་ལབ་དུས་ད་ད་ལྟ་ངེད་ལ་ང་ཚོ་བཅར་གྱི་ཡིན་ལས། ཁ་སང་ཕྱིན་པ་ཡིན་ར། ང་ཚོ་ཕྱིན་པའི་སྐབས་དུ་ལ་ཁ་སང་དེ་ང་ཚོ་ཡི་གེ་ཅིག་བཞག་ཡིན། ད་གང་ཚེ་ང་ཚོ་ཐག་དེ་གང་ཚེ་ཁི་རི་སི་མ་སི་དང་ཁོ་རང་ཚོ་ཅིག་མང་པོ་ཞིག་འགྱངས་ཀྱི་འདུག་ར། ཁི་རི་སི་མ་སི་གི་སྔོན་ལ་ང་ཚོ་ག་རེ་ད་ཁྱེད་རང་ཚོ་ང་ཚོར་དུས་ཚོད་སྤྲད་ནས་སྐད་ཆ་ག་རེ་བཤད་དགོས་འདུག་ནས་བཤད་རོགས་གྱིས། དེ་མང་ཙང་ང་ཚོ་སྒུག་ཐུབ་ས་མ་རེད། དེ་ང་ཚོས་ཀྱི་འདི་འདྲའི་ལ་ནི་སྐད་ཆ་ཁ་སང་སྐད་ཆ་བྱུང་སོང་ར། ད་རིང་ཡིན་ནའི་ང་ཚོ་ཡོང་གི་ཡིན། ག་རེ། ཆུ་ཚོད་དང་པོ་ལ་ང་ཚོ་ཡི་གེ་ལ་བཅར་བ་ཡིན། ཡང་ད་རིང་ཡི་གེ་ཅིག་བཞག་པ་ཡིན། ང་ཚོ་ཚོགས་མི་ང་ཚོ་ས་གནས་འདི་གི་མི་མང་ར། ད་གང་ཅི་བུད་མེད་ལྷན་ཚོགས་དེ་ཕར་བཞག་སྟེ་ང་ཚོ་དེ་མི་མང་སླེབས་འདུག་ང་ཚོ་བཅར་དགོས་འདུག་དཀའ་ངལ་འདུག་ཛ་དྲག་འདུག་འུ་ཐུག་རེད་ཤག་ད་ཁྱེད་རང་ཚོ་ཕེབས་རོགས་བྱེད་ཟེར་ནས་ཞུ་བའི་སྐབས་དུ་དངོས་གནས་བྱས་ན་དུས་ཚོད་བཏོན་ནས་ང་ཚོ་སླེབས་པ་སྐབས་དུ་ལ་ཁོ་རང་ཚོས་དེ་ཧང་སང་སང་འདྲ་བོ་བྱེད་ཀྱི་འདུག་ར། ང་ཚོ་དེ་ལ་ག་རེ་བྱས་ནས་སླེབས་པའི་དོན་དུ་ཨེ་འདྲ་ཅག་དཔེ་བློ་ཕམ་འདྲ་བོ་བྱུང་སོང་ར། དེ་དུས། ཨ་ནི་ད་ལྟ་ཁོ་རང་ཚོ་གིས་ད་ག་རེ་ནོར་བུ་ལགས་ཡིན་པ་ར་ཅིག་ཡིན་ནའི་རེད་ར། ཁྱེད་རང་བསམ་བློ་ཡག་པོ་བཏང་གནང་རོགས་གནང་། ངེས་པར་དུ་ང་ཚོ་ཛ་དྲག་གི་གནས་ཚུལ་ཆགས་སོང་ཁྱེད་རང་ཚོ་ང་ཚོ་ལ་ག་རེ་ཐུག་རོགས་གྱིས། ང་ཚོ་ལ་ག་རེ་ཚོགས་འདུ་ཁ་སང་གི་ནང་ད་face to face ཐུག་གི་ཡོད། དེ་ནང་ད་ང་ཚོའི་གི་ཚོགས་པ་ཁག་གི་སྐྱིད་སྡུག་ཆ་ཚང་ལ་ང་ཚོ་འབྲེལ་བ་ཞུས་པ་ཡིན། གང་ཅི་འདི་བྱས་ང་ཚོ་འགན་འཛིན་ལྷན་ཚོགས་ལ་འབྲེལ་བ་ཞུས། ད་དེ་འདྲ་ཟེར་ད་ན་འགྲིག་གི་མི་འདུག་ང་ཚོ་ལ་རྒྱབ་སྐྱོར་བྱེད་ད་ཟེར་ང་ཚོ་ལབ་ཀྱི་མེད། སྤྱི་མཐུན་ཚོགས་པ་གི་ད་ལྟ་ད་སྐབས་གཉིས་ཀྱི་བྱེད་མ་ཐུབ་ཀྱི་སྤྱི་མཐུན་ཚོགས་པ་ད་ལྟའི་གི་ཟླ་བ་5་ལ་ཁོ་རང་ཚོ་གི་ཐག་གཅོད་བྱེད་རྒྱུ་འདི་བདེན་རེད་ཀྱི་བདེན་མ་རེད། འགྲིག་རེད་འགྲིག་མ་རེད། གལ་སྲིད་བདེན་མེད་ན་ད་ད་ལྟ་ཁྱེད་རང་ཚོ་བཞག་ཡས་ཀྱི་དུས་ཚོད་སླེབས་ཤག་ཁོང་ཚོས་ཀྱི་ང་ཚོའི་གི་ད་ཟླ་བ་5་ནང་ལོགས་ལ་ང་ཚོའི་གི་ས་གནས་མི་མང་འདི་ལ་ཚང་མ་ག་ལ་གོམ་པ་རྒྱག་ནས་དེ་འདྲ་ཟེར་ད་ག་ལ་བརྙས་བཅོས་བཤད་ནས་ལབ་པ་རེད། མཐོང་ཆུང་བརྩིས་ནས་ལབ་པ་རེད། བྱེད་སྟངས་ནི་ད་ལྟའི་གི་ཁོ་རང་ཚོ་ཧུ་རྒྱབ་ལོག་རྒྱབ་ལོག་རྒྱབ་ལོག་ལ་བྱེད་སྟངས་དེ་ཚོ་ནི་ཚང་མ་ཁ་པར་ཡར་བསྡུ་སྟངས་ཚང་མ་ནི་རྒྱ་མི་བྱེད་སྟངས་ད། རྒྱ་མི་རྒྱ་ནག་ལ་སླེབས་མ་མྱོང་ར་ང་ཚོ། ཡིན་ནའི་རྒྱ་མི་ནང་ལ་རྒྱ་མི་ད་འདི་ཡང་ད་བོད་ནས་མི་སླེབས་རྒྱུ་འདི་ཚོ་གི་སྐད་ཆ་གོ་དུས་ད་གཅིག་པ་གཅིག་པ་འདྲ་བོ་ཅིག་རེད་ཤག་འདི་ཚོ་དངོས་གནས་དཔེ་ཐབས་སྐྱོ་བོ་རེད་ཤག་དེ་བཞིན་ད་ལྟ་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་གི་ཐག་གཅོད་རྒྱུ་དེ་ལ་ང་ཚོ་བྱས་འདི་ནང་ང་ཚོའི་རྒྱབ་ལ་ཡོད་མཁན་ང་ཚོའི་ཚོགས་མི་ཚང་མ་གི་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ལ་ང་ཚོས་ཀྱི་མོས་མཐུན་ནམ་ཡང་བྱེད་ཀྱི་མེད་ལབ་ནས་ཁྱེད་རང་ཚོ་ལ་དེ་གསལ་པོ་ཅིག་ཞུ་སྙིང་བྲོ་སོང་། ཡིན་ནའི་ད་ལྟ་ང་ཚོ་དེ་ལ་ད་ནོར་བུ་ལགས་ཁྱེད་རང་ག་བ་ལ་ཡོད་ནས་ད་ལྟ་ང་ཚོས་ཀྱི་ད་ཟིང་ཆ་ཅིག་མ་བསྟན་ན་ད་རིང་ང་རང་ད་ལྟ་བར་དུ་མི་ཚེ་ལ་ད་ངུ་མ་མྱོང་ལབ་ན་རྫུན་མ་ཡིན་གྱི་རེད། ད་ད་ལྟ་དེ་ལ་ད་དུས་ཚོད་དེ་ལ་ང་རང་ཨ་མ་ལགས་དེ་གྲོངས་བའི་ངུ་མ་དེ་རང་ང་ངུ་ཁོ་རང་མ་ད་རིང་ང་ངུ་ཤོར། ཨ་ནི་ག་རེ་བྱས་ནས་ལབ་ན། ང་ཚོའི་གི་ང་ཚོ་མི་གཅིག་ང་ཚོ་འདི་ཚོགས་མི་དེ་ལ་སེམས་ཁྲལ་མེད། ང་ཚོ་དེ་འདྲས་ང་རང་ཚོ་སོ་སོ་ད་དེ་ཚར་སོང་ན་ལོ་2་རེད་ལོ་3་རེད་དེ་ཅག་ལ་སྐབས་18་སླེབས་ཀྱི་རེད། ཚར་ནས་འགྲོ་བྱེད་ཀྱི་རེད། ཡིན་ནའི་ད་དེ་མ་ཚར་སྔོན་ལ་སྤྱི་མཐུན་ཚོགས་པ་ད་ལྟ་ཁྱེད་རང་ཚོ་གི་བྱེད་སྟངས་འདི་ང་ཚོའི་གི་ཚོགས་ཁང་འདི་དང་ང་ཚོའི་གི་དངོས་གནས་གསུམ་མཐུན་སྒྲིལ་ཆིག་སྒྲིལ་ལ་ཁྱེད་རང་ཚོ་ཁ་ནས་བཤད་རྒྱུ་དེ་ལ་དོ་ཕོག་དཔེ་ཆེན་པོ་འགྲོ་གི་འདུག་དེ་ལ། ཁྱེད་རང་ཚོ་བསམ་བློ་ཅིག་རང་བཏང་ཡོད་མ་རེད། དེ་ཚོ་ང་ཚོ་དངོས་གནས་སུ་ད་འདི་འདྲ་སྤྱོད་པའི་སྐབས་དུ་ལ་དངོས་གནས་སུ་རྒྱ་མིའི་བྱེད་སྟངས་དང་ཁྱེད་རང་ཚོ་ཁྱད་པར་ཅིག་མི་འདུག་ལབ་ནི་འདི་ང་ད་ག་རེ་ཚེ་ཐར་ཐོ་ཡོད་ཙང་ནི་ཁྱེད་རང་ཚོ་ཞུ་ཡས་ཡིན། ཚོགས་པ་ཁག་སྐྱིད་སྡུག་ཚང་ད་འགན་འཛིན་ལྷན་ཚོགས་ལས་ང་ཚོ་ད་འགའ་ཤས་ཅིག་རྒྱ་གར་ལ་ཕེབས་ལབ་ཀྱི་འདུག་ལ་ང་ཚོ་འབྲེལ་བ་བྱུང་མ་སོང་། འགན་འཛིན་ལྷན་ཚོགས་ཚང་མ་ལ་ད་འདི་ཞུ་མ་ཞུ་རོགས་གནང་། ཁྱེད་རང་ཚོ་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་འགན་འཛིན་ལྷན་ཚོགས་འདི་མེད་ག་རེ་བྱས་ནས་བསྐྱོད། འོ་དེ་ཁྱེད་རང་ཚོ་གི་ད་སོ་སོའི་གི་ག་ལ་བར་ད་ཌིའུ་ཊི་དེ་ག་རེ་མེད་དེ་དྲན་པ་དྲན་ནས་དངོས་གནས་གསུམ་ཁྱེད་རང་ཚོ་ད་དོན་རོགས་གནང་། ཚོགས་པ་ཁག་སྐྱིད་སྡུག་ཁག་ང་ཚོ་ལ་རྒྱབ་སྐྱོར། ང་ཚོ་ལ་རྒྱབ་དགོངས་དག་ང་ཚོ་ལ་རྒྱབ་སྐྱོར་བདེན་མ་སོང་ཟེར། ད་གང་ཅི་ང་ཚོའི་གི་ང་ཚོ་ལ་མཐོང་ཆུང་བརྩིས་སོང་། དབྱེ་འབྱེད་བྱས་སོང་། ཕྱོགས་གཅིག་ལ་ལྷུང་ནས་རྩེ་དོན་ཟླ་བ་5་གི་ནང་ལ་ཕྱོགས་གཅིག་ལ་ལྷུང་ནས་བད་མིག་བཙུམ་ནས། ད་སྡིག་པ་དཔག་མེད་ལབ་རེད། ག་རེ་ལབ་རེད། འདི་འདྲ་ཚང་མ་བྱས་ནས་དཔེ་བློ་ཕམ་བྱུང་སོང་། ང་ཚོ་དེ་ལ་དངོས་གནས་སུ་མོས་མཐུན་རྒྱུན་ནས་མེད། ད་ད་ལྟ་དེ་ལ་ང་ཚོ་གིས་ཁོ་རང་ཚོ་ལ་ཞུས་པ་ཡིན། ཡི་གེ་ད་རིང་ཡི་གེ་བཞག་པ་ཡིན། ང་ཚོ་རྒྱུན་ལས་ཚང་མ་གིས་སའིན་རྒྱག་པ་ཡིན། སྐུ་མཁྱེན་ང་ཚོ་ལ་ཐུག་རོགས་གྱིས། ནོར་འཁྲུལ་ཤོར་གྱི་རེད། མི་ལ་ག་རེ་ཡིན་ནའི་ནོར་འཁྲུལ་ཤོར་གྱི་རེད། དེ་བྱས་ནས་ཁྱེད་རང་ཚོ་སྐུ་ད་བསམ་བློ་ཡང་བསྐྱར་ཞིག་བཏང་རོགས་གྱིས། ད་ད་ལྟ་ང་ཚོ་རྒྱུན་ལས་གཅིག་པོ་སླེབས་པ་ཡིན་ཟེར་ར། ད་ལྟ་ང་ཚོ་ད་ང་ཚོ་ནས་ཆུ་གི་ག་རེ་ཆུ་མ་སོང་ནས་ར་ཟམ་པ་ཀ་ཀ་ཆུ་མ་ཤོར་གོང་ནས་ང་ཚོ་འདུག་སེ་ཟམ་པ་ཀ་ཀ་སླེབས་ཡིན། ཟམ་པ་ཀ་ནང་ད་འདིའི་རྗེས་ལ་ག་རེ་བྱུང་ནས་རེད། ད་འགན་ང་ཚོ་གཅིག་མེད། འགན་དེ་ཆ་ཚང་གཅིག་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་འཁྱེར་དགོས་ཡོད། ད་ད་ལྟ་ང་ཚོའི་འདི་ནིའུ་ཡོག་གི་ས་གནས་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་ཀྱི་བར་ལ་མ་རེད་ཤག་ད་འདི་ཁྱེད་རང་ཚོ་ལ་རེད་ཤག་ནིའུ་ཡོག་དང་ནིའུ་ཇར་སི་སྤྱི་མཐུན་ཚོགས་པའི་གི་ད་རྒྱུན་ལས་ཀྱི་རྣམ་པ་ཚོ་ལ། ང་ཚོས་ཀྱི་ཁྱེད་རང་ཚོ་ལ་ཝོཊ་བླུགས་ཡོད་ནའི་འདྲ་མེད་ནའི་འདྲ། ད་ལྟ་འདི་ཁྱེད་རང་ཚོ་ང་ཚོའི་གི་རྒྱུན་ལས་ཀྱི་ཆགས་འདུག་ག་ལ། སྤྱི་མཐུན་ཚོགས་པ་དེ་ཁྱོད་ཚོ་ང་ཚོའི་རྒྱུན་ལས་རེད་མ་གཏོགས་ཁྱོད་ཚོ་ང་ཚོའི་དཔོན་པོ་མ་རེད། ཁྱོད་ཚོ་ང་ཚོའི་གི་ག་རེ་ཇཇ་དེ་འདྲས་མ་རེད། ག་རེ་གས་མ་རེད། འདི་ཁྱེད་རང་ཚོ་ད་ལྟ་ང་ཚོའི་གི་དེ་ལ་བཏང་སྙོམས་ཁྱེད་རང་ཚོ་ད་སྒང་ལ་གནས་ཚར་བཞུགས་ལ་ང་ཚོ་ཚང་མ་ལ་ད་གཟིགས་ཕྱོགས་ཚང་མ་བཏང་སྙོམས་བྱེད་དགོས་པ། རྒྱུན་ལས་ཅིག་ཡིན་ཚར་བའི་གཞུག་ལ། འདི་བྱས་ནས་རྒྱུན་ལས་འདི་མ་འཛུལ་སྔོན་ལ་ཡིན་པ་ར་ཅིག་ནས་ཁྱེད་རང་ཚོ་ག་ཤེད་འཆར་གཞི་ག་ཚོད་ཡོད་པ་ར་ཅིག་ནས་རྒྱལ་བ་རིན་པོ་ཆེ་གི་མཇལ་བཅར་དང་མཇལ་ཁ་རག་ཚར་བའི་གཞུག་ལ་འགྱུར་བ་ཅིག་ཐེབས་ཡོད་ན་བསམ་སྟེ་ང་ཚོ་ལ་འདི་འདྲ་རེ་བ་དཔེ་ཆེན་པོ་བྱུང་སོང་། ཡིན་ནའི་ད་ལྟ་ཁྱེད་རང་ཚོ་གི་ཐག་གཅོད་དེ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ལ་ང་ཚོ་ད་དམིགས་སུ་ད་ལྟ་ད་ཁྱེད་རང་ཚོ་གི་ད་ལྟ་ང་ཚོ་མ་ཐུག་པ་ནུབ་ལ་ཁྱེད་རང་ང་ཚོ་ཐུག་དགོས་ཡོད་ངེས་པར་དུ། གལ་སྲིད་མ་ཁྱེད་རང་གིས་ད་ལྟ་དམ་བཅའ་བཞག་རྒྱུ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་རྒྱུ་དེ་ཚོ་ཚང་མ་ལ་ཁྱོད་ཚོ་རྩིས་མེད་བཏང་དགོས་རེད། ང་ཚོའི་དེ་ལ་ཁྱེད་རང་ཚོ་གིས་འདི་བྱས་ནས་ཁྱེད་རང་ཚོ་གལ་སྲིད་བྱུང་མ་སོང་ན་ཚོགས་གཙོ་ཚོགས་གཞོན་ཁྱེད་རང་ཚོ་དགོངས་པ་ཞུ་ཡས་རེད། ཁྱོད་ཚོ་འགྲིག་ཡོད་མ་རེད། བྱེད་སྟངས་འགྲིག་ཡོད་མ་རེད། ཁྱེད་རང་ཚོ་ལི་ཌར་ཤིབ་དེ་ནོར་བ་རེད། དེ་ཅི་ང་མཐའ་མ་དེར་འོ་དེ་ཞུ་ངེས་གྲོགས་ཚོ་ད་འདོད་ཡིན་ནས་ང་ཚོ་གདམ་གི་དེ་འདྲའི་གང་ཁས་སྤྲད་མེད་མ་ག་རེ་ཡོང་དང་མ་ཡོང་ང་ཚོའི་གི་ད་ལྟ་ཚོགས་མི་གི་ཁ་པར་སླེབས་སྟངས་དང་ད་ང་ཚོའི་མི་ལ་འབྲེལ་བ་བྱེད་སྟངས་དང་ང་ཚོ་ལྟ་དུས་ང་ཚོ་སེམས་ཁྲལ་འདུག་དེ་ང་ཚོའི་སྤྱི་མཐུན་ཚོགས་པ་གི་ཚོགས་ཁང་དེ་ལ་ཁྱེད་ཚོ་མི་དགུ་13་དེ་འགྲོ་གི་རེད། ང་ཚོ་མི་དགུ་དེ་སླེབས་ནས་མི་18་སུ་སུ་སུ་སླེབས་ཀྱི་རེད། ཚོགས་ཁང་དེ་གལ་ཆེན་པོ་རེད། དེ་བཞིན་འདི་རང་ཨ་ལ་ཁྱེད་རང་ཚོ་བསམ་བློ་བཏང་རོགས་གནང་ལ་ནི་འོ་དེ་ང་རེ་སྐུལ་ཅིག་ཞུ་ཡས་ཡིན། དགོངས་དག་དང་། ཨ་ནི་ད་ང་ཚོ་ག་ལ་བར་ད་ང་ཚོ་ཕ་གི་ལ་འགྲོ་ནི་སྐད་ཆ་བཤད་ག་འགྲོ་དུས་ར། ང་ཚོ་ད་འདི་འདྲའི་འགྲོ་ཤག་ད་ལྟ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དེ་ཚོ་གི་ར་ཁོ་རང་ཚོ་གི་ཐག་གཅོད་ཆོད་ཁོ་རང་ཚོ་གི་སྒེར་གྱི་ར་མི་ཁ་ཤས་ཅིག་གང་ཟག་ཅིག་གི་ར་ཨ་ནི་བུད་མེད་ལྷན་ཚོགས་ཀྱི་རྩོམ་ཉོག་འདི་ར་བེད་ཁོ་ར་ར། བོད་རིགས་སྤྱི་མཐུན་ཚོགས་པ་གི་ལས་རིམ་གཉིས་ཀྱི་ར་བྱས། སྤྱི་འཐུས་ཁག་བྱས་མི་མང་བྱས་ཚང་མས་འཛོམས་ནས་དཔེ་མི་སྲིད་དཀའ་ལས་བརྒྱབ་ནས་ར་ད་ཐག་གཅོད་ཐུབ་ཡོད་མ་རེད་ད་འདོད་གི་ར། ད་རིང་ཁོ་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་སྐབས་18་ཀྱི་མི་ཁ་ཤས་མི་ཁོ་རང་ཚོ་རྒྱུན་ལས་ཁ་ཤས་ཅིག་གི་ར་ཡ་ཟླ་བ་5་རིང་ག་ལ་ད་ལྟ་བར་དུ་མི་དཀའ་ལས་ག་ཚོད་བརྒྱབ་ནས་ཐག་གཅོད་མ་ཐུབ་དེ་ཁོ་རང་ཚོ་གིས་ཐག་གཅོད་ཐུབ་ར། དེ་ག་འདྲས་ཕྱིན་ཐག་གཅོད་ཐུབ་རེད། ག་འདྲས་ཕྱིན་ཐག་གཅོད་རེད་ལ་ང་ཚོ་དེ་སྐད་ཆ་བྱེད་ག་འགྲོ་ང་ཚོ་འདི་འདོད་པ་བཅས་བྱུང་མ་སོང་ལ་ཡིན། ཁ་སང་ང་ཚོ་གིས་སྐད་ཆ་ཡར་བཤད་དུས། ང་ཚོའི་ཤོག་གུ་དང་དེ་ཚོ་བྱེད་དུས་ང་ཚོས་སྒུག་གི་ཡིན། ཤོག་གུ་དེ་ཚོ་ཚང་མ་ང་རང་གིས་ག་རེ་བཤད་ལབ་ན་ཤོག་གུ་དེ་ཚོ་བལྟས་ཆོག་དེ་ཡིན་ནས། ཚང་མས་སྔོན་མ་ནས་བྱེད་སྟངས་འདྲ་བོ་མི་འདུག་ཅེས་བོད་རིགས་སྤྱི་མཐུན་ཚོགས་པ་གི་སྔོན་མ་སྐབས་15་16་17་ག་ཚོད་བྱེད་སྟངས་འདྲ་བོ་ཡིན་ནས་ཚང་མ་རྒྱ་ཕྱོགས་ག་ལ་ཕར་བསྟན། ཨ་ནི་ཕྱི་གསལ་ནང་གསལ་ཅིག་སྤྱི་མཐུན་ཚོགས་པས་བྱས་ཨ་ནི་བུད་མེད་ལྷན་ཚོགས་ཚང་མ་ཚུར་འཛོམས། ཨ་ནི་སྐྱིད་སྡུག་ཁག་ཚུར་འཛོམས་ནས་འགྲིག་གི་འདུག་འགྲིག་གི་མི་འདུག་ལབ་ནས་ཐག་གཅོད་ཅིག་གྲོས་བསྡུར་བྱས་རེད། འདི་ནས་ཅིག་སླེབས་ན་ཨ་ནི་འགྲིག་གི་འདུག་ལབ་ང་ཚོ་སྐད་ཆ་འདི་བཤད་འགྲོ་ར། དེ་ཡིན་ནས་ཧོབ་ཏ་མེད་ཁོ་རང་ཚོ་གི་མི་རྐང་ཁ་ཤས་ཅིག་གིས་ད་ང་ཚོའི་ར་དངོས་གནས་ལ་ང་ཚོའི་ས་གནས་ནིའུ་ཡོག་ནིའུ་ཇར་སི་གི་མི་མང་གི་ར་སྐད་ཆ་མི་མང་གི་ཐོབ་ཐང་ཞིག་དང་མི་རྐང་ཁ་ཤས་ཅིག་གིས་ད་ང་ཚོའི་གི་behalf of us they decide འདི་ག་འདྲས་སེ་ཡོང་སྲིད་ཀྱི་རེད་ལ་ཡིན་ར། ཁྱོད་རང་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དེ་ཚོ་ཚང་མ་ར་ང་ཚོའི་གི་མི་སྟོང་ཕྲག་ཁ་ཤས་ཀྱི་འགན་འཁྱེར་ནས་you can't stand our view ཁྱོད་ཚོ་ག་འདྲས་བྱས་ནས་ང་ཚོའི་ཁ་ཅིག་གི་ཐོབ་ཐང་འདི་ལེན་ནས་ཁྱོད་ཚོ་decision ག་འདྲས་བྱས་ནས་ལེན་ཐུབ་རེད་ལ། འདི་ངས་question mark ཆེན་པོ་ཞིག་ང་གཉིད་ག་རེ་གཉིད་ད་ཤོར་གི་འདུག་ར། ཡིན་ནས་བསམ་བློ་མང་པོ་ཞུ་བཏང་ནས་མགོ་ཚོས་མི་འདུག་ངས་ད་རེས་རང་ང་དེ་ག་རེ་ཟ་office ནང་ནས་སྐད་ཆ་དྲིས་ཡིན་ར། ཁོ་རང་ཚོ་གི་སྐད་ཆ་འདི་ལ་བཤད་མི་འདུག་འདི་ད་ལྟ་བུད་མེད་ཚོགས་པ་གི་ཁ་ས་ཕ་ཕྱོགས་སྐབས་ཕ་ཕྱོགས་ཀྱི་འདི་མི་ཁ་ས་རྒྱུན་ལས་11་བྱས་ང་ཚོའི་རྒྱུན་ལས་11་གི་སྐད་ཆ་འདི་འགྲོ་འོང་མ་རེད། ད་འདི་ག་ཅིག་འདི་ག་ཅིག་མ་རེད་ཤག་ད་ལྟ་ཕ་ཕྱོགས་ལྟ་ན་ར་ད་ལྟ་ཁོ་ཚོས་ཀྱི་ར་མི་མང་ས་གནས་ནིའུ་ཡོག་ནིའུ་ཇར་སི་མི་མང་ཚང་མ་གི་ར་ཐོབ་ཐང་བརྗོད་ར་འོང་འདི་འཕྲོག་སོང་ལ་ན་ཡི་ར། འདི་བཞིན་ང་ཚོ་ང་ད་ང་ཚོ་ཚང་མ་གི་ར་མོས་མཐུན་ཁོ་ར་མེད། ད་འདོད་ཀྱི་སྐད་འབོད་ལ་ནི་we are going to go and continue go and we wanna find the answer ག་འདྲས་བྱས་ནས་ཁྱོད་ཚོ་གི་ཐག་གཅོད་བྱེད་ཐུབ་པས་ལ་འདི་མི་མང་གི་ཐག་གཅོད་བྱེད་རོགས། འདི་ཁྱོད་རང་ཚོ་སུ་རེད། ཁྱོད་རང་ཚོ་རྒྱུན་ལས་རྣམ་པ་ཁ་ཤས་ཅིག་གི་ཐག་གཅོད་ཀྱི་ང་ཚོའི་ག་ཅིག་གི་decision ལེན་བཅོས་ཀྱི་ཐོབ་ཐང་ག་བ་ནས་སླེབས་སོང་ལ་འདི་སྐད་ཆ་དྲིས་རོགས། འདི་བྱས། ཨ་ནི་ང་རང་ཚོ་གི་ར་ཡ་ང་རང་ཚོ་ད་ལྟ་ར། གལ་ཆེ་ཤོས་ར་ད་ད་རེས་དེ་ད་རེས་ད་ལྟ་ཁོ་ཚོས་ཐག་གཅོད་བྱས་དེ་ལ་ལྟ་ན་ར་ཡ། ད་ད་ལྟ་བུད་མེད་ལྷན་ཚོགས་ཀྱི་དཀའ་ངལ་དེ་གཅིག་པུ་མ་རེད། ང་ཚོ་མི་མང་ཚང་མ་གི་ཐོབ་ཐང་འཕྲོག་གི་འདུག་ལ་འདི་དཔེ་མི་སྲིད་ཀྱི་དཔེ་མི་སྲིད་ཀྱི་ར་ཚབས་ཆེན་པོ་བྱས། དཔེ་མི་སྲིད་ཀྱི་ནོར་འཁྲུལ་ཆེན་པོ་ཞུ་ཕྱིར། ད་ད་རེས་ར་མི་མང་ཚང་མ་especially New York New Jersey གི་བུད་མེད་ཀྱི་member ཚང་མ་ཡར་ལངས་ཡོད་ཡ་གི་དཔེ་གལ་ཆེན་པོ་རེད། གང་ཟེར་ན་ང་ཚོའི་སྒང་ལ་རྡོག་རྫིས་ཁོ་ར་བཏང་ནས། རྡོག་རྫིས་ཁོ་ར་བཏང་ནས་ཁྱོད་ཁོ་ཚོ་ད་ག་རེ་བྱེད་ནས་བྱེད། ཁྱོད་རང་ཚོ་ད་ག་འདྲས་ཀྱི་ཡིན་ག་འདྲས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ནས་རེད། ཕ་ཕྱོགས་རྒྱབ་སྐྱོར་བྱེད་ཀྱི་ཡོད་ནས་སུ་ཕྱོགས་རྒྱབ་སྐྱོར་བྱེད་ཀྱི་ཡོད་ནས་ཁོ་རང་ཚོ་གི་ར་འགན་འཁྱེར་ནས་ཁོ་རང་ཚོ་གི་ཐག་གཅོད་བྱ་རེད། འདི་དཔེ་མི་སྲིད་ཀྱི་ནོར་འཁྲུལ་བྱེད་བཞག་ལ་འདི་རང་ལ་ང་འཐབ་རྩོད་ནི་ང་འགྲོ་ཡ་ཡིན། ང་ཚོ་ཚང་མ་འགྲོ་ཡ་རེད། བུད་མེད་ཚང་མས་ད་ད་རེས་ང་ཚོ་ཚང་མས་ནུས་པ་ཅིག་སྤུངས་ནས་ཅིག་བྱེད་ན་མ་ཤེས་ར་མ་འོངས་པ་ག་རེ་ཆགས་སྲིད་རེད་བསམ་ན། མི་ཁ་ཤས་ཅིག་མགོ་ལ་བསྡད་མཁན་ད་ལྟ་བར་དུ་སྤྱི་ཚོགས་རེད་ར། མི་མང་གི་སྤྲོ་བོ་མ་རེད། ད་མི་མང་འགྲིག་གོ་རེད། ཡིན་ནའི་མགོ་ཁ་ཤས་མགོ་ལ་བསྡད་མཁན་མི་ཁ་ཤས་ཅིག་ལི་ཌར་དེ་ཚོ་གིས་མི་མང་ཚང་མ་དཀྲུགས་ནས་འགྲོ་གི་འདུག་ཟེར། འདི་ཁོ་ཚོས་ང་ཚོས་ཀྱི་པ་ཝར་མི་མང་གི་པ་ཝར་ལི་ཌར་ལ་སྤྲད་ཆོག་ཡ་མི་འདུག་ལ། ང་ཚོས་འདི་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་ཡིན། བུད་མེད་ཚང་མ་མཉམ་རུབ་བཞིན་ད་ལྟ་ལངས་དགོས་ཡ་གི་ནུས་པ་གཅིག་སྟོན་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ལ་ལབ་ཡིན། ད་དུས་ཚོད་སླེབས་ཤག་ལབ་ནས་ཞུ་ཡ་ཡིན། རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ང་ཚོ་ཁྱེད་རང་ཚང་མ་ལ་ཡིད་ཆེས་ཡོད། ད་ང་ད་ཅི་ཏིས་ཅེ་དྲན་པ་གསོས་མ་སོང་། ད་ང་འདི་མེ་སེ་ཇི་དེ་དབུས་ལ་ཡིན། ཨ་ནི་དབུས་ལ་ཁ་སང་ང་བཅར་ཡིན། དེ་ནང་བཞིན་བྱས་ནས་ད་ལྟ་ཡིན་ང་གི་འབོད་སྐུལ་ཞུ་གི་ཡོད། ཨ་ནི་ང་ཚོ་ད་དུང་གཅིག་སྒྲིལ་བྱེད་ཡ་དང་ཨ་ནི་ང་རང་གི་ཞུ་ཡ་ཁ་སང་སྔོན་མ་ཞུ་ཡ་དེ་དེ་ག་རང་ང་ཚོ། རིན་ཆེན་མཁའ་འགྲོ་ལགས་ཀྱིས་ང་ལ་སྐད་ཆ་དྲིས། ཁོང་གིས་སྐད་ཆ་དྲིས་གནང་སོང་། ཁྱོད་ཚོ་འདི་ག་རེ་ཟེར། སྤྱི་མོས་ད་ག་ལ་རེད། ཁྱོད་རང་ཚོ་ཚང་མ་གི་བསམ་ཚུལ་གཅིག་པ་རེད་པས་ཟེར་ནས་ཁོང་བཀའ་འདྲི་གནང་སོང་། ཨ་ནི་ངེད་ཀྱི་བསམ་ཚུལ་ང་ཚོ་ཚང་མ་གཅིག་པ་ཡིན། ང་ཚོ་ལངས་དགོས་ཡ་གི་རྒྱུ་མཚན་གཅིག་སྒྲིལ་བྱེད་ཡ་དོན་དག་ཡིན་མ་ཟད་འདི་ག་རེ་ཟེར་རྒྱབ་རྩ་འདྲ་བོ་དང་འདི་ཁ་གཏད་བཅག་ཡ་དང་དེ་འདྲའི་རྩ་བ་རང་ནས་མེད། འདི་གཅིག་སྒྲིལ་བྱེད་ཡ་དོན་དག་ཡིན། ང་རང་གིས་དཀོན་མཆོག་དཔང་བཙུགས་ད་སུ་ལ་ཚད་བཙུགས་ན་ངས་ཚད་བཙུགས་ཐུབ་ཀྱི་ཡོད། དེ་ནང་བཞིན་སྔོན་མ་ཞུ་བ་ནང་བཞིན་ད་ག་རང་ཞུ་གི་ཡོད། ཁྱེད་རྣམ་པ་ཚུར་ཕེབས། ཐག་ཡང་ཏོག་ཙམ་གཅོད་ན། ག་རེ་ཟེར་ན་ད་ང་ཚོ་དེ་བུད་མེད་ལྷན་ཚོགས་གཉིས་ཆགས་ཡོད་རེད། དེ་གཉིས་ཆགས་རེད། ཕར་ཕྱོགས་རྫུན་མ་རེད་ལབ་ཀྱི་མེད། ང་ཚོ་རྫུན་མ་རེད་ལབ་ཀྱི་མེད། སྐབས་དེ་དུས་ལ་ད་གཉིས་ཆགས་རེད། ཨ་ནི་འདི་དབུས་ཀྱི་ང་ཚོ་ད་སྤུ་གུ་ནང་བཞིན་བྱས་ནས་ལྟ་རྟོག་བྱས། ད་དབུས་ཨ་མ་རེད་བ། ཨ་ནི་སྤུ་གུ་ལ་སྤུ་གུ་ད་སྤུ་གུ་གཉིས་ཆ་ལ་ག་འདྲས་ཟེར་ནས་མཐུན་སྒྲིལ་བྱེད་དགོས་འདུག་ག་འདྲས་ཟེར་ནས་ཚུར་སྒྲིག་དགོས་འདུག་འོ་འདི་སྒང་ལ་ཨ་ནི་ཐུགས་བསམ་བཞེས་ནས་ཐུགས་བསམ་རྒྱ་ཆེན་པོ་བཞེས་རོགས་གྱིས། སྔོན་མ་དང་འདྲ་གི་མི་འདུག་ཁྱེད་རང་ཚོ་ཡག་ག་འདུག་བེད་ཁོ་རང་སྔོན་མ་གི་ནོར་འཁྲུལ་མང་པོ་གནང་སོང་། ཨ་ནི་བྱས་འདི་ད་ཚང་མ་ག་རེ་ཟེར་བྱེད་སེམས་པར་བ། ཨ་ནི་དེ་གི་ད་ལྟ་ཡིན་ན་ངེད་ཀྱི་འབོད་སྐུལ་ཞུ་གི་ཡོད། སྔོན་མ་ཞུ་བ་དེ་ག་རང་མ་ཟད་ཀྱི་ཨ་ནི་ཐོས་པ་གང་ཁུ་ཆུ་ཞུ་ཡ་མེད། ཨ་ནི་ཐུགས་བསམ་བཞེས་ནས་ཐུགས་བསམ་རྒྱ་ཆེན་པོ་བཞེས་ནས་ད་འདི་བོད་མི་མང་པོ་བརྡབ་འགྲོ་འགྲོ་ས་རེད། དེ་ནས་ཐུགས་བསམ་བཞེས་ནས་ག་ལབ་དགོས་རེད། ཨ་ནི་རྗེས་མ་ཚུར་ཕེབས་ནས་གཅིག་སྒྲིལ་བྱེད་ཡ་གི་ནུས་པ་སྤུངས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། འདི་ག་རང་རེད། དེ་འདྲ་ར་འདི་སྐབས་ཁུ་སང་དེ་ད་ཀམ་ཅིག་ག་དེ་ལ་ཅིག་ཁོ་ཤིན་འདི་འདྲ་ཡོད་ལ་ངས་at the end ལ་ལན་རྒྱག་དགོས་ལན་ར། ཨོ་ཁེ། བཀྲ་ཤིས་བདེ་ལེགས། ད་ང་ག་རེ་ལབ་དགོས་བསམ་སོང་ལབ་ན་ར། ད་ང་ཚོའི་གི་རྙོག་གླེང་འདི་ད་རྒྱུན་རིང་པོ་2019ནས་མར་ད་དེད་ནས་འགྲོ་ཡོད་རེད། ད་ལྟ་བར་དུ། ཡིན་ནའི་ད་སྤྱི་མཐུན་ཚོགས་པའི་གི་ཧོབ་ཏུ་མ་ལ་ད་ཁོ་རང་ཚོ་གི་ཐག་གཅོད་ཅིག་བྱས་ཡོད་རེད། ད་ངས་གི་ག་རེ་བསམ་སོང་ལབ་ན་ཐག་གཅིག་དེ་མ་ཡོང་བ་དེ་ག་རེ་བྱས་ནས་རེད་བསམ་གི་འདུག་ལབ་ན་ར། ཁོ་རང་ཚོ་གི་སུ་གང་གི་ག་རེ་འབད་བརྩོན་གནང་མ་སོང་ལབ་ན་སྡིངས་ཆ་སྤྲད་མ་སོང་། ང་ཚོ་ལ་གཉིས་ཀ་བུད་མེད་ལྷན་ཚོགས་གཉིས་ཀ་བསྡད་བྱས་ར། གཉིས་ཀ་ལ་བགྲོ་གླེང་བྱེད་བཅུག་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་འདི་མི་འདི་ས་ཆ་དེ་སྡིངས་ཆ་དེ་སྤྲད་མ་སོང་། སྡིངས་ཆ་མ་སྤྲད་པ་ལ་ར་ལམ་སང་ཁོ་རང་ཚོ་གི་ཐག་གཅོད་ནས་ཕར་ཕྱོགས་དེ་ངོས་འཛིན་བྱེད་ཀྱི་ཡིན། ཁྱེད་རང་ཚོ་ངོས་འཛིན་བྱེད་ཀྱི་མེད། ད་ངོས་འཛིན་བྱེད་ཀྱི་མེད་ལབ་དུས་ཡིན་ག་ལབ་དགོས་རེད་ལབ་ན་ང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡོད་རེད་བ། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ལ་འོ་བརྩི་གི་མེད་ད། ཁྱེད་རང་ང་ཚོ་ལ་ད་ཨ་ལེ་ཁ་པར་བཏང་ནས་འོ་ང་ཚོ་གི་འདི་འདྲའི་ཐག་ཆོད་ཡོད་ལབ་ནས་ཁ་པར་བཅས་བཏང་ནས་བྱས་ཡོད་མ་རེད། ཁོ་རང་ཚོ་གི་བེད་ཁོ་རང་རང་མོས་ཀྱི། གཉིས་པ་ནི་ར་ཁོ་རང་ཚོ་ལ་ཐག་གཅོད་ཀྱི་ར་ཐོབ་ཐང་ཡོད་མ་རེད། ང་ཚོས་མ་གཞི་འདི་མིང་ཁོ་རང་སྤྱི་མཐུན་ཚོགས་པ་ལབ་དུས་སྤྱི་མཐུན་པ་བཟོ་ཡ་གི་སྤྱི་མཐུན་ཚོགས་པ་རེད་བ། ཨ་ནི་སྤྱི་མཐུན་པ་ད་མི་འདུག་ད་དེ་འདྲ་དེ་ད་ག་རེ་ན་པུ་ར་ད་ག་ལ་བར་ཚང་མ་བེད་ཨ་ལོག་རྒྱག་བྱས། ཨ་ནི་དཔེ་སེམས་པ་སྐྱོ་ཡ་ག་ཅིག་འདི་རེད་ཤག་ར། ཨ་ནི་ང་རང་འགྲོ་བསམ་བཏང་ན་སྔོན་མ་ང་ཚོ་སྤྱི་མཐུན་ཚོགས་པ་འདི་ཕ་གིར་ང་ཚོའི་གི་ཚོགས་ཁང་འདི་ཉོ་དུས་ར། ང་ཚོ་ཚང་མ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མ་རེད། ཁོ་ཚོས་རྒྱབ་སྐྱོར་བྱེད་མཁན་མ་རེད། ཚང་མ་གི་ག་ཚོད་ཀྱི་དཀའ་ལས་བྱེད་ནི་དངུལ་བསྡུས་ཡོད་རེད། འདི་ཚང་མ་ལ་ར་བ་བསམ་བློ་བཏང་བྱས་ར། ཨ་ནི་འདི་གྲོས་བསྡུར་བྱེད་བྱས། ཨོ་ད་ང་ཚོ་ག་རེ་བྱེད་ན་ཡག་འདུག་ལབ་ན་འདི་བྱེད་ན་འགྲིག་འདུག་ཨོ་ཁྱེད་རང་ཚོ་ག་ཅིག་དེ་བུད་མེད་ལྷན་ཚོགས་དེ་བརྩི་གི་མེད། ཨེན་ཇི་ཆོས་སྒྲོན་བུད་མེད་ལྷན་ཚོགས་བརྩི་གི་ལབ་འདི་ག་ལ་འོ་རེད། འདི་འགྲིག་གི་ཁོ་ར་ཡོད་མ་རེད། འདི་ད་ར་ཡིན་གཅིག་མིན་གཅིག་ལོ་ཇིག་ཡིན་དང་ལོ་ཇིག་མིན་གྱི་སྐད་ཆ་ཁོ་ར་མ་རེད་བ། འདི་འགྲིག་གི་ཡོད་མ་རེད། Whether you put it in a white paper, whatever paper, འགྲིག་གི་ཡོད་མ་རེད། བྱས་ཙང་ང་འོ་དེ་ང་མི་འདྲ་དཔེ་ཡ་མཚན་སོང་། དེ་འདྲ་ག་འདྲས་ན་ལ་ནི། འདི་བྱས་ནས་ང་ཚོའི་གི་རྒྱུན་ལས་ཚང་མ་གི་འདི་ལ་མོས་མཐུན་མེད། བྱས་ཙང་ང་འདི་ཐོག་ལ་ག་འདྲས་མོ་ག་འདྲས་བྱས་ནས་ང་ཚོ་འགྲོ་དགོས་ན་འགྲོ་གི་ཡིན། ཐག་ཆོད་ནས་བསྡད་མེད་ལབ་ནས་ཞུ་ཡ་ཡིན་ཚང་མ་ལ་ལ། ཨ་ཁུ་དེ་ཅིག་ཞུས་ཆོག་ཆེ། ང་ཡ་མཚན་ག་རེ་མཐོང་སོང་ལབ་ན་ཁ་སང་ང་ཚོ་ཁ་སང་ང་ཚོ་ཕ་གིར་ལ་སྤྱི་མཐུན་ཚོགས་པ་ལ་ད་དངོས་གནས་གུས་བརྩི་དང་ལྡན་པ་བྱས་ནས་བཅར་རེད། ང་ཚོ་ཟིང་ཆ་རྒྱག་དེ་ནི་གན་གན་མེད་ར། དེའི་སྐབས་དེ་ལ་ངེད་ལ་སྐལ་བཟང་མོ་མོ་རང་ཅེས་ག་ལ་འོ་རེད། ད་ལྟ་དབུས་ཡུན་བུད་མེད་ལྷན་ཚོགས་དབུས་དེ་ག་རེ་ཡིན་མིན་ངེད་ལ་དང་པོ་སྐལ་བཟང་མོ་མོ་རང་མགོ་ཚོས་ཀྱི་མི་འདུག་མོ་རང་རྒྱབ་སྐྱོར་བྱེད་དགོས་དེ་ག་རེ་ཡིན་ལབ་ན། ང་ཚོའི་སྤྱི་མཐུན་ཚོགས་པ་དེ་བུད་མེད་ལྷན་ཚོགས་དབུས་ཀྱི་བུད་མེད་ལྷན་ཚོགས་ཀྱི་མངའ་འོག་ལ་རེད་དེ་འདྲ་ལབ་ཀྱི་ད། ངས་དང་པོ་ངེད་ལ་ང་ཚོ་གཅིག་ཧ་གོ་དགོས་ར། དང་པོ་ངེད་ལ། སྤྱི་བཏང་ཕ་གི་ལ་ཁོ་རང་ཚོ་ད་ཧ་གོ་གི་མེད། ང་སྦྱང་གི་བྱེད་ཀྱི་མ་རེད། ད་ང་ཚོ་སྤྱི་མཐུན་ཚོགས་པ་དེ་ཁྱེད་རང་ཚོ་གི་ཊེ་ནིང་སེན་ཊར་དེ་འདྲ་མ་རེད་ལབ་ཡིན། དེ་ལ་དང་པོ་ཉིད་ལ་མ་འཛུལ་སྔོན་ལ་ང་ཚོ་སྤྱི་མཐུན་ཚོགས་པ་ནམ་རྒྱུན་ཁོ་རང་ནས་སྤྱི་ཚོགས་ནང་ཏིས་ཉམས་མྱོང་ཡོད་མཁན་དེ་འདྲའི་སྒོ་ནས་འཛུལ་དགོས་རེད། མིའི་ཐོག་ནས་ག་རེ་རེད། སྐད་ཆ་ཁྱེད་རང་ཚོ་གིས་ང་ཚོ་ལ་བཤད་དུས་ཙང་ང་ཚོའི་སྐད་ཆ་བཤད་ནས་ཉན་ཐུབ་མཁན། དེ་འདྲའི་དགོས་རེད་བ། ཁྱེད་རང་ཚོ་ད་ཁ་སང་དེ་ང་ནི་ང་རང་ད་ཧང་སངས་སོང་དང་པོ་ཉིད། བུད་མེད་ལྷན་ཚོགས་ཨ་ནི་ག་རེ། དབུས་ཀྱི་བུད་མེད་ལྷན་ཚོགས་འདི་སྤྱི་མཐུན་ཚོགས་པ་དབུས་ཀྱི་བུད་མེད་ལྷན་ཚོགས་བར་ལ་ཡོད་རེད་བ། ད་ལྟ་བར་དུ་འགྲོ་རེད། ཁྱོད་ཚོ་ད་ལྟ་ག་ཅི་ནས་འགྲོ་ཐུབ་ཀྱི་མི་འདུག་ལབ་ཀྱི་ད་ངས་དང་པོ། ཨ་ནི་མོ་རང་ལ་ད་སྤྱི་མཐུན་ཚོགས་པ་ཡི་རྒྱུན་ལས་མོ་རང་ཡིན། ཡིན་ནའི་ང་རང་ལ་གང་ཚེ་ང་རང་སོ་སོའི་དཔག་ཚོད་ཀྱི་ཉམས་མྱོང་བྱས་ངས་མོ་རང་ལ་འགྲེལ་བཤད་རྒྱག་ཡིན། སྤྱི་མཐུན་ཚོགས་པ་འདི་ཁག་ཁག་རེད་ད་ལེ། སྤྱི་མཐུན་ཚོགས་པ་འདི་སུ་གང་གི་མངའ་འོག་ལ་ཡོད་མ་རེད་ད་ལེ། ཨི་ཝན་CDA་གི་མངའ་འོག་ལ་ཡོད་མ་རེད་ད་ལེ། འོ་དེ་ངས་ཧ་གོ་གི་ཡོད་ས་ད། ང་ཚོ་འདི་བོད་གཞུང་གི་ནི་ག་རེ། སྤྱི་མཐུན་ཚོགས་པ་འདི་བོད་གཞུང་གི་མངའ་འོག་ལ་མེད་ནས་ཧ་གོ་ན་ང་ཚོ་བུད་མེད་ལྷན་ཚོགས་དབུས་ཀྱི་བུད་མེད་ལྷན་ཚོགས་མངའ་འོག་ལ་ག་བ་ཆགས་ཀྱི་རེད། ངས་དང་པོ་ང་འདི་ཁྱེད་རང་དང་པོ་ངས་ལ་འདིའི་སྒང་ལ་ད་ག་ལ་རི་སར་ཆི་ལབ་དགོས་རེད། བརྟག་ཞིབ་དང་པོ་ངས་ལ་ཧ་གོ་ཡོད་དེ་གལ་ཆེན་པོ་འདུག་དེ་བཞིན་ཕལ་ཆེར་མོ་རང་སྡིག་པ་སྤང་ཚོ་མིག་ཁོ་རང་བཙུམ་ནས་ཁོ་རང་མར་ཐོན་ཡོང་རྒྱུ་རེད་ཤག་ད་ང་ཚོ་དབུས་འདི་ང་ཚོའི་མངའ་འོག་ལ་ད་ཁྱེད་རང་ཚོ་ཁོང་ཚོ་བར་ལ་བསྡད་དགོས་རེད། དེ་འདྲའི་ཁོ་རང་ང་རང་ད་དངོས་གནས་སེམས་ཧང་འདྲ་བོ་ཅིག་སངས་སོང་། དང་པོ་ངས་དེ་སྐད་བསམ་བློ་ཁྱེད་རང་གིས་ལགས་སོ། འདི་ང་ཚོ་ལ་ག་ལ་ད་ཁྱེད་རང་ག་ཚོད་ལབ་མེད་ད་ལབ་འདུག་ཁོ་མ་རེད། ཁྱེད་རང་ང་དངོས་གནས་བཤད་ཀྱི་དྲང་པོ་བཤད་ཀྱི་ལབ་ཀྱི་འདུག I'm not lying in the last ར། དེ་བཞིན་ནི་ང་ཚོ་ལ་ད་ག་ལ་དགོས་རེད། ཨོ་ཌར་ད་ག་རེ་མ་བཟོ་ནས་ཡོད་ར། འོ་དང་པོ་ངས་ལ་དེ་འདྲ་ང་ལ་སྦྱང་བརྡར་བྱེད་དགོས་ཁྱེད་རང་ངས་ལ། འོ་དེ་བཞིན་ང་ཁྱེད་རང་ཚོ་ཚང་མ་ལ་ང་འདི་ཞུ་ངེས་གྲོགས་སུ་ལབ་ཡིན། ཡིན་ནའི་ཁྱེད་རང་ཚོ་གི་ད་ད་ལྟ་བར་དུ་གཅིག་བྱེད་རྒྱུ་དེ་ལ། ང་ཚོ་གི་སྤྱི་མཐུན་ཚོགས་པ་ལ་རེ་སྐུལ་བྱེད་ཡིན་ར། ཐེངས་མ་གཉིས་འགྲོ་ནས་ང་ཚོ་ལ་ཐུག་རོགས་གྱིས། ང་ཚོ་ལ་འདི་ད་ལྟ་བར་ཁྱེད་རང་ཚོ་ལ་ག་ལ་ཕྱི་དྲགས་ཡོད་མ་རེད། ཁྱེད་རང་ཚོ་གི་ཐག་གཅོད་བྱེད་རྒྱུ་དེ། དཔོན་པོ་ཆེན་པོ་དེ་འདྲའི་གི་ཐག་གཅོད་ནོར་ནི་དགོངས་དག་ལ་ཐུག་ས་རེད། ཁྱེད་རང་ང་ཚོ་འདྲ་བོ་ད་མི་ཁུན་པ་ར། ཁྱེད་རང་ཚོས་ང་ཚོའི་དཀྱིལ་ནས་ལངས་རྒྱུ་རེད་བ། དེ་བྱས་ནས་ང་ཚོ་ད་འདོད་ཡིན་ནའི་ད་རེ་བ་ཡོད། དུས་ཚོད་གཅིག་སླེབས་ཀྱི་རེད། རེ་བ་པད་ཁོ་རང་བརླག་ནས་སྤྱི་མཐུན་ཚོགས་པ་ལ་ནི་ཞེ་མེད་རྒྱག་ཡ་དེ་འདྲའི་ཁྱེད་རང་ཚོ་གིས་བཟོས་ན་འདི་ཁྱེད་རང་ཚོ་གིས་འགན་འཁྱེར་དགོས་ཡོད། རྗེས་ལ་བརྡབ་གསིག་ག་རེ་བསླང་རྒྱུ་ཡོད་ནའི་རེད། སྡིགས་སྐྲག་སྐྱོ་གི་མེད་ང་ཚོ། ཡིན་ནའི་ད་གང་ཅི་དངོས་ལ་ཁྱེད་རང་ཚོ་ལ་བསམ་མ་བྱུང་ནས་བྱེད་ཀྱི་ཡོད། འོ་དེ་ཁྱེད་རང་ཚང་མ་ཐུགས་སེམས་ཡག་པོ་བཞེས་རོགས་གནང་། ནོར་བུ་ལགས་ཁྱེད་རང་ཡིན་གཅིག་མིན་གཅིག་སྤྱིར་བཏང་ང་ཞུ་ཡས་གཅིག་ལ་ང་ཚོ་ད་སྤྱི་མཐུན་ཚོགས་པ་བར་ལ་འདི་འདྲའི་ཆགས་པ་ད་གཡས་གཡོན་ནས། ཁ་པར་ལས་ང་ཚོ་ལ་ཊེགསི་དེ་འདྲ་མང་པོ་ཞིག་འབྱོར་སོང་ར། ཊེགསི་དེ་ཚོ་བཏོན་ན་ཨ་ནི་ད་ཚང་མ་ཧང་སང་ཡས་དེ་འདྲ་རེད་ཤག་ད་དེ་འདྲ་འདི་ཟུར་ལ་ང་ཚོ་ད་ལྟ་ཁོ་རང་ཚོ་ལ་ད་མི་དོ་བདག་སུ་ལ་ཡིན་པ་ར་ཅིག་ནས་དེ་ལ་ང་ཚོ་བཏང་གི་ཡིན། ཁོ་རང་ཡང་མིན་ན་དོ་བདག་མོ་རང་ལ་བཏང་ལབ་ཀྱི་ཡིན། དེ་འདྲ་མ་བྱས་ནས་ང་ཚོ་ལ་ཊེགསི་དེ་རག་སོང་། དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་དེ་ཚོ་ང་ཚོས་ཀྱི་ད་དེའི་སྔོན་ལ་ངས་ཁ་སང་ཁ་སང་མོ་ཁོ་རང་ལ་བྱིན། ཁོ་རང་ཕ་གི་ལ་བསྡད་པའི་སྐབས་དུ་ང་ཚོར་པར་དེ་འདྲ་བཅུག་ཡིན་ནའི་ངས་ཚོ་བཀྲམ་མེད། ཁྱེད་རང་ཚོ་རྒྱུན་ལས་ཅིག་རེད། དཀའ་ལས་ཁག་པོ་ཡོད་རེད། དེའི་སྐབས་དུ་ཨེགས་ཀིའུ་སི་དེ་ཁ་སང་མོ་ག་ལ་སོང་ང་ཚོ་ཆུ་ཚོད་4་དེ་འདྲ་ང་ཚོ་དེ་ལ་ལས་ཀ་བྱེད་ནི་ཆུ་ཚོད་4་པ་དང་ང་ཚོ་ལས་ཀ་བྱེད་ནི་བསྡད་ཀྱི་ཡོད་འདི་ལ་སོ་ཡིན་གྱི་རེད། བཀག་ཡོད་མ་རེད། ཡིན་ནའི་ད་མོ་རང་གིས་ང་ཚོ་ལ་སྐུ་མདུན་སྐུ་པར་དེ་འདྲ་ང་ཚོ་ལ་སྐུ་མདུན་སྐུ་པར་མདུན་ལ་ཁྱོད་ཚོ་འདི་འདྲ་བྱེད་ཀྱི་ལབ་པའི་སྐབས་དུ་ལ་ང་ཚོ་མོ་ལ་རི་མའིན་ཌི་བྱེད། ཁྱེད་རང་གིས་དེའི་སྐབས་དུ་ལ་ག་རེ་བྱེད་ཡིན་པས་དེ་གི་པར་དེ་འདྲ་ང་ཚོ་ལ་ཡོད། ད་ཁོ་རང་ཚོ་ཕྱི་ཚར་སྐབས་དུ་མི་མང་ལ་བཀྲམ་མེད། བརྡབ་གསིག་མ་ལངས་ཐོག་ལ་ད་ལྟ་ཡིན་ནའི་རྒྱུན་ལས་སྔོན་མ་རྙིང་པ་གི་ད་ག་རེ་བྱུང་ཡོད་མེད་ཊེགསི་དེ་འདྲ་ང་ཚོ་ལ་བཏང་གི་འདུག་རྗེས་ལ་རྗེས་ལ་དུས་ཚོད་དེ་ལ་དོ་བདག་ཁོ་རང་ཁྲིད་ནས་རབ་ཆ་གཅོད་ཀྱི་དུས་ཚོད་དེ་འདྲ་སླེབས་ཤག་ལབ་ཡ་ཡིན། དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་ཡག་པོ་བཏང་རོགས་གནང་། ད་འདོད་ཕྱི་དྲགས་ཡོད་མ་རེད། འོ་དེ་ཞུ་ཡ་ཡིན་ཚང་མ་ལོ་ལ། ཨ་ནི་ད་ལྟ་དེ་ལ་དེ་ང་ཚོ་ཚོགས་གཞོན་ལ་བྱས་དྲུང་ཆེ་ལ་བྱས་རྩིས་པ་ལ་བྱས་ཨ་ནི་ཁོང་རྣམ་པ་ཚང་མ་ལ་བཀའ་མོལ་བྱེད་གནང་འདུག་ཨ་ནི་ང་རས་ཅིག་ག་རེ་ག་རེ་དྲན་སོང་ཞུ་བ་ཡིན་ན་རོ། ང་ཚོ་ཁ་སང་དེ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཚོ་བྱས་འདུག་ཨ་ནི་ཨ་ནི་འདུག་ཟེར་ནས་ད་ང་ཚོ་སྐད་ཆ་ཞིག་དང་བགྲོ་གླེང་ཟེར་ནས་ཡོང་གི་རེད་བ། དེ་དུས་ཨ་ནི་ད་ལྟ་ཁོང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རྩིས་པ་ལགས་ཀྱིས་ཨོ་ད་ཚོགས་གཙོ་ནོར་བུ་ལགས་ད་ནོར་བུ་ཚེ་རིང་མ་ད་ང་ལ་བ་ར་ད་ང་ལ་ཨ་ནི་ཁོང་ཚོ་ལ་སྟངས་འཛིན་གནང་རོགས་གནང་ཞུས་སོང་ར། ཨ་ངས་དེ་དུས་ཨ་ནི་ག་རེ་ཞུས་ན་ད་དེ་ཞུས་ཡ་ངས་ག་ཅི་རྒྱུ་མཚན་ན་དེ་ཟིན་ན་ཚང་མ་ལ་མི་མང་རེད་བ། ཨ་ངས་ཞུས་པ་ཡིན་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ཚོགས་འདུ་ནང་ལ་ཞུས་པ་ནང་བཞིན་བྱེད་ཀྱི། ད་ང་ཚོ་མི་མང་ནས་ཨ་ནི་ང་ཚོ་གི་སྐྱིད་སྡུག་དང་ཚང་མ་ཡར་ལངས་དགོས་རེད་བ། སྐྱིད་སྡུག་གི་ཚོགས་གཙོ་དུ་ཚང་ཚོགས་འདུ་ཚོགས་ནས་ཨ་ནི་ཡར་བྱས་མར་བྱས་ཚོགས་པ་ཆེ་ཁག་ཁག་ང་ཚོ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་འདྲ། ས་གནས་གདོང་ཆུ་ཤོད་ནས་འགོ་ཁྲིད་ཡིན་ནའི་འདྲ། དབུས་གཙང་ཡིན་ནའི་འདྲ། ད་མདོ་སྨད་ལ་སྐྱིད་སྡུག་ཟེར་ཞུ་ཡོད་མ་རེད། ཨ་ནི་ས་གནས་ཁ་ས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཕར་བཞག་ནས་མང་ཆེ་ད་མང་སྐྱིད་སྡུག་ལས་བྱེད་ཅིག་ཡར་ཡོང་གི་རེད། ཨ་ནི་འདི་བྱས་ཅི་ཐོག་ད་ངས་འདི་ག་ཅི་ནས་ཞུ་འདོད་བྱུང་སོང་ལབ་ན་ར། ད་ལྟ་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་བྱུང་པའི་སྐབས་དེར་ར། ང་རང་ཛ་དྲག་ཚོགས་ཆུང་ནང་ལ་ཡོད་ས་ཨ་ད་འགྲིག་མ་སོང་ཨ་བསམ་ནས་ཨ་ནི་ངས་སྐད་ཆ་ཅིག་བཤད་པ་ཡིན་ར། སྐད་ཆ་དེ་བཤད་ནས་བྱས་བྱས་ཨ་ནི་ཕར་ཕྱོགས་ཕྱོགས་སུ་སུ་གི་བ་ཌ་མེ་ད་བྲོས་བཞག་སོང་། ཨ་ནི་ཡར་བྱས་མར་བྱས་ང་རེ་འདི་ནང་ལ་ཐིམ་སོང་། ད་ངས་ཕར་ཚུར་ཅིག་ལབ་ན་ངས་ཕར་ཅིག་ལན་རྒྱག་ར། འདི་བྱས་བྱས་ཐོག་ནས་ཨ་ནི་འདུག་བྱས་ནས་ཡ་ད་ག་ལ་འོ་རེད། ཅིག་འགོ་ཁྲིད་ནས་ཞུ་ན་ནི་དཀོན་མཆོག་དེ་དུས་ག་ནས་ཚོགས་གཙོ་ཟེར་འདྲ་གང་ཡོད་མ་རེད། ད་ཡིན་པ་ཡིན་ནས་ད་ཚང་མའི་དཀྱིལ་ནས་ཉམས་མྱོང་ཆེ་ཤོས་འདྲ་བོ་ཞིག་ད་ང་རའི་ལོ་རྒན་ཤོས་འདྲ་བོ་ཞིག་རེད་ཤག་ཨ་ནི་ཡར་བྱས་མར་བྱས་འགོ་ཁྲིད་བྱས་ང་ཚོའི་རྒྱུན་ལས་ཚང་མ་ལ་ངས་ཅིག་གསལ་པོ་ཞུ་འདོད་བྱུང་སོང་བ། ང་ཚོ་ཚང་མ་ལ་དཀོན་མཆོག་ད་ངས་ཁོ་རང་བཞག་ནས་མ་ཤི་ཤི་ངས་ཁོ་ཚོ་གཞན་ཨོ་ད་ཁོ་ནི་གཉིས་བཞག་ནས་ཁོ་ཚོ་གཞན་དག་ཚང་མ་ལ་རྩ་བ་རང་འདི་ངས་ལ་ང་ཚོ་ངས་བཤད་ཚུགས་མེད། འདི་ངས་ཞུ་ཡ་ཡང་རྒྱུ་མཚན་ཞུ་ཅི་ཡོད་ར། ཚང་མ་ལ་བེད་ཁོ་ར་ངོ་ཤེས་ནས་བརྙས་ནས་ཧོབ་ཏག་པ་དང་སྙིང་པོ་ལ་ཡར་ལངས་རྒྱུ་ཨེ་འདྲས་བསམ་ནས་འདུག་ཡོད་ཀྱི་བསམ་གྱི་རེད་བ། འདི་བྱས་བྱས་དང་ག་རེ་གསལ་པོ་བཟོས་འདུག་ཟེར་ཚང་མ་ལོག་གི་ཁོ་ཚོ་ཚང་མ་ལོག་སོ་སོ་སོ་གི་ར་བསམ་བློ་བཏང་རེད་བ། ཨ་ནི་ཨོ་ད་དཀོན་མཆོག་གསུམ་འདི་འགྲིག་མ་སོང་བསམ་ནས་ཡར་རྒྱུན་ལས་ལངས་རྒྱུ་རེད། རྒྱུན་ལས་གཅིག་ལ་མི་མང་གིས་བསྐོས་པའི་རྒྱུན་ལས་དེ་གི་རྒྱུན་ལས་ནང་ཁུངས་ལ་ཁོ་ཚོ་ཚོགས་གཙོ་གཅིག་བསྐོ་གི་རེད། ཚོགས་གཙོ་བསྐོ་དང་ཚོགས་གཙོ་དེ་རྩ་བ་རང་ནས་དཔོན་པོ་ཆགས་པ་མ་ད་ལྟའི་ཚོགས་གཙོ་སོ་སོས་ང་དཔོན་པོ་ཡིན་བསམ་ན་ཁོ་ཚོ་ནོར་རེད་བསམ་གི་འདུག་བ། ག་ཅེ་ང་ཕལ་ཆེར་དྲུང་ཆེ་བྱས་མྱོང་ར་ཚོགས་གཙོ་བྱས་མྱོང་ར། ངས་ག་དུས་ཡིན་ན་བེད་ཁོ་ར་རྒྱུན་ལས་ཚང་མ་ལ་ཆ་སྙོམས་འདྲ་བོ་ཞིག་དང་ཚང་མ་ལ་སོ་སོ་བསམ་བློ་བཏང་དང་སྐད་ཆ་བཤད་སྟངས། ཉམས་མྱོང་ཚང་མ་ལ་མ་འདྲ་མ་འདྲ་ཡོད་རེད་བ། འདི་བྱས་ཕྱིར་ཁོ་རང་རྣམ་པ་ག་རེ་གསུངས་པ་ཡིན་ན་འདི་ལ་ཅིག་ཧ་ལས་པ་གི་ཐལ་ཆ་ཞིག་འདུག་ན་ནི་of course ངས་ཀྱི་ཞུ་གི་མ་རེད། ཁོང་ཚོ་ནང་ཁུངས་རང་ལ་ཕར་ཚུར་ཞུ་གི་རེད་བ། འདི་བྱས་བྱས་ཐོག་ནས་ངས་འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་ངས་ག་རེ་ཞུ་འདོད་བྱུང་སོང་ན། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཆགས་ཐོག་ནས་ལོ་2་རིང་ག་ལ་ད་འདི་འདྲ་བོ་ཞིག་ང་ཚོ་རྒྱ་གར་སྐད་མ་སོང་ཅོ་ཀི་དར་འདྲ་བོ་ཞིག་རེད་ད་རེད་བ། འདི་བྱས་ཐོག་ནས་ང་ཚོའི་གི་ད་ལྟ་འདི་འདུག་བ། ས་གནས་འདི་གི་ང་ཚོ་ཚོགས་ཁང་ཅིག་ཡོད་རེད། སྔོན་མ་ཚོགས་ཁང་ཡོད་མ་རེད། སྔོན་མ་ཚོགས་ཁང་མེད་ཐོག་ནས་ང་ཚོའི་གི་ཞི་བའི་གཟེངས་རྟགས་དང་འཁྲུངས་སྐར་དང་ལོ་གསར་དང་ཨ་ནི་30་དེ་རེད་ཚོགས་པ་ཚང་མ་ལ་སྣུམ་འདོན་བྱེད་དགོས་རེད་བ། དེ་འདྲ་རེ་ཅིག་བཏང་ཡ་མེད་གཞན་དག་གས་ལེན་གྱི་ཡོད་མ་རེད། ད་ད་ལྟའི་རིང་ག་ལ་ཚོགས་ཁང་ཡོད་དང་ཚོགས་ཁང་དེ་དངོས་གནས་དྲང་གནས་ཀྱི་བེད་ཁོ་ར་མ་ཤོར་བའི་ཆེད་དུ་འདི་priority་རེད། ག་དུས་ནས་ད་ལྟ་ཁོང་ཚོས་ཀྱི་དེ་office manager་ཞིག་བཞག་འདུག་ཨ། ཨ་ནི་འདི་པར་ལ་office manager་དེ་གས་ཨིན་དེ་མ་དེ་ཇུས་གཏོགས་རེ་བྱས་སོང་། ང་ཚོས་ཀྱི་ཁྱེད་རང་ད་དེ་གླ་ཆ་སྤྲད་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་འགན་བྱེད་ཡ་རེད་མ་གཞི་ཚོགས་པ་སྐྱིད་སྡུག་པར་ལ་ཇུས་གཏོགས་བྱེད་ཡ་མ་རེད་ལབ་ནས་ང་ཚོ་ཞུ་རྒྱུ་བྱུང་ར། ཞག་དང་ཞོར་འདི་ཞུ་ཡ་ཡིན། ལས་འགན་ཚོ་ཁོ་རང་གིས་ཅིག་ཕྱིན་སེམས་ཐོག་ཁ་བ་རེད་རོ། འདི་བྱེད་ད་ང་ཚོ་office manager་ཟེར་ཡ་དེ་ག་ཅི་ལབ་རེད་ན་ཚོགས་པ་དེ་main fundraising་ག་འདྲས་བྱེད་དགོས་འདུག་རོ། ཚོགས་ཁང་དེ་གི་ག་ཅི་ལབ་ན་གཡར་ཡ་དང་རྩིས་ཚང་མ་ལ་mortgage་དང་ཚང་མ་ལ་འདང་གི་ཡོད་མ་རེད་རོ། འདི་ཁོང་ཚོའི་priority་དེ་ཁོང་ཚོ་ཚོགས་ཁང་རེད་ད་རོ། priority་དེ་བུད་མེད་ཚོགས་པ་རྩ་བ་རང་མ་རེད་རོ། ད་སོ་སོའི་གི་བུད་མེད་བོད་རིགས་སྤྱི་མཐུན་ཚོགས་པ་ལ་རྒྱུན་ལས་བྱས་ཚར་བའི་གཞུག་གུ་ལ་རོ། Number one། ཚང་མ་ལ་ཆ་སྙོམས་འདྲ་བོ་ཅིག་ཚང་མ་ལ་without partiality, without being biased་རོ། ལས་ཀ་བྱས་ན་སྤྱི་པ་རང་བསམ་བློ་བཏང་ནས་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བུད་མེད་དང་ང་ཚོ་བོད་སྤྱི་ཡོངས་དང་ང་ཚོ་ཚོགས་ཁང་བསམ་བློ་བཏང་མ་ཐུབ་ནས་རོ། ཁྱེད་རང་ཚོ་རྒྱུན་ལས་བྱ་ཡག་གི་ཐོབ་ཐང་དང་རྩ་བ་རང་ཡོད་མ་རེད། ཁྱེད་རང་ཚོ་ཞབས་བཀྱག་དེ་ལམ་སང་བར་བཞག་ནས་འགྲོ། དེ་དངོས་གནས་དྲང་གནས་ཡིན་ད་རོ། འདི་གཞན་དག་ཁྱེད་རང་ཚོ་ལས་མང་བ་བྱོས་ནས་འདི་འདྲ་བྱོས་ན་ཁོ་རང་ཚོ་ལ་གོ་སྐབས་ཅིག་གནང་དགོས་རེད། ག་ཅི་ལབ་ན་ད་ལྟའི་གི་དེ་ཁྱེད་རང་ཚོ་གི་དཔེ་སྤོབས་པ་མཐོ་བོ་ཞིག་ལབ་འདུག་ང་ཚོས་གི་དཔེ་ཁོ་ར་ཞུ་ཅིག་འོས་ཀྱི་ཐོག་ནས་ཐོབ་ཡིན་ཟེར་བ། ག་འདྲས་ཐོབ་པ་དེ་ང་ཚོ་ཚང་མས་ཧ་གོ་བ། ད་དེ་ཞུ་མི་དགོས་རེད། དེ་ཞུ་བས་ན་ཡང་མང་ང་འདི་ཆགས་ས་རེད། division་ཆགས་ས་རེད། ང་དེ་ཞུ་གི་མེད་རོ། ག་ཅི་ལབ་ན་སྤྱི་ཚོགས་ནང་ལོགས་ལ་སུ་གང་ཅིག་ཞབས་ཁོག་ཏུ་འོང་གི་མ་རེད། ཚང་མ་ལ་མཐོང་འདུག་བ། སྤྱི་ཚོགས་ནང་ག་བྱུང་གི་ཡོད་པ། འདི་བྱས་ཇི་ལྟར་ཁྱེད་རང་རྣམ་པ་གིས་ག་རེ་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཡིན་ཚར་བའི་གཞུག་ལ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ནང་བཞིན་གནང་དགོས་རེད། མཉམ་པོ་ལ་འགྲིག་ཐུབ་ན། དེ་རིང་འདི་ལ་ཁྱེད་རང་ཚོ་ལ་འགྲིག་ཡ་ནུས་པ་ཡོད་རེད་ང་ཚོ་ཞུ་རྒྱུ་བྱུང་། ད་ནོར་བུ་ལགས་ཚོགས་གཙོ་ཆགས་ཐོག་ནས་དངོས་གནས་དྲང་གནས་སེམས་པ་རང་ལ་དཔེ་དགའ་སོང་། ག་ཅི་སྔོན་མ་དག་ལ་མཉམ་པོ་ལས་ཀ་བྱས་ས་ར་ངས་ཁོ་རང་ལ་མིང་འདོགས་ད་དུང་gentleman་ད་ག་བྱེད་ད་ཀུན་སྤྱོད། ད་ལྟ་བསམ་བློ་བཏང་ཐོག་ནས་ང་རང་ང་ལ་ལྐུགས་པ་རེ་ཞིག་དངོས་གནས་མགོ་སྐོར་ཐེབས་ཀྱི་རེད་ཞེས་རོ། འདི་བྱས་བྱས་ཐོག་ནས་ཁོ་རང་ཚོ་གི་གཅིག་སྒྲིལ་ཞིག་བཟོས་ཐུབ་པ་ནས་ཁོ་རང་ཚོ་ག་ཚོད་ཡག་འགྲོ་རེད། ཨ་ཙི་ཁོ་ཚོའི་སྐབས་ལ་སྔོན་མ་རྒྱུན་ལས་སྐབས་གཉིས་ཀྱིས་བཟོས་ཐུབ་པ་ད་ཁོ་ཚོས་བཟོས་ཐུབ་པ་ཟེར་ག་ཅི་ཁྱེད་རང་ཚོས་ཀྱི་གསུངས་པ་ཡིན་ན་ཕོ་ཅོ་མཆོག་གི་ཉན་གྱི་རེ་བ་ཡོད་རེད་ད། ག་ཅི་ཁྱེད་རང་ཚོ་བསམ་བློ་ལ་བེད་ལ་འཆར་མི་རེད་དོ། ད་ལྟ་བསམ་བློ་བཏང་དོ་རོ། འདི་བྱས་བྱས་ཐོག་ནས་ད་ལྟ་གི་ཕྱི་དྲགས་ཡོད་མ་རེད། འདི་Misuse of power is the worst power that anyone can have in their life རེད་ད་རོ། It's no use having such a power that you can misuse it རོ། ཁྱེད་རང་ཚོའི་སེམས་པ་ལ་ག་རེ་བསམ་པ་ལབ་ན། ཨོ་ད་དེ་ང་ཚོའི་གི་དེ་བུད་མེད་ཚོགས་པ་དེ་ཚོའི་གི་ཞུ་བ་ཅིག་འདྲ་ནི་ཁྱེད་ལབ་ཐུབ་མ་རེད། བྱས་ཐུབ་མ་རེད་རོ། ལབ་ནས་ང་ཚོའི་གི་ད་ལྟ་བར་དུ་ཟེར་ཁ་ས་ཡ་རབས་བཟང་སྤྱོད་དེ་བྱས་པ་དེ་ཞེད་སྣང་འཚེར་སྣང་འདྲ་ཅིག་བརྩིས་ཡིན་གྱི་རོ། འདི་ཁྱེད་རང་ཚོའི་གི་དཔེ་ནོར་ཤག་འདི་བསྐྱར་དུ་ཅིག་ཁ་ལ་ཐུགས་བསམ་བཞེས་རོགས་གནང་ཞུ་ཡ་ཡིན། ང་ཚོའི་རྒྱུན་ལས་གཞན་དག་གས་གསུང་ཡ་ཡིན་པས། ད་ལྟ་ང་ཚོའི་དངུལ་གཉེར་ལ་གསུང་གི་རེད། དོན་དག་རེད་བ། འདི་ཁ་སང་ཡིན་ན། ཇོ་ལགས་ཅིག་ང་ཚོ་ཚང་མ་ལ་ཁ་པར་བཏང་ཤག་ཨ་ནི་ཁ་ཤས་ཀྱིས་བཀྱག་ཚུགས་མི་འདུག་བྲེལ་བ་ཆགས་ནས། ཨ་ནི་ང་རང་ད་ང་ད་འབྲེལ་བ་བྱུང་སོང་ར། ཁོ་རང་གིས་ག་རེ་གསུངས་སོང་ལབ་ན། ད་མི་མང་མང་པོ་གིས་ལ་ད་ང་ཚོ་ད་འགྲེལ་བཤད་རྒྱབ་དང་རྒྱག་བཞིན་པ་རེད། ཨ་ནི་དུས་ཚོད་ཡོད་ན་ཚང་མ་སྔོན་མ་གི་live་འགྲོ་རྒྱུ་ཟེར་རོགས་བྱེད་དང་། ད་དུང་ཕལ་ཆེར་གྱི་སྒྲུང་ཡག་པོ་ཅིག་ང་ཚོའི་གི་དཀའ་ངལ་ག་རེ་ཆགས་ཡོད་མེད་འདི་ཡག་པོ་བྱས་ནས་ཁ་ཤས་ཀྱིས་མཁྱེན་གྱི་མི་འདུག་ཁོ་རང་གིས་དྲི་བ་ག་རེ་བསྐུར་སོང་ལབ་ན། ཁྱོད་ཚོ་ཕར་ཕྱོགས་དང་ཚུར་ཕྱོགས་མཉམ་པོ་བསྡད་ནས་བཀའ་མོལ་བྱུང་ཡོད་རེད་པས་ལབ་ནས་འདི་གསུངས་སོང་ར། འདི་ཁ་སང་སྔོན་མ་འགྲེལ་བཤད་ཅིག་རྒྱག་ཡིན། ག་ལབ་ན། དབུས་ཀྱི་སྔོན་མ་ང་ཚོ་དེ་ལ་དབུས་དང་པོ་དེ་བཞི་ཕེབས་དུས་ག་ནས་ང་ཚོ་གི་ཁོ་རང་ཚོ་ལ་ང་ཚོ་ཕར་ཕྱོགས་དང་ཚུར་ཕྱོགས་མཉམ་པོ་བསྡད་ནས་ང་ཚོ་བགྲོ་གླེང་བྱེད་བཅུག་རོགས་བྱེད་ལབ་ནས་ང་ཚོ་ཡར་ཞུ་དུས་ག་ནས། ཁོ་ཚོ་ག་ལ་རེད། ག་བ་ག་བ་ཡོང་གི་མ་རེད། འཁྲུག་པ་ཤོར་གི་རེད་ལབ་རེད། ཁོ་ཚོ་གི་འཁྲུག་པ་ཤོར་གི་རེད་ལབ་ཀྱི་རྒྱུ་མཚན་དེ་ག་རེ་བྱས་ནས་བཤད་རེད་ལབ་ན། སྔོན་མ་སྐབས་བཞི་དེ་ཚོགས་གཙོ་དབུས་ཀྱི་མི་བཞི་དེ་སླེབས་དུས་ཁོ་ཚོ་གི་སྐད་འཕྲིན་ཅིག་འདུག WhatsApp་གི་སྐད་འཕྲིན་ཅིག་འདི་ནང་ལ་ཛ་དྲག་ཚོགས་ཆུང་ཁོ་ཚོ་བཞི་སྐབས་16་གི་རྒྱུན་ལས་དེ་ཚོ་འདུག་འདི་དུས་འདི་ཁོ་ཚོ་གི་སྐད་ཆ་བཤད་རྒྱུ་དེ་ང་རང་གི་གོ་ཨམ་ཅོག་ལ་ར། ཁོ་ ཁོ་ཚོ་དེ་འདྲའི་སྡིགས་ར་བསྐུལ་གི་འདུག་ར། སྡིགས་ར་བསྐུལ་ནས་ཁྱོད་རང་ཚོ་ཨ་ནི་ཐག་གཅོད་ཁོ་རང་ཚོ་གི་ད་ར་འདོད་པ་ཡོད་པ་ཟིན་མ་ཕྱིན་ན་ཨ་ནི་ཁྱོད་ཚོ་སྐྱེལ་ས་གཅིག་ལ་སྐྱེལ་གི་ཡིན། ང་ཚོ་ལ་རྒྱུ་ཡོད་དཔལ་འབྱོར་ཡོད། ཨ་ནི་ག་བ་སྐྱེལ་ས་གཅིག་ལ་སྐྱེལ་གི་ཡིན། བཞག་གི་མེད་ཟེར་འདྲ་ལབ་ནི་དབུས་ཀྱི་ཁོ་རང་ཚོ་གཞི་དེ་ཚོ་ར་དྲང་པོ་བཤད་ན་ར། ཞེད་ཀྱི་མི་འདུག་ལབ་དེ་ཡིན་ན་ཁོང་ཚོ་ཞེ་པོ་ཅིག་ཞེད་ཤག་ཁག་ཡོད་མ་རེད། ལུང་པ་ཕྱི་རྒྱལ་ལུང་པ་ལ་ཁ་ཤས་ད་ཐེངས་མ་དང་པོ་སླེབས་ཀྱི་ཡོད་འདྲ་བོ་ཡིན་གྱི་རེད་བསམ་གྱི་འདུག་ཁོ་རང་ཚོ་གཞི་ནང་ནས་ར། འདི་གི་ཁྲིམས་དང་སྒྲིག་གཞི་ཐམ་ངས་ཁོ་རང་ཚོར་ཞུ་རྒྱུ་ཡིན། ཁྱོད་རང་ཚོ་རྩ་བ་ཉིད་ནས་ཞེད་དགོས་མ་རེད་ད། དྲང་པོ་བྱེད། ང་ཚོ་ལ་ཕྱོགས་བྱེད་དགོས་མ་རེད། ཕར་ཕྱོགས་ཕྱོགས་བྱེད་དགོས་མ་རེད། དྲང་པོ་བྱེད་རོགས་བྱེད་ལབ་ནས་ཞུས་ཡིན་ར། འོ་དེ་གཅིག་རེད། ད་ཌི་བེཊ་གི་སྐོར་ཁོ་རང་ཚོ་འདི་ཞིག་འདི་མ་ཚད་ད་བོད་རིགས་སྤྱི་མཐུན་ཚོགས་པ་སྐབས་17གྱི་ཁོ་རང་ཚོ་ལ་བི་ནི་ང་ཚོ་ཞུ་རྒྱུ་བྱུང་། ང་ཚོ་མཉམ་པོ་བསྡད་ནི་ཨ་ནི་བཀའ་མོལ་གནང་ཡ་ཌི་བེཊ་བྱེད་བཅུག་རོགས་བྱེད་ལབ་འདི་ཞུ་དུས་ཁོ་ཚོ་གིས་ད་འདི་སྒང་ལ་ཤུགས་རྒྱག་མ་སོང་། ཁོ་རང་ཚོ་གིས་ག་རེ་ལབ་ན་ད་ཁོ་རང་ཚོ་གང་ཞིག་ཁོ་རང་ཚོ་གི་བསམ་ཚུལ་འདི་ག་བྱས་ན་ང་ཧ་གོ་མ་སོང་ར། ཨ་ནི་རྒྱ་འདྲེ་རྒྱག་གི་རེད། འཁྲུག་པ་རྒྱག་གི་རེད་ལ་ང་ཚོ་ལ་ང་ཚོ་དངོས་གནས་ང་ཚོ་ད་བར་དུ་བེད་ཁོ་ར་འཁྲུག་པ་རྒྱག་གི་མེད། ང་རང་ཚོ་ཚོགས་གཞོན་གྱིས་ཡང་སེ་ཡང་སེ་ཞུ་གོ་ར། ང་ཚོ་ཚང་མ་ལ་ང་ཚོ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཡ་ཡིན་ད། ངར་མ་བྱས་ནས་རྩ་བ་ཉིད་ནས་བཤད་ཡ་མེད་ཟེར་ནས་བཤད་གོ་ར། ང་ཚོ་དངོས་གནས་དེ་འདྲ་མེད། ང་ཚོ་མར་བབས་ནས་སླེབས་ཡིན། ཨ་ནི་མེད་འདི་ག་རེ་ལབ་དགོས་བསམ་སོང་ལབ་ན་ཡིན་ད་སྤྱི་མཐུན་ཚོགས་པ་གི་སྐབས་16དང་17གཉིས་ཆ་གིས་ཨ་ནི་འགྲིག་ཐབས་བྱས་ཐབས་ཤེས་བཏང་ནས་ཐབས་ཤེས་དེ་ཡོང་ཡོད་མ་རེད། ད་ཡིན་ད་སྐབས་18འདི་ལ་ར་བ། ཨ་ནི་དངོས་གནས་བྱས་ན་སྐབས་16་17་18འདི་ཚོ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཁོ་རང་ཁྲིམས་སྒྲིག་གཞི་ཅིག་ཕོ་ལོ་བྱས་ནས་འགྲོ་དགོས་ར། All of a sudden ཁོ་ཚོ་རང་སླེབས་ནས་དེ་འདྲའི་ཐག་གཅོད་བྱས་དེ་འདྲའི་འདི་ཏག་ཏག་ཅིག་བསྡད་ཡོད་མ་རེད་ར། ང་ཚོ་འདི་ལ་མོས་མཐུན་མེད། ང་ཚོས་ཨེ་ད་ག་རེ་སེམས་འཚབ་འདུག་ལབ་ན་ང་ཚོ་གི་ད་མེན་འདི་སྤྱི་ཁང་འདི་ལ་ང་ཚོ་གི་ད་ང་ཚོ་གི་རྒྱབ་སྐྱོར་བ་འདི་ཚོ་བེད་ཁོ་རང་ད་ཚང་མ་ཅིག་གི་ད་སེམས་པ་ད་སྤྱི་ཚོགས་འདི་དཔེ་རྙོག་དྲ་ཆེན་པོ་ཅིག་ཆགས་དུས་འདི་ང་ཚོ་གི་ཐབས་ཤེས་ང་ཚོ་གི་ཧོབ་བྱས་ནས་ང་ཚོ་གི་ཡར་རེ་བ་ཞུ་དགོས་ར། སྤྱི་མཐུན་ཚོགས་པ་ལ་ཁྱེད་རང་ཚོ་ཐག་གཅོད་ཡག་པོ་ཞིག་གནང་རོགས་བྱས་ན་ག་ལབ་ན་ད་ཡིན་ད་ང་ཚོ་སྤྱི་ཁང་ལ་ཐེངས་མ་དང་པོ་ད་རིང་གཉིས་ཆ་མཉམ་བཅར་ག་འགྲོ་དུས་ག་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་མཐོང་ཡས་མི་འདུག་ཨ་ནི་ང་རང་གི་བསམ་ཚུལ་ལ་ད་འདི་ཁོ་རང་ཚོ་ཨེགས་ཀིའུ་སི་དེ་འདྲ་རེད་བསམ་གི་འདུག་ཕར་གཡོལ་ཚུར་གཡོལ་བྱས་ཏེ་ད་འདི་དཔེ་མི་སྲིད་ཛ་དྲག་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་སྤྱི་མཐུན་ཚོགས་པ་གི་ག་རེ་ལབ་དགོས་རེད། ད་སོ་སོ་དང་བླངས་བྱས་ནས་ཐོན་ནས་སླེབས་རེད། མི་མང་གི་འདི་ནང་བཞིན་གྱི་མི་མང་གི་འོས་ཤོག་བླུགས་རེད་ར། ཨ་ནི་འདི་ལ་གཡོལ་ནས་བསྡད་ཀྱི་ད་དུས་ཚོད་རེད་བསམ་གི་མི་འདུག་ད་འདི་དཀའ་ངལ་ཆེན་པོ་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཤག་མི་མང་བརྡབ་གསིག་ཆེན་པོ་ཞེ་པོ་ཅིག་འགྲོ་ཡས་ཀྱི་དུས་ཚོད་རེད་ཤག་ར། འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཨ་ནི་ཧན་ད་ཌི་བེཊ་ཧན་ད་ཁོ་རང་ཇུ་ལ་འདི་ཚོ་ང་ཚོས་ཀྱི་ཁོ་རང་ཚོ་ཧན་ད་ཕར་ཕྱོགས་ཕྱོགས་ཨེན་ཇི་ཁོ་ཚོ་རང་ཚོ་གི་ད་རྒྱུན་ལས་རྣམ་པ་འདི་ཚོ་གི་ཌི་བེཊ་ང་ལ་ག་རེ་བྱས་ནས་ཤུགས་རྒྱག་གི་ཡོད་མ་རེད་ལབ་ན་ཁོ་ཚོ་ལ་དྲང་པོ་ཡོད་མ་རེད། དྲང་པོ་མེད་རྐྱེན་གྱིས་ཨ་ནི་ཁོ་ཚོ་ང་ཚོ་ལ་ཕེ་སི་བྱེད་ཚུགས་ཀྱི་ཡོད་མ་རེད། ང་ཚོ་ལ་དངོས་གནས་བྱས་ན་སོ་སོ་ལ་དྲང་པོ་ཡིན་ན་ཤོད་དང་། ང་ཚོ་ཊེ་བལ་གཅིག་སྒང་ལ་བསྡད་འོ། ང་ཚོ་བུད་མེད་ལྷན་ཚོགས་རྙོག་དྲ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ང་ཚོ་གཅིག་བཟོས་ནས་ང་ཚོ་ཧན་ད་སྤྱི་ཚོགས་འདི་རེད་བ། ང་ཚོ་གི་བོད་པའི་གི་སྤྱི་ཚོགས་འདི་སོ་སོ་ལ་ལུང་པ་ཡོད་མ་རེད་ར། རྙོག་དྲ་འདི་འདྲས་ཆེན་པོ་ཅིག་གི་དུས་ཚོད་འདི་ལ་སླེབས་ཡོད་རེད། སྤྱི་མཐུན་ཚོགས་པ་ལ་ཞུ་རྒྱུ་བྱུང་དེ་ད་ཅི་རང་ར། ཨ་ནི་ཧན་ད་གོ་སྐབས་སྤྱི་མཐུན་ཚོགས་པ་འདི་ལ་གོ་སྐབས་ཧང་སང་གི་གོ་སྐབས་ཡག་པོ་ཅིག་རག་རེད་ར། བཀའ་མོལ་ཡག་པོ་གནང་། ཁོང་ཚོ་མཉམ་པོ་གནང་། ང་ཚོ་མཉམ་པོ་གནང་། ང་ཚོ་ཧན་ད་སྤྱི་ཚོགས་འདི་ཁ་འཐོར་བསྡད་དེ་སྤྱི་མཐུན་ཚོགས་པ་ཕར་ཕྱོགས་བུད་མེད་ལྷན་ཚོགས་ང་ཚོ་མཉམ་པོ་མཉམ་རུབ་བྱས་ནས་ང་ཚོ་གི་ནིའུ་ཡོག་ནིའུ་ཇར་སི་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་ཡ་མུ་མཐུད་ནས་ང་ཚོ་འཐབ་རྩོད་ངོ་ལ་ཡ་གོམ་པ་རྒྱབ་ཡས་ཀྱི་ང་ཚོ་ལ་ཁོ་རང་ཚོ་ལ་གོ་སྐབས་དཔེ་ཡག་པོ་རེད། འདི་གོ་སྐབས་དེ་ཁོ་རང་ཚོ་ཟིན་ཚུགས་མི་འདུག་ར། ཁོ་རང་ཚོ་དགའ་མེད་དགའ་མདོག་བྱས་ནས་ཐག་གཅོད་འདི་ད་ཁྱོན་ནས་ཁོ་ར་དྲང་པོ་བྱུང་མ་སོང་། དྲང་པོ་བྱུང་མེད་རྐྱེན་གྱིས་ད་ང་ཚོ་ཚང་མ་འདུག་དཀའ་ངལ་འདི་འདྲ་ཆེན་པོ་ཆགས་བསྡད་ཡོད་རེད་ར། ཨ་ནི་ད་གཞན་པ་འདི་འདྲ་ག་ལ་བར་དང་། འོ་འདི་ག་འདྲ་བོ་ཅིག་ཡིན། ཨ་ནི་ད་དྲི་བ་དྲིས་ལན་འདི་ཚོ་མང་པོ་དྲི་བ་ ད་ངེད་ལ་ཁ་སང་ལ་ང་ཚོ་སྔོན་མ་སྤྱི་མཐུན་ཚོགས་པ་ལ་ང་ཚོས་ཀྱི་རེ་སྐུལ་ད་འདི་ངེད་ལ་ངས་ཞུས་ཡོད་ན་ཁྱེད་རང་རེ་སྐུལ་གཅིག་ན་གཅིག་ཞུས་པ་ཡིན། ཁོ་རང་ཚོ་གིས་ང་ཚོ་ལ་ད་ཤོག་གུ་འཁྱེར་ནས་ཤོག་ལབ་པའི་སྐབས་དུས་ལ་ཡ་མཚན་བྱུང་སོང་། ཨ་ནི་འདི་དུས་ག་རེ་ལབ་ན་ཁོ་རང་མོ་རང་གིས་ད་ཨིན་འདྲ་ག་རེ་ཡིན་ན་ཁོང་ཚོ་ཇཇ་དེ་མ་རེད། ཨིན་འདྲ་ལ་ནི་ཤོག་གུ་ག་རེ་ད་ང་ཚོ་ཤོག་གུ་ཨིན་འདྲ་སེ་སྤྲད་ཀྱི་མེད་རེད། དང་པོ་ཉིད་ལ་ང་ཤོག་གུ་སྤྲད་ང་རང་ཚོ་རྒྱུན་ལས་བར་ལ་སྐད་ཆ་བྱུང་སོང་། ང་ཚོ་ཕ་གིར་ཕྱིན་པའི་སྐབས་དུས་ལ་བྱེད་སྟངས་འདི་ཚང་མ་ནི་འོ་ད་ད་ལྟ་རྒྱ་མིའི་བྱེད་སྟངས་འདི་འདྲ་བྱེད་ཀྱི་ཡོད་ས་ར། ང་ཚོ་བོད་ནས་མི་འདི་སླེབས་ག་རེ་ཁོ་རང་ཚོ་གིས་ང་ཚོ་འདི་འདྲ་གསུངས་སོང་ར། རྒྱ་མིའི་བྱེད་སྟངས་འདི་ཚོ་འདི་འདྲ་རང་རེད་ལ། ད་གསང་བ་བྱེད་ང་ཚོ་ཁོ་རང་ཚོ་དྲང་པོ་ཡིན་ན་ད་ང་ཚོ་ཕོན་འདི་ཚོ་ཕར་འགྲོ་ནས་རེད། བརྙན་ཐུང་གཏུབ་ནས་རེད། ཁ་སང་སྐལ་བཟང་མོ་འདི་ལ་ཁྱོད་ཚོ་བརྙན་ཐུང་ཆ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 ུང་བཟོས་ནས་སྤྱི་ཚོགས་དཀྲུག་གི་འདུག་བ་ལ། དེ་འདྲའི་བྱེད་མཁན་གྱི་ང་ཚོ་མེད། ང་ཚོ་དེ་འདྲའི་གི་མིང་ཆད་ཁོ་རང་ཡོད་ཁོ་རང་མེད། སྤྱི་ཚོགས་དཀྲུག་ཡས་ལ་དེ་འདྲའི་མིང་ཆད་ཡོད་ཁོ་རང་མེད། ད་ལྟ་ལངས་ཡས་དེ་ང་ཚོ་གི་ང་ཚོ་བུད་མེད་ལྷན་ཚོགས་གཅིག་ཡིན། ས་གནས་བུད་མེད་ལྷན་ཚོགས་གཅིག་ཡིན་དུས་བུད་མེད་ལྷན་ཚོགས་ཚོགས་མི་གཅིག་ཡིན་དུས་ཁོང་ཚོས་གི་བུད་མེད་ལྷན་ཚོགས་དབུས་ཀྱི་སྒྲིག་གཞི་དང་འགལ་སོང་ལབ་ནས་ང་ཚོ་ལངས་བསྡད་རྒྱུ་ཅིག་ཡིན་མ་གཏོགས་ང་ཚོ་སྤྱི་མཐུན་ཚོགས་པ་ལ་ལས་སྣ་བསྟན་ན་ག་མེད། དེ་སྐབས་དུས་ཚོགས་གཙོ་དང་སུ་ག་ལ་ཚོགས་པ་ག་ནས་ག་མེད། ད་སྤྱི་མཐུན་ཚོགས་པ་གི་རྙོག་དྲ་འདི་ཁོ་རང་ཚོ་གི་སྦོ་མ་ལེར་ད་ད་ལྟའི་དམིགས་བསལ་གྱི་སྔོན་མ་ཁོ་རང་ཚོ་གི་ང་ཚོ་ལ་སྐབས་16དང་སྐབས་17ཁོ་རང་ཚོ་གི་ང་ཚོ་ལ་ འདི་ནང་རེད། ད་ག་ལབ་དགོས་རེད། གཉིས་ཆ་ཅིག་སྐད་བཏང་། སྐབས་17་ཡིན་པ་ར་བྱས་ནས་དང་པོ་ང་ཚོ་གཉིས་ཁོ་ཚོ་སྐད་བཏང་། དེ་ནས་ང་ཚོ་སྐད་བཏང་། སྐབས་16་གི་ད་དངོས་གནས་གཉིས་ཆ་མཉམ་དུ་སྐད་བཏང་ནས་ཅིག་ཅེས་ད་ཚང་མ་ཕྱིར་འཐེན་བྱེད་མཁན་ཚང་མ་སུ་རེད། ཇུས་གཏོགས་བྱེད་མི་དགོས། སྤྱི་མཐུན་ཚོགས་པ་ང་ཚོ་ཇུས་གཏོགས་ཡོད་མ་རེད། ཁོ་རང་ཕ་རང་ཚོ་རེད་བ། ད་ང་ཚོས་འདི་ཡང་ཞུ་རྒྱུ་བྱུང་འདུག་འདི་བྱས་ནས་ང་ཚོ་ཁྱེད་རང་ཚོ་གིས་ད་ཤོག་གུ་འཁྱེར་ནས་ཤོག་ལབ་ཀྱི་འདུག་ག་རེ་བྱས་ནས་ཡིན་མེད་ང་ཚོ་ལ་ད་ཐུག་རོགས་བྱེད་ལབ་ནས་ང་ཚོ་ཐུག་ག་འགྲོ་བའི་སྐབས་དུ་ལ་ཁོ་རང་ཚོ་གིས་ང་ཚོ་རེ་སྐུལ་དང་ཤོས་ཁོ་རང་ངས་ག་རེ་ཞུས་མ། ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་གཅིག་བཟོ་ཡས་ཀྱི་ནུས་པ་ཚང་མ་ཁྱོད་ཚོ་ལ་ཡོད་རེད། ག་རེ་བྱས་ན་སྔོན་མ་ཁོ་ཚོས་ཀྱི་སྤྱི་མཐུན་ཚོགས་པ་ལངས་རྒྱུ་ཚང་མ་ཁོ་རང་ཚོ་གི་ཕྱོགས་མ་རེད། ད་དྲང་པོ་ཞུས་ན་ད་ལྟའི་དེ་ལ་ཚང་མ་ཁོ་རང་ཚོ་ཉིད་ད་བླངས་རེད། བླངས་ཡས་དེ་ག་འདྲས་མ་འདྲས་མང་མོས་ཐོག་ནས་ཡར་ལ་བཞེངས་པ་རེད། ཚང་མ་ཁོ་རང་ཚོ་མི་སླེབས་བསྡད་པ་ཡོད་རེད། ཁ་ཤས་རྒྱུན་ལས་ཁ་ཤས་ཀྱིས་ང་ཚོ་འདི་འདྲས་མེད་ལབ་ཀྱི་འདུག་ག་རེ་ཡིན་ནའི་མེད་ནའི་སླེབས་བསྡད་ཡོད་རེད། ང་ཚོ་ག་རེ་ཞུས་ཡིན་པ་ལབ་ན་ད་ལྟ་ཁྱེད་རང་ཚོ་ང་ཚོ་གཅིག་སྒྲིལ་བཟོ་ཡས་ཀྱི་ནུས་པ་ཆེ་ཤོས་དེ་ད་ལྟ་རེད། དེ་བྱས་ནས་ཁྱེད་རང་ཚོ་བཟོས་ཐུབ་ན་རབ་ཏུ་བྱུང་ན་སྐུ་མཁྱེན་གཅིག་བཟོས་རོགས་གནང་། ང་ཚོ་ཁོང་ཚོ་གོམ་པ་གཅིག་རྒྱབ་ལ་ང་ཚོ་གོམ་པ་གཉིས་གསུམ་ང་ཚོ་རྒྱབ་བཤིག་བྱེད་ཀྱི་ཡིན། གཅིག་སྤྱིར་བཏང་འདི་ཁོང་ཚོའི་གི་ཇུས་གཏོགས་ཁྱེད་རང་ཚོ་ཇུས་གཏོགས་མ་རེད། ཡིན་ནའི་ད་ཇུས་གཏོགས་བྱེད་པའི་ཞོར་ལ་གཅིག་བཟོས་མཉམ་ཞུགས་ག་ད་འབད་བརྩོན་གནང་རོགས་ལ། གལ་སྲིད་བྱེད་མ་ཐུབ་ན་ཇུས་གཏོགས་མ་བྱེད་རོགས་གནང་། ལག་པ་མ་འཆང་རོགས་གནང་། ང་ཚོ་སྐབས་18་སྒུག་ནས་བསྡད་རེད། ང་ཚོ་ཚང་མ་གི་ད་ལྟ་ང་ཚོའི་གི་ཚོགས་མི་ཚང་མ་ལ་ཨའི་ཌི་བཟོས་དང་ང་ཚོ་ཨའི་ཌི་ཤེས་སོང་ལབ་དུས་ཨའི་ཌི་བཟོ་གི་མེད། ག་ཅི་ལབ་ན་སྐབས་18་ལ་སྒུག་ནས་བསྡད་ཀྱི་ཡོད། སྐབས་18་ཀྱི་ཁ་སང་ང་ཚོའི་གི་སྒྲོལ་དཀར་ལྷ་མོ་ལགས་ཡར་ཕེབས་པའི་སྐབས་དུ་ཨའི་ཌི་ཁོ་རང་ཚོ་གི་གནང་ཡས་ཀྱི་སྐད་ཆ་བཤད། ཁོ་རང་ཚོ་གི་སྤྱི་མཐུན་ཚོགས་པ་མཉམ་དུ་ལ་འབྲེལ་བ་བྱེད་ཀྱི་ཡིན། ད་སྐུ་མཁྱེན་སྐུ་མཁྱེན་སྐབས་18་དེ་ལ་སྒུག་རོགས་བྱེད་དང་ལབ་ནས་ཁོ་རང་ཚོ་གི་རྦད་ཁོ་རང་འོང་ལགས་སོ། ང་ཚོ་གཅིག་བྱེད་གཉིས་བྱེད་མང་པོ་ཞིག་ལབ་སོང་། ཡིན་ནའི་ཛ་དྲག་ཞེ་པོ་ཅིག་ཆགས་ནས་ཁོ་རང་ཚོ་གི་ཐག་གཅོད་དེ་བྱས་སོང་། ཡང་བསྐྱར་ཞུ་ཡས་ཡིན། ཐག་གཅོད་དེ་ལ་ང་ཚོའི་གི་ཚོགས་མི་གནང་མཁན་མི་ད་ལྟ་ང་ཚོའི་གི་ཚོགས་མི་དེ་བུད་མེད་ལྷན་ཚོགས་ཀྱི་ས་ང་ཚོ་ལ་གནང་མཁན་དེ་ཚོགས་མི་138་ཡོད། དེ་གའི་ཆ་ཚང་ཚང་ང་ཚོ་ཚང་མ་འདུག་དེ་ལ་མོས་མཐུན་མེད། དེ་ལ་ངོ་རྒོལ་ཡོད། ད་ས་ཆ་ག་བ་སླེབས་དགོས་བྱུང་ནས་དེའི་ཐོག་ལ་རེད། ད་ང་ཚོ་གལ་སྲིད་ཁྱེད་རང་ཚོ་སྒྲིག་གཞི་དང་ཁྱེད་རང་ཚོ་གི་ད་ལབ་རྒྱུ་དེ་དེ་རང་ལ་འགྲོ་བ་ར་ཅིག་ཡིན་ན་ང་ཚོ་ཡིན་ནས་ད། བབས་ས་ལ་བབས་པ་ཡིན། ད་ལྟ་ཁོ་རང་གིས་གསུངས་ནང་ད་བབས་ས་བབས། ད་འདི་ནས་ལྷག་ང་ཚོ་ལ་བབས་པ་མེད། འོ་འདི་ང་ད་དོན་དུ་ང་འདི་ཞུ་ངེས་འགྲོ་སོང་། ད་ལྟ་སྐད་ཆ་གཅིག་ལྷག་ཟེར་ར། ད་ལྟ་ཚོགས་གཞོན་ལགས་ཀྱིས་ག་རེ་གསུང་གི་འདུག་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པ་ལ་གཅིག་སྒྲིལ་བྱེད་ཀྱི་ནུས་པ་ཡོད་རེད་གསུང་གི་འདུག་ར་ཡ། ནུས་པ་དེ་ང་མགོ་ཚོས་མ་སོང་། ནུས་པ་ལབ་ནས་ལམ་སྟོན་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ནའི་ཐག་གཅོད་བྱེད་ཐུབ་མ་རེད་ད་ཁྱོད་ཚོ་གིས། ག་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཁ་ཤས་ཡོད་རེད་དེ། ང་ཚོའི་ས་གནས་མི་མང་གིས་འགན་འཁྱེར་ཐུབ་མ་རེད། ང་ཚོའི་གི་སེམས་པ་ལ་ག་རེ་ཡོད་མེད་ཁྱོད་ཚོས་ཐག་གཅོད་ཐུབ་མ་རེད་བ། འོ་འདི་བྱས་ན་ཁྱོད་རང་ཚོ་གི་ལམ་སྟོན་སྟོན་ཡ་གི་གཅིག་སྒྲིལ་བཟོ་ཡ་གི་ལམ་སྟོན་སྟོན་ཐུབ་ཀྱི་རེད། ཡིན་ནའི་ཁྱོད་ཚོས་ཐག་གཅོད་ཐུབ་མ་རེད་ལ། ཐག་གཅོད་བཟོ་ལ་ང་ཚོ་འདི་མཐའ་གཅིག་ནས་ངོ་རྒོལ་ཡོད་ལ། གཉིས་པ་འདི་ལ་ར་ཁྱོད་རང་ཚོ་གི་ཐག་གཅོད་རེད་ར། ཐག་གཅོད་རེད། ཁྱོད་རང་ཚོ་དཔེ་བློ་ཁོག་ཆེན་པོ་ཐག་གཅོད་དེ་འདྲས་ཡོང་མ་སྲིད་ཡ། ཁྱོད་རང་ཚོ་བྱིས་མི་ཁ་ཤས་གང་ཁ་ཤས་གང་ཟག་ཁ་ཤས་ཅིག་རེད་ད། ཡིན་ནའི་ལས་ཀ་བྱེད་ཚར་བ་རྗེས་ལ་ར་གདོང་པ་སྟོན་ཐུབ་པ་བྱེད་ཡིན་ལ་ཞུ་ཡ་ཡིན་ར། ཚོགས་གཙོ་ཚོགས་གཞོན་ང་ཚོ་ཁྱོད་རང་ཚོ་ཐག་ག་འདྲས་ཕྱིན་གཅོད་ཡིན་པས་ལབ་ནས་མི་མང་ལ་གདོང་པ་སྟོན་དགོས་ཡོད། འགྲེལ་བཤད་རྒྱག་དགོས་ཡོད། ང་ཚོ་ཉི་མ་རྟག་པ་ཁྱོད་ཉི་མ་རྟག་པ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨོ་ཕིས་ལ་སླེབས་ཡིན། ད་འདོད་ད་རེས་ཐེངས་མ་གཉིས་པ་འགྲོ་ཚར་ཡིན་ད་ར། ཐེངས་མ་གཉིས་པ་འགྲོ་ཉིན་གང་ཐེངས་མ་ཉིན་གང་ནང་གི་ལས་ཀ་ཚང་མ་གཡུག་འགྲོ་ཡིན། ང་ཚོ་གི་སྤྱི་པའི་ལས་ཀ་བྱེད་མཁན་ཡིན། ར་ང་ཚོའི་སྤྱི་པའི་ཁྱོད་རང་ཚོ་འདྲ་པོ་ལབ་ཀྱི་འདུག་ང་ཚོ་སྤྱི་པའི་ལས་ཀ་བྱེད། ང་ཚོའི་དཀའ་ལས་ང་ཚོ་གི་སྤྱི་པའི་ལས་ཀ་བྱེད་སླེབས་ཀྱི་ཡོད། ཁྱོད་ཚོ་ང་རང་ཚོ་ནང་གི་ལས་ཀ་ཚང་མ་གཡུག་འགྲོ་གི་ཡོད། སྤུ་གུ་དང་ཚང་མ་གཡུག་སྤྱི་པའི་ལས་ཀ་བྱེད་ཀྱི་ཡོད། འདི་ཡང་སྤྱི་པའི་ལས་ཀ་རེད་བསམ་གྱི་འདུག་ངས་ཀྱི་ར། རེད། དེའི་ཕྱི་ནས་ཁྱེད་རང་ཚོ་ང་ཚོ་ལ་བསམ་བློ་བཏང་རོགས་བྱེད། ཁྱེད་རང་ཚོ་གི་ཐག་གཅོད་གཅོད་ཚར་རེད་ར། ཐག་གཅོད་གཅོད་ཚར་ཐག་ག་རེ་བཞིན་གཅོད་ཡིན་པས་ག་འདྲ་བཞིན་གཅོད་ཡིན་པས་ལབ་ནི་འགྲེལ་བཤད་རྒྱག་གི་གི་བློ་ཁོག་འདི་སྟོན་རོགས་བྱེད་ལ་ཞུ་ཡས། ང་ཚོ་ལ་face to face ཐུག་རོགས་བྱེད། གང་མགྱོགས་མགྱོགས་ཐུག་རོགས་བྱེད། གང་ཟེར་ན་ཁྲིས་མཱས་ཀྱི་ད་ལྟ་ཁྱོད་རང་ཚོ་གི་ཁོ་རང་ཚོ་ལ་བུད་མེད་ལྷན་ཚོགས་ཕར་ཕྱོགས་འདི་ལ་ཁོ་རང་ཚོ་གི་ཨོ་ཐོ་རའིཛ་སྤྲད་ནས་ཕ་གི་ལ་བུད་མེད་ལྷན་ཚོགས་ཀྱི་པར་ཊི་བཏང་བཅུག་ཡས་ཀྱི་ཁྱོད་རང་ཚོ་གི་ཨོ་ཐོ་རའིཛ་སྤྲད་ཡོད་ས་རེད། འདི་ངོ་ཁྱོད་རང་ཚོ་གི་ད་ལྟ་པེཇ་ག་ལ་ཨེ་ནའུན་སི་མེན་ཊི་བྱེད་མི་འདུག་ད་ད་དུང་གི་ཨེ་ནའུན་སི་མེན་ཊི་བྱེད་མི་འདུག་འདི་བྱེད་རོགས་བྱེད་ལ། ཁྱོད་རང་ཚོ་དངོས་གནས་ཀྱི་སྤྲད་ཡོད་ན་འདི་བྱེད་རོགས་བྱེད། འདི་མེད་ན་ང་ཚོ་ལ་གང་མགྱོགས་མགྱོགས་ར། ཁྱོད་རང་ཚོ་གི་ཁ་ས་ཐག་གཅོད་རྒྱུ་དེ་ལ་འགྲེལ་བཤད་ཅིག་མི་མང་ལ་འགྲེལ་བཤད་དགོས་འདུག་ལ། ང་ཚོ་འདི་བུད་མེད་ལྷན་ཚོགས་ཀྱི་ང་ཚོ་གི་རྒྱུན་ལས་རེད། ཡིན་ནའི་ང་ཚོ་མི་མང་གི་ར། behalf of མི་མང་ང་ཚོ་ཁྱོད་རང་ཚོ་སྐད་ཆ་བཤད་ག་ཡོང་གི་ཡོད། འདི་བཞིན་ཁྱོད་རང་ཚོ་གདོང་པ་བསྟན་ཐུབ་ཡ་གི་ཁྱོད་རང་ཚོའི་ནུས་པ་ཡ་ཁྱོད་སྟོན་རོགས་བྱེད་ལ་ཞུ་ཡ་ཡིན། ད་འདི་ད་ལྟ་དེ་ང་ཚོ་ཚོགས་གཞོན་ལགས་དང་དྲུང་ཆེ་ལགས་གཉིས་ཀ་ལ་གི་པོ་ཡིན་ཊི་དཔེ་ཡག་འདུག་ལྷག་པར་དུ་ད་ལྟ་དྲུང་ཆེ་ལགས་ཀྱིས་གསུང་ཡ་ཞིག་ཡང་ང་དེ་དངོས་གནས་དྲང་གནས་ཀྱི་དཔེ་ག་ལ་ག་ལ་རེད། འདི་སྔོན་ལ་ང་ཚོས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ངས་ཀྱིས་དེ་ཞུས་པའི་རོ། ངས་རྗེས་ལ་ཚོགས་གཞོན་ལགས་ཀྱིས་གསུངས་སོང་། ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚོ་ལ་འདུག་སེ་གཅིག་སྒྲིལ་བཟོ་ཡ་གི་ནུས་པ་ཡོད་རེད་ཞུ་ཡ་རྒྱུ་མཚན་ག་རེ་ལབ་ན། སྤྱིར་བཏང་གི་དྲུང་ཆེ་ལགས་གསུང་ཡ་བདེན་པ་རེད། ད་ཁྱེད་རང་ཚོ་ཐག་གཅོད་བྱེད་ཡ་ཁྱེད་རང་ཚོ་དབང་ཆ་རྩ་བ་རང་ཡོད་མ་རེད། ཡིན་པ་ཡིན་ན་ང་ནི་གཉིས་ཀྱི་ཞུ་ཡ་རྒྱུ་མཚན་ག་རེ་ལབ་ན། ད་ལྟའི་རིང་ལ་ཁྱེད་རང་རྣམ་པ་གིས་གཅིག་གསུངས་ན་རོ། ཕར་ཕྱོགས་དེ་ཚོ་གིས་ཉན་ཐུབ་ཀྱི་རེད། ག་ཅི་ལབ་ན་ཁྱེད་རང་ཚང་མ་ལ་པར་ཊི་པོ་ལི་ཊིག་སི་གཅིག་རེད་བ། དེ་བྱེད་དོགས་ནས་ད་ཁྱེད་རང་ཚོ་གིས་ཕར་ཕྱོགས་ཕྱོགས་ལ། ཁྱེད་རང་ཚོ་དངོས་གནས་སེམས་པ་ནང་ལ་ལྷད་མེད་ན་རོ། ཁྱེད་རང་ཚོ་གིས་ཕར་ཕྱོགས་ཕྱོགས་ལ་ཨ་ཙི་ད་དེ་འདྲས་མ་བྱེད་དཀོན་མཆོག་དེ་འདྲས་རྒྱུན་རིང་པོ་ག་འདྲས་འགྲོ་བ་ག་ཚོད་བར་དུ་འགྲོ་བ་དེ་འདྲས་བྱས་ནས་ཏག་ཏག་བསྡད་ས་མ། ང་ཚོ་སྤྱི་ཚོགས་ལ་དཔེ་འཁྲུག་ས་རེད། ང་ཚོ་བོད་རིགས་སྤྱི་ཚོགས་ཚོ་ཚོགས་ཁང་ལ་ང་ཚོ་གྱོང་རག་ས་རེད་རོ། ད་ཁྱེད་རང་ཚོ་ཨི་འདྲས་མ་བྱེད། ཁོ་ཚོས་ཀྱིས་མར་བབས་ཀྱི་འདུག་ད་ཁོ་ཚོས་ཀྱིས་ཕྱེད་ཀ་ཕྱེད་ཀ་བྱེད་ལབ་ཀྱི་འདུག་ལོ་ལོ་བྱེད་ལབ་ཀྱི་འདུག་ཅིག་མང་པོ་ཞེ་པོ་ཅིག་ཁོ་ཚོས་ཀྱིས་ཅིག་ལམ་འདྲ་བོ་ཞིག་སྟོན་གྱི་འདུག་ད་ཁྱེད་རང་ཚོས་ཅིག་ཁོ་ཚོ་གོམ་པ་གསུམ་མར་སྤོས་པ་ནས་ཁྱེད་རང་ཚོ་གཅིག་མར་སྤོ་རོགས་བྱེད་ལབ་ཡ་འདི་ནུས་པ་ཡོད་རེད་ལབ་པ་རེད། ད་ཡ་འདི་གོ་ནོར་མ་ཐེབས་པ་གནང་རོགས་གནང་། འདི་ཅིག་འབོད་སྐུལ་ཞུ་འདོད་བྱུང་སོང་རོ། མ་གཞི་གཞི་ཐག་གཅོད་བྱེད་ཡ་གི་དངོས་གནས་དྲང་གནས་ཁྱེད་རང་ཚོ་ཐོབ་ཐང་རྩ་བ་རང་ཡོད་མ་རེད། འདི་སྒང་ལ་ད་ལྟ་དྲུང་ཆེ་ལགས་ཀྱིས་གསུང་རྒྱུའི་སྒང་ནས་ང་སྣོན་པ་གཅིག་ག་རེ་རྒྱབ་འདོད་བྱུང་སོང་ལབ་ན། ད་ལྟ་ཁྱེད་རང་རྣམ་པས་ཀྱིས་རྒྱུན་ལས་གནང་པའི་སྐབས་དེ་ལ་རོ། དེ་འདྲའི་འདྲ་བོ་ཅིག་སྤྱིར་བཏང་གི་ཁྱེད་རང་ཚོ་གསུང་གི་འདུག་སྤོབས་པ་དང་ལྡན་པའི་གསུང་གི་འདུག་རོ། ཁྱེད་རང་ཚོ་ཚོགས་པ་སྐྱིད་སྡུག་ལ་ད་ཁྱེད་རང་ཚོ་ཕལ་ཆེར་ཨ་ནའུན་སི་བྱས་ཡོད་ཀྱི་མ་རེད་རོ། ཨ་ནི་འདི་བྱེད་སྟངས་ཁ་ཆེན་ཚོགས་པ་སྐྱིད་སྡུག་གི་སྐད་འཕྲིན་ནང་ལ་གསུང་བ་ཅིག་སྐད་ཆ་བཤད་བྱུང་མི་འདུག་ཨ། by the way ད་འདི་བྱས་ཞུ་འདོད་ཅིག་བྱུང་སོང་ར། ད་འདི་བྱས་བྱེད་སྟངས་ནི་ཁྱེད་རང་ཚོ་གི་གཅིག་པོ་བཤད་ཡ་འདྲ་བོ་ཞིག་རེད་ཤག་ཨ་ནི་འདི་བྱེད་སྟངས་ཁྱེད་རང་ཚོ་གི་ཚོགས་པ་སྐྱིད་སྡུག་ལ་ག་ལ་ང་ཚོ་ལ་ག་ལ་ཟེར་ན་ཚོགས་པ་སྐྱིད་སྡུག་ཁོང་ཚོ་གི་དེའི་སྐོར་གྱི་ཐག་གཅོད་བྱེད་ཡ་ཇུས་གཏོགས་མེད། ཧ་ལམ་མ་ཟེར་ན་ཁྱེད་རང་རྣམ་པ་རྒྱུན་ལས་13་རེད་བ། ད་མཚམས་མཚམས་མང་ཆེ་ད་ངས་11་12་མ་ཞིག་མཐོང་གི་མ་རེད། ཡིན་ནའི་13་ཡོད་པ་འདྲ། འདིའི་ཆེད་དུ་ཁྱེད་རང་རྣམ་པ་རྒྱུན་ལས་13་གྱིས་ཨ་ནི་ཐག་གཅོད་ཡས་ཀྱི་ང་ཚོ་ལ་འདི་ཡོད་རེད། འདི་འདྲ་བོ་ཞིག་གསུང་དགོས་རེད་བ། འདི་རྩ་བ་ཧ་ལས་པ་ནོར་རེད་ད། ཁ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལྟ་བར་དུ་འགྲོ་སྟངས་ཅིག་ཡོད་རེད་བ། ལམ་དང་ལུགས་འདི་གཞི་བཟུང་གི་འགྲོ་ཡ་མ་གཞི་ཁྱེད་རང་ཚོ་གི་འགྲོ་སྟངས་གསར་པ་བཟོ་ཡ་ལ། འགན་འཛིན་ལྷན་ཚོགས་དང་ཚང་མ་ལོག་ལ་བེད་ཁོ་ར་ཀུན་སྤྱོད་སློབ་སྟོན་པ་དང་ཚང་མ་ཨིན་བོལབ་བྱས་དགོས་རེད་མ་གཞི། Exactly. མི་11་གི་མི་11་13་འདི་འདྲས་ཀྱི་ལོ་གཉིས་ཀྱི་རིང་གང་ལ་བེད་ཁོ་ར་ཚང་མ་ལོག་བེད་འགྱུར་བ་བཏང་ཡ་གི་ཁྱེད་རང་ཚོ་ལ་ཐོབ་ཐང་ཡང་ཡོད་མ་རེད། དེ་གམ་ཞིག་གི་ནུས་པ་ཡང་ཡོད་མ་རེད། ཡིན་པ་ཡིན་ན་ཁྱེད་རང་ཚོ་གི་ཧམ་པ་ཅན་གྱི་རེད་བ། ཧམ་ཅན་གྱི་ཁྱེད་རང་ཚོ་གི་བེད་ཁོ་ར་ཧ་ལས་པ་གི་ཁྱེད་རང་ཚོ་གི་དངོས་གནས་དྲང་གནས་སྒྲིག་གཞི་མང་པོ་ཞིག་བྱས་ཤག་ང་ཚོ་ཚོགས་པ་སྐྱིད་སྡུག་གི་ཚོགས་གཙོ་རང་ལ་མི་སུ་གང་ཅིག་སྐད་ཆ་བཤད་མ་ཆོག་པ་སོགས་པ་རེད་བ། ད་ལྟ་བར་དུ་བེད་ཁོ་ཚོགས་ཁང་གི་འདི་རེད་བ། ངས་ཁ་སང་ཞུས་ཡིན། ང་བསྐྱར་དུ་ཐེངས་མ་གཅིག་མ་ཞུ་གི་མེད་རེད་བ། 2010་ལ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ང་དྲུང་ཆེ་ཡིན་པའི་སྐབས་དེ་ལ་ཚོགས་གཙོ་བཟང་པོ་ལགས་སྐབས་དེ་ལ་སྐྱིད་སྡུག་ཚང་མ་ལ་རུག་རུག་བྱས་ནས་ཨ་ནི་དེ་དུས་ག་ནས་བེད་ཁོ་ར་དཔལ་འབྱོར་བསྡུ་རུབ་ཞེ་པོ་ཅིག་བྱས་རེད་བ། བྱས་ནས་ང་ཚོ་གི་བེད་ཁོ་ར་འདི་ག་ལབ་རེད། ད་སི་པོན་སར་ཞུ་ར། སི་པོན་སར་དེ་ཆེད་དུ་ཕར་བཞག་ནས་གཞན་དག་མང་ཆེ་སྐྱིད་སྡུག་རེད། འདི་བྱེད་བྱེད་བྱེད་དོ་ནས་ད་ཉེ་ཆར་དུ་བ་ལ་ཁྱེད་རང་རྣམ་པ་གི་སྐྱིད་སྡུག་དུ་ག་རེ་ལབ་ན། ཨ་ནི་ཁྱེད་རང་རྣམ་པ་གི་ད་ལྟ་ཞི་བའི་གཟེངས་རྟགས་དང་འཁྲུངས་སྐར་དང་ལོ་གསར་དང་ཨ་ནི་ག་ས་འདི་གསུམ་བཅུའི་དུས་དྲན་ལ་མ་གཞི་ཇུས་གཏོགས་བྱེད་ཡ་མེད་ལ་ཏོ་ནས་ཁྱེད་རང་ཚོ་གི་སེན་ཊེན་སི་ཀམ་པི་ལིཊ་བྱེད་ཡ་མ་རེད། ཡིན་ནའི་ང་ཚོ་སློབ་གྲྭ་ལ་fill in the blanks ལབ་ཡ་བྱེད་བ་འདི་ནང་ལོགས་ལ་ངས་ཀྱི་བྷ་ལེང་སི་ཕིལ་བྱེད་ཀྱིན། ཁྱེད་རང་གི་ག་ལབ་ལབ་ན་སྐྱིད་སྡུག་ཚོ་ཚང་མ་ལ་ང་ཚོ་ཚོགས་ཁང་གཙང་མ་བཟོ་ཡ་ཐབས་ལས་བྱེད་ཡ། འོ་ཡ་ད་རྩྭ་གཏུབ་དགོས་བྱུང་ནའི་འདྲ། གངས་འཁྱག་དགོས་བྱུང་ནའི་འདྲ། ཨ་ནི་གསུམ་བཅུའི་དུས་དྲན་ལ་ཁ་གསང་སྤྱོད་གཙང་མ་བཟོས་བར་བག་ལེབ་དང་ཆ་འདྲ་ད་དེ་འདྲ་འདྲ་བོ་ཅིག་ཁྱེད་རང་ཚོ་ཨིན་འདྲ་འདྲ་བོ་བསམ་གྱི་ཡོད་ཀྱི་རེད། འདི་དངོས་གནས་དྲང་ཐབས་སྡུག་གི་རེད། དེ་ཞུ་བ་ར་ལ་ང་ཚོ་གི་ད་ལྟ་ཚོགས་གཞོན་ལགས་གསུངས་ས་ཚོགས་པ་སྐྱིད་སྡུག་བྱེད་མ་ཚད་པའི་ང་ཚོ་འགན་འཛིན་ལྷན་ཚོགས་བྱེད། ད་འདི་ཚང་མ་ལ་བེད་ཐོག་ཚོགས་པ་ཟུར་པ་དེ་ཚང་མ་ལ་ཨ་ནི་ཡ་ལས་ཀྱི་ལས་ཀྱི་བྱེད་ནས་མདུན་བཞག་དགོས་ར། བཞག་ཡ་ཚང་མ་ལ་སྔོན་མ་གི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཀྱི་བསམ་བློ་རྒྱ་ཆེན་པོ་བཏང་ནས་བཞག་ང་ཚོ། འགན་འཛིན་ལྷན་ཚོགས་ལ་ག་རེ་བྱས་ནས་བསམ་བློ་བཏང་ར་ལ། བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་གལ་སྲིད་དཀའ་ངལ་ཅིག་འཕྲད་པ་ཡིན་ན། ང་ཚོའི་རྒྱུན་ལས་ཀྱིས་ཐག་གཅོད་བྱེད་མ་ཐུབ་པ་ཞིག་འཁེལ་ན་ང་ཚོའི་སྒང་ལ་འགན་འཛིན་ལྷན་ཚོགས་ཡོད། ང་ཚོའི་མཉམ་པོ་ལ་ཚོགས་པ་སྐྱིད་སྡུག་ཡོད། ད་འདིར་ད་འདི་ཕྱི་དོན་སྤྱི་ཚོགས་ཚང་མ་ལ་མཉམ་པོ་ལས་ཀ་བྱེད་དགོས་རེད། མ་གཞི་རྒྱུན་ལས་13་ད་ལྟ་བར་དུ་ཁྱེད་རང་ཚོ་ནང་བཞིན་གཅིག་པ་ཅིག་ལས་ཀ་བྱེད་ད་ལྟ་བར་དུ་བྱུང་ཡོད་མ་རེད། ང་ཚོ་བྱུང་ཡང་བཅུག་གི་མ་རེད། ད་ནི་བསམ་པ་རེད་བ། འདི་ཕྱི་དོན་དེ་འདྲ་བྱས་ཡང་ཐོས་པ་ཅིག་ཞུ་འདོད་ཅིག་བྱུང་སོང་། འདི་མཉམ་པོ་ལ་ལྷན་རྒྱས་ཚོ་གི་ད་ལྟ་ཐད་གཏོང་གཟིགས་གཟིགས་གནང་ནས་ཚང་མ་ལ་ད་ང་བེད་ཁོ་ར་ཅིག་ཁ་སང་དེ་བ་ལ་འཚམས་འདྲི་ཞུས་པ་ཡིན་ཏེ་དེ་རིང་དེ་ལ་འཚམས་འདྲི་ཞུ་ཡ་བརྗེད་བཞག་ག་ཅི་ལ་སོ་སོ་སོ་གི་ཅིག་ག་ལ་འོ་རེད་ཨི་མོ་ཤན་རེད་བ། འདི་བྱེད་དང་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་འདྲ། ཨ་ནི་ད་ལྟ་བ་གཟིགས་གཟིགས་གནང་བ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་འདོད་ཅིག་བྱུང་སོང་། ཞེ་པོ་ཅིག་རིང་པོ་མ་འགྲོ་ཡ་ཐབས་ཤེས་བྱེད་དགོས་དེ་ཡིན་ནས་སྤྱི་ཚོགས་དོན་དག་དང་སོ་སོའི་གི་ཅིག་སྤྱི་པའི་དོན་དག་ལ་ཡིན་མདོག་ནས་རིང་པོ་ཞེ་པོ་ཅིག་ཆགས་འགྲོ་འདུག་འདི་མི་འདུག་འདི་ལ་དགོངས་སེལ་ཞུ་ཡ་དང་སྦྲགས། ལྷན་རྒྱས་ཚོས་ཁ་སང་རེ་ཞིག་དྲི་བ་ཡིན་དུས་ཡོད་ན་ང་ཚོ་དེ་ད་ལྟ་དེ་དངུལ་གཉེར་ལགས་ཀྱིས་ཨ་ནི་དྲི་བ་དེ་ཚོ་གསུངས་ནས་ཨ་ནི་ང་ཚོ་སུས་ལྗགས་ལན་ཕུལ་ཐུབ་སོང་ནས་ང་ཚོ་ཕུལ་ཆོག་པ་བྱས་འདི་ལ་ང་ཚོ་སྐར་མ་ཁ་ཤས་ཤིག་ཕུལ་གྱི་ཡིན། དེ་ཞུ་པ་ར་ལ་ཡང་ང་ཚོ་གི་རྒྱུན་ལས་རྣམ་པ་ཚོ་གི་ངས་ང་ཚོ་ཚང་མ་ལ་གི་ཅིག་ཅ་ལག་རེ་བྱུང་སོང་ན་ཨ་ནི་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ ཨབ་ཌེ་ཊི་བྱས་ནས་བསྡད་ཀྱི་ཡིན་ས་ལའིབ་ལ་ང་ཚོ་ཨབ་ཌེ་ཊི་བྱས་བསྡད་ཡིན། ཨ་ནི་ང་ཚོ་ད་རྗེས་ལ་ང་ཚོ་གི་ཐད་གཏོང་འགྲོ་དགོས་བྱུང་ནས་སྤྱི་མཐུན་ཚོགས་པ་འགྲོ་བའི་སྐབས་དུ་ལ། ཐད་གཏོང་འགྲོ་དགོས་བྱུང་ནས་དེ་ང་ཚོ་ཚང་མ་གཉིས་ང་རང་ཚོ་རྒྱུན་ལས་གཅིག་པོ་ཕྱིན་པ་ཡིན། ང་ཚོ་ལ་ཐུག་རོགས་གྱིས། གོ་སྐབས་སྤྲད་རོགས་གྱིས་ལབ་ནི། ད་ལྟ་ལན་ང་ཚོ་ད་གང་མགྱོགས་མགྱོགས་ཅིག་ལན་གྱི་ང་ཚོ་ད་སྒུག་ནས་དེ་རེ་བ་བྱེད་ཀྱི་ཡོད། གལ་སྲིད་དེའི་རྗེས་ལ་ཨ་ནི་ང་ཚོ་འགན་ལེན་གསོད་ཀྱི་མེད་ལབ་ནས་འོ་དེ་ཅིག་ཞུ་ངེས་འགྲོ་སོང་། ཨ་ནི་ང་འདི་ཅིག་ལབ་ཡིན་ནོ། ཁ་སང་ང་ཚོ་ལ་ཁ་པར་བཏང་མཁན་འདི་ཨ་ནི་ཇོ་ལགས་འདི་ཁོ་རང་སྙིང་རྗེ་ཁོ་རང་ག་རེ་གསུངས་སོང་ལབ་ན། ཨ་ནི་ཁོ་རང་དཀྱིལ་ལ་བསྡད་མཁན་འདི་ཡིན་གསུངས། ཕར་ཕྱོགས་ཕྱོགས་ཚུར་ཕྱོགས་ཕྱོགས་ཨེ་འདྲའི་རྩ་བ་ཉིད་ནས་མེད་ལབ་སོང་ར། ཨ་ནི་ཁོ་རང་སྙིང་རྗེ་སེམས་འཚབ་ད་ཅིག་ང་ཚོ་ནང་ཁུལ་ཞབས་འདྲེན་ཆགས་དུས་ག་ནས་སེམས་འཚབ་བྱས་ནས་ཁ་པར་བཏང་རྒྱུ་རེད་ཤག་ར། ཨ་ནི་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་འདོད་ཀྱི་ངས་འདུག་ལྟ་དུས་ཁོ་རང་གི་དྲི་བ་བསྐུལ་སྟངས་དང་འདོད་དེ་ང་ཚོའི་གི་ད་དཀའ་ངལ་འདྲ་བོ་དང་རྙོག་དྲ་དང་གཏིང་ཟབ་པོ་ཧ་མ་གོ་མཁན་མང་པོ་ཡོད་ས་རེད། གལ་སྲིད་ཁྱེད་རང་ཚོ་ལ་དྲི་བ་ཡོད་ན་ང་ཚོ་གི་བུད་མེད་ལྷན་ཚོགས་ཀྱི་ང་ཚོ་གི་ངོ་དེབ་ནང་ལ་མེ་སེན་ཇར་ནང་ལ་དྲི་བ་བསྐུར་ཤོག་ང་ཚོ་ཚང་མ་ལན་རྒྱག་དགོས་རེད་བ། པར་ཡོད་ནི་བསྐུར་རོགས་བྱེད་ལ། པར་ཡོད་ངེས་ཡ། པར་ཡོད་ངེས་ལ་མ་འདུག་དྲི་བ་ཁ་སང་ང་ཚོ་གི་པར་མེད་མཁན་ལ་དྲི་བ་ག་རེ་ག་ལ་ན་པར་མེད་མཁན་གྱི་དྲི་བ་དྲི་མཁན་དེ་ཚོ་སྤྱི་ཚོགས་ནང་ལ་དངོས་གནས་བརྡབ་གསིག་ལངས་གི་འདུག་དེ་ཚོ་དྲི་བ་དེ་ཚོ་ལ་དེ་གཉིས་ལ་ང་ཚོ་པར་མེད་པར་བྱས་ནས་ང་ཚོ་གི་ལན་རྒྱབ་པ་ཡིན་ར། ད་སྤྱི་བཏང་ང་ཚོ་དེ་ལ་ད་ད་ལྟ་ག་རེ་ང་ཚོ་གི་ད་པར་ཡོད་རྒྱུ་ལ་མ་གཏོགས་ང་ཚོ་མེད་རྒྱུ་ལ་ང་ཚོ། ཧན་ད་འདི་ནང་ལ་བསོད་ནམས་ཆོས་མཚོ་ལབ་མཁན་ཅིག་འདུག་ད་འདི་གི་ངོ་པར་འདི་ལ་ངས་དེ་ལྟ་ཚུགས་མི་འདུག་བསམ་གཏན་ཆོས་མཚོ་ལབ་མཁན་ཅིག་དྲི་བ་བསྐུལ་སྟངས་དེ་བུ་ཡིན་ན་བུ་མོ་ཡིན་ན་ཧ་གོ་མི་འདུག་ར། དྲི་བ་བསྐུལ་སྟངས་དེ་རྦད་ཁོ་རང་སྤྱི་ཚོགས་ཀྱི་རྦད་ཕྱོགས་གཅིག་ལ་ལྷུང་ནས་དྲི་བ་འདྲ་མི་འདྲ་བསྐུར་འདི་ན་མོ་རང་གི་དྲི་བ་གཅིག་ལ་ག་རེ་བསྐུལ་ཤག་ལབ་པས། ཨན་ཇི་ཆོས་སྒྲོན་ཏིས་ཀོ་ཨོ་ཁེ། ག་རེ་ལབ་ཤག་ལབ་པས། དྲི་བ་དཔེ་མང་པོ་བསྐུར་ཤག་ཡིན་ན་དྲི་བ་པུ་ར་ཕྱོགས་གཅིག་ལ་ལྷུང་ནས་འདྲ་བོ་ཅིག་སྐད་ཆ་འདྲ་བོ་ཀ་མེད་འདྲ་བོ་རྐྱང་རྐྱང་རེད་ཤག་ར། ཨ་ནི་མེན་གལ་ཆེན་པོ་འདི་ཨ་ནི་ག་རེ་ལབ་ཤག་དེ་འདྲ་དེ་ཨན་ཇི་ཆོས་སྒྲོན། Hold on, can you check this? ཨོ་ཁེ། ད་འདི་མེན་པ་པར་ལ་གཞན་དག་མཐོང་ན་འདི་ལབ་ཤག་འདྲི་བ། འདི་ནི་བོད་འདི་ནི་why did you say? ཨོ་ཁེ། Who མོས་ཀྱི་དྲི་བ་མང་པོ་འདུག་དྲི་བ་གཅིག་ནས་ད་འདི་ངས་ལན་འདུག Who does the Centrex recognize, please? ད་འདི་ཚང་མ་གི་ཧ་གོ་གི་རེད། But མོ་རང་གི་དྲི་བ་འདི་འདི་རེད་ཤག་ད་ག་ལབ་རེད། མེན་དྲི་བ་གཅིག་འདུག་ག་ལབ་རེད། Who recognize the Centrex? ངས་འདི་ལན་འདི་རྒྱག་དགོས། སེ་མ་རེད། མ་རེད་མ་རེད། Who does Centrex recognize? ད་འདི་ང་ཚོ་ཞུས་ཚར། Recognize ཕར་ཕྱོགས་ recognize བྱེད་དགོས་རེད། བྱེད་དགོས་ར་མ་རེད་མ་རེད། འོ་ད་གནས་ལུགས་རྒྱུ་མཚན་དེ་ཞུས་ཚར། ད་མེན་འདི་རེད། ཨོ་ཁེ། དེ་འདི་ལྟ་སེན་དེ་སྐད་ཆ་དེ་མོ་རང་གིས་ག་རེ་ལབ་འདུག་ལབ་ན་ལབ་བས། སེན་ཊེགས་ང་ཚོ་སེན་གཉིས་ཆར་ལ་སེན་ཊེགས་ཀྱིས་རེ་ཀོག་ནའིཛ་བྱེད་དགོས་རེད་བྱེད་ར། ད་ཁྱེད་རང་ཚོ་བསམ་བློ་བཏང་། ང་ཚོ་དེ་ག་ལ་ག་རེ་སྐད་ཆ་མང་པོ་བཤད་ལ་ད་ཁོ་རང་གིས་མང་པོ་གསུངས་རང་ཚོ་ཚོགས་གཙོ་ལགས་ཀྱིས་राम कहानी सुनने के बाद पूछते कि राम कौन है འོ་དེ་ལེའུ་རེད། ད་ཁྱེད་རང་ཚོ་ང་ཚོ་ག་རེ་སེན་ཊེགས་ཀྱི་དེ་ཤོད། སེན་ཊེགས་ཀྱིས་ང་ཚོ་ལ་ག་རེ་ रामायण पढ़ने का ང་ཚོ་སེན་ཊེགས་ཀྱི་བྱེད་སྟངས་ནོར་སོང་། ཁྱོད་ཚོ་སྒྲིག་གཞི་དང་པོ་ཉིད་ལ་བུད་མེད་ལྷན་ཚོགས་ཀྱི་ང་ཚོ་ལ་བུད་མེད་ལྷན་ཚོགས་ཀྱི་སྒང་ལ་དྲི་བ་མ་བསྐུལ་ཉིད་ལ་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་དེ་ཧ་གོ་བ་བྱེད་དགོས་ད། ང་ཚོ་བུད་མེད་ལྷན་ཚོགས་ལ་སྒྲིག་གཞི་ཅིག་ཡོད། དེབ་ཆུང་ལྗང་ཁུ་དེ་སྔོན་མ་ཨན་ཇི་གིས་ཞུ་ཞིག་སྟོན་གྱི་འདུག་ཨ། མོ་རང་ད་ཤེས་ཀྱི་མི་འདུག་ཨ། ངེད་ལ་དང་པོ་ངེད་ལ། དེ་བཞིན་ནི་སྒྲིག་གཞིའི་ནང་ལ་ག་རེ་ཡོད་རེད། དེའི་གཞི་བཟུང་ལ་ཁོ་ཚོ་མ་བྱེད་ཙང་། དེ་ག་ལ་ལངས་མཁན་སུ་རེད། སྔོན་མ་ང་ཚོས་ཀྱི་ཡིག་ཐོག་ཐོག་ནས་སྐྱེ་དམན་100གི་རེད་ད། སྐབས་14སྐབས་དུས་ལ་2000 ག་ཚོད་རེད། 15སྐབས་དུས་ལ་ང་ཚོས་ཀྱི་ཡིག་ཐོག་ནས་2015ནས་རེད་ད། ང་ཚོས་ཀྱི་ང་ཚོ་ས་གནས་ནིའུ་དང་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་སྐབས་14འདི་ང་ཚོ་ནི་ག་རེ་ས་གནས་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་གཞི་བཟུང་འགྲོ་གི་མི་འདུག་ད། དེ་ལ་སྐུ་མཁྱེན་སྟངས་འཛིན་གནང་རོགས་གནང་ལབ་མཁན་འདི་ནང་ལ་ང་ཡོད་ད། འདི་ནང་ལ་ང་ཚོ་སའིན་རྒྱག་ནས་མི་100ཡི་བསྐུར་དུས། དེ་དུས་སྒྲོལ་མ་དབྱངས་ཅན་མོ་རང་རེད། དེའི་ཕྱི་ནས་སྒྲོལ་མ་དབྱངས་ཅན་མོ་ལ་ང་ལ་འབྱོར་སོང་། དང་པོ་ད་འབྱོར་སོང་ལབ་ཀྱི་མི་འདུག་ང་ཚོས་ཀྱི་སྒྲོལ་མ་དབྱངས་ཅན་ཕ་གི་ལ་ད་ཁོ་རང་ཚོ་གཞིས་ཕེབས་པའི་སྐབས་དུས་ལ་ནིའུ་ཇར་སི་ལ་པུ་རུབ་བྱས་ནས་ང་ཚོས་ཀྱི་ཡི་གེ་དང་སའིན་རྒྱག་རྒྱུ་ཁྱེར་ནས་ཕྱིན་པ་ཡིན། ཁྱེར་ནས་འགྲོ་བའི་སྐབས་དུས་ལ་ཁོ་ཚོས་ཀྱི་ག་རེ་ལ་ག་ལ་རེད། འོ་ད་འདི་ང་ད་ལོ་ཡར་སླེབས་བྱས་ཅི་ཅི་མ་མ་ཅིག་བྱས་ནས་ལ་ནི་དགོངས་དག་ལ། ད་ང་ཚོས་ག་རེ་ཞུས་རེད། ཚོགས་གཙོ་ལགས་ཙང་དགོངས་དག་ང་ཚོ་མི་དེའི་བར་ལ་ཞུ་ན་འགྲིག་མ་རེད། ཁྱེད་རང་གི་བྱེད་སྟངས་ཀྱི་སྟངས་འཛིན་མ་གནང་། སྐབས་14ལ་སྟངས་འཛིན་མ་གནང་། གནས་སྟངས་ད་ལྟ་འདི་ཆགས་ཡོད་རེད། ཁྱོད་རང་ང་ཚོས་ཀྱི་ཐད་གཏོང་འགྲོ་བ་ཡིན་ནའི་རེད། ག་ཚོད་རྒྱང་སྲིང་ག་པར་འགྲོ་ནའི་ཁྱེད་རང་གི་དགོངས་དག་ཞུ་དགོས་ཡོད། ང་ཚོ་དེ་དུས་སྐབས་17འདི་ལངས་རྒྱུ་རེད། ང་ཚོ་དེ་ལ་བུད་མེད་ནུས་སྟོབས་ལབ་དེ་སྔོན་མ་གི་བཏང་མཁན་ཡི་གེ་བཏང་མཁན་100འདི་བུད་མེད་ནུས་སྟོབས་ཆགས་པ་རེད། ད་འདིའི་སྐབས་དུ་ལ་ག་ཚོད་ཚོགས་གཙོ་མོ་རང་ངས་ནན་ཏན་བྱུང་ཤག་དགོངས་དག་ཞུས་སོང་ན་ང་ཚོ་རྒྱབ་བཤིག་བྱེད་ཀྱི་རེད། ཁོ་ཚོས་ཀྱི་ད་ལྟའི་འདི་དགོངས་དག་ལ་ཕར་བཞག་ད་ད་ལྟའི་གི་སྤྱི་ཚོགས་བརྡབ་གསིག་འདི་ནང་ལ་ཁོ་རང་ཚོ་གི་སྐབས་15 16་སྒོ་བརྒྱབ། 17ལངས་ཀྱི་ལབ་མཁན་དེ་ལབ་མེད་སེམས་ཕྱི་འཐེན་བྱེད་རོགས། སྒྲིག་གཞི་དང་འགལ་སོང་ལབ་ནི་ང་ཚོ་ལངས་རེད། ད་ཆོས་ཚོགས་ཁྱེད་རང་ཚོ་ཧ་གོ་གི་ཡོད་ན་དང་པོ་ཉིད་ལ་སྒྲིག་གཞི་ཧ་གོ་བ་བྱེད། སྐྱེ་དམན་བུ་མོ་གཉིས་ག་རེ་ད་སྐབས་15ལ་སྐྱེ་དམན་གཉིས་ལས་མི་འདུག་གཉིས་དེ་ཌི་སོལ་བྱེད་ལབ་དེ་བུད་མེད་ལྷན་ཚོགས་སྒྲིག་གཞི་ག་བ་ལ་བྲིས་འདུག་དེ་ལ་ང་ཚོས་ཀྱི་ད་ང་ཚོ་ས་གནས་ལ་དཀའ་ངལ་འཕྲད་སོང་ན་ཛ་དྲག་ཚོགས་ཆུང་བསླངས་ལབ་དེ་ཚིག་སྒྲིག་གཞི་ག་བ་ལ་བྲིས་ཡོད་རེད། ས་ཆ་ག་བ་ལ་ནས་སྒྲིག་གཞི་གཞི་བཟུང་ལ་འགྲོ་མ་སོང་ན་ག་འདར་མ་འདར་ལངས་ཡོང་གི་རེད། ང་ཚོ་ལངས་དགོས་ཡའི་རྒྱུ་མཚན་དེ་མ་འོངས་པ་ལ་ང་ཚོའི་གི་བུད་མེད་བུ་མོ་ལོ་གཞོན་གཞོན་དེ་ཚོ་ད་ད་ལྟ་ཕྱིས་སུ་ཁ་སང་ཁོ་རང་གི་ལ་དྭགས་ལ་སྤོབས་པ་བྱས་ནས་བུ་མོ་ལོ་གཞོན་གཞོན་མང་པོ་ཡོད་ཟེར་ནས་ང་ཚོ་ག་རེ་དབུས་ཀྱི་ཚོགས་གཙོ་གིས་གསུངས་ཟེར་བ། ད་ད་ལྟ་ཁོ་ཚོ་ཕྱོགས་གཅིག་ལ་ལྷུང་། ཨན་ཇི་ཆོས་སྒྲོན་ཡ་ནི་མ་ག་རེ་འདི་བྱེད་པའི་སྐབས་དུ་ངུ་གལ་ཆེ་ནས་ཨ་ནི་ཁོ་ཚོ་སྙིང་རྗེ་སུ་ལ་ནི་སའིན་རྒྱག་ཡིན་ལབ་མཁན་དེ་འདུག་སྒྲིག་གཞི་ཧ་གོ་གི་མི་འདུག་ངས་འདི་སྐད་ཆ་དྲིས་པ་ཡིན་མོ་རང་ལ། དེ་ངའི་གི་ནིས་ཀྱི་གྲོགས་མོ་རེད། ངས་མོ་རང་ལ་སྐད་ཆ་དྲིས་པ་ཡིན། ཨོ་ང་ཚོ་ཧ་གོ་མ་སོང་། ཁོང་ཚོ་ཚང་མ་སའིན་རྒྱག་གི་འདུག་ངས་རྒྱག་ཞབས་འདྲེན་རེད། ད་དེ་འདྲ་དངོས་གནས་སུ་མི་72དེ་ལ་ཁྱོད་ཚོ་ལ་ངོ་རྒོལ་ཡོད། ཁྱོད་ཚོ་ད་ལྟ་འགན་བྱེད་དགོས་རེད། ད་ཁྱེད་རང་ཚོ་ག་བ་ལ་ནོར་འདུག་ང་ཚོ་ལ་ཁྱེད་རང་ཚོ་གི་ད་ང་ཚོ་དེ་ལ་ཟུར་དེ་ལ་ང་ཚོ་གཉིས་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཆགས་རེད། ང་ཚོའི་གི་ད་ད་ལྟ་ག་ལབ་དགོས་རེད། ང་ཚོའི་གི་དབུས་ཟུར་པ་ཕར་ཆ་ཚང་ལ་ང་ཚོས་གི་ཨི་མེལ་བཏང་ཡིན། ད་ཁྱོད་ཚོ་མཉམ་ཞུགས་བྱེད་དགོས་འདུག་ད་ཁྱོད་ཚོ་དེ་ལ་སླེབས་དགོས་འདུག་ད་ང་ཚོ་བུད་མེད་ལྷན་ཚོགས་གཉིས་ཆགས་སོང་ད། སུ་ག་ནས་ད་ལྟ་རྡ་རམ་ས་ལ་ནས་ང་ཚོའི་དབུས་ཟུར་པ་ཅིག་སླེབས་ནས་ད་དེ་འདྲས་དེ་འདྲས་ལ་ཁོ་རང་ང་ཚོ་དེ་བྱས་སོང་། ང་ཚོ་ཡིག་ལན་སླེབས་སོང་མ་གཏོགས་སུ་གང་གི་འགན་འཁྱེར་ནས་ཁྱེད་རང་ཚོ་དབུས་ཟུར་པ་དེ་ཚོ་ང་ཚོ་ལ་ལན་ཅིག་སླེབས་མ་སོང་། དཔེ་ཐབས་སྐྱོ་བོ། ཁྱེད་རང་ཚོ་ང་ཚོ་བུད་མེད་ལྷན་ཚོགས་ཀྱི་འགན་ཁོ་རང་བྱེད་མ་སོང་བ། དེ་འདྲས་ཡིན་ན་ཁྱོད་ཚོ་ད་ལྟ་སླེབས་ཨ་ནི་རྐུབ་བརྡབ་བརྡབ་བཏང་སོ་སོའི་ལས་འགན་དེ་འགྲོ་དེ་མ་རེད་པ། བུད་མེད་ལྷན་ཚོགས་དངོས་གནས་ཤ་ཞེན་ཡོད་ན། ང་ཚོའི་ག་ཕར་ཕྱོགས་དེ་ང་ཚོ་ལངས་མཁན་དེ་ཚོ་ཨོ་སྒྲིག་གཞི་གི་སྐད་ཆ་བཤད་ཀྱི་འདུག་ད་སྒྲིག་གཞི་ག་བ་ལ་ནོར་སོང་ཁྱོད་ཚོ་གཅིག་ལབ་ད་ལབ་ནི་ང་ཚོ་ལ་དངོས་གནས་བྱས་ན་འབྲེལ་བ་བྱེད་དགོས་ར། སུ་གང་གིས་འབྲེལ་བ་བྱེད་མ་སོང་། ག་ཅི་ནས་ལབ་ན་ཁོང་ཚོ་ཧ་གོ་གོ་རེད། འདི་སྒང་ལ་རྒྱབ་ལོགས་ལངས་མཁན་དེ་འདྲ་སུ་ཡིན་མེད། སྒྲིག་གཞི་དེ་ལ་ང་ཚོ་དེ་ལ་ལག་ང་ཚོ་དངོས་གནས་ཡིན་ནའི་སྒྲིག་གཞི་སྒང་ལ་ང་ཚོ་འགྲོ་གི་ཡོད་ན་ལག་པ་འཆང་ན་གནོད་ག་བ་ལ་སྐྱེལ་གི་ཡོད་མེད་ཁོ་རང་ཚོ་ཧ་གོ་ན་ད་ལྟ་བར་དུ་སླེབས་མ་སོང་། དེ་ཕྱིན་ནས་ང་ཚོ་ལངས་པ་ཡིན། མ་འོངས་པ་མི་སྤུ་གུ་ཆུང་ཆུང་དེ་ཚོ་ལ་ང་ཚོས་ཀྱི་ད། ཁོ་ཚོས་ནོར་སོང་བྱེད་སྟངས་ནོར་ངེས་དེ་འདྲ་འདི་འདྲ་བཟང་དགོས་རེད་ད་ལབ་ནས་ང་ཚོས་ཀྱི་example, we gonna set example now. འོ་དེ་ང་ཚོས་ཀྱི་དམ་བཅའ་བཞག་ཡོད། ང་ཚོ་རྒྱལ་བ་རིན་པོ་ཆེ་གི་ཀོ་པར་མཐོང་གྲོལ་རིན་པོ་ཆེ་གི་མདུན་དུ་ང་ཚོས་ཀྱི་མི་མང་འདི་གས་ཀྱི་མང་ལོགས་ནང་ལོགས་ལ་ང་ཚོས་ཀྱི་ཁ་བཏགས་གྱོན་དམ་བཅའ་བཞག་པ་ཡིན། འདི་དམ་བཅའ་འདི་ད་ལྟ་ང་ཚོ་གི་བརྟན་པོ་རང་ཡོད། ཁྱེད་རང་ཚོ་ག་རེ་ཁྱེད་རང་ཚོ་ང་ཚོ་ལ་ཕྱོགས་ཕྱིན་ནའི་རེད་མ་ཕྱིན་ནའི་རེད། གལ་སྲིད་དྲང་བདེན་བྱེད་མ་སོང་ལབ་ནི་ང་ཚོས་ཀྱི་དབུས་དང་ནོར་སོང་། དབུས་ཀྱི་སྒྲིག་གཞི་དང་ནོར་སོང་། མི་མང་གི་དྲང་བདེན་བྱེད་མ་སོང་། གཅིག་ལ་ལྷུང་སོང་། དེ་ལ་ས་གནས་ཛ་དྲག་ཚོགས་ཆུང་དང་གཅིག་མང་པོ་ཞིག་བསྐྱོད་རྒྱུ་དེ་སྒྲིག་གཞི་ནང་ལ་ཡོད་མ་རེད། དེ་ང་ཚོ་ད་ག་རེ་ང་ཡང་ཚོ་ལངས་རྒྱུ་ཡིན་ལབ་ནི་ཞུ་ཡས་ཡིན། ད་ཆུ་ཚོད་ཁ་ཤས་དེ་ལ་ལན་དེ་ལ་ཕལ་ཆེར། མོས་ཀྱི་དྲི་བ་འདི་ག་རེ་བསྐུར་བཞག་པས་ད་འདི་ཁྱེད་རང་གི་ལན་ད་ཐེབས་སོང་། How did ཟེར་བ་Angie and others have broke the Centrex rules? Please explain ཟེར་བ་འདི། ཡ། འོ་འདི་འདི་སྐད་ཆ་འདི་འདི་རང་ནང་ལྟོས་རེད། ད་ངས་ཀྱི་གཅིག་ཞུས་ན། 2019སྤྱི་ཟླ་9པ་ཏ་རིག་19ནང་ལ། ཁོ་ཚོའི་ཨན་ཇི་དང་ཛ་དྲག་ཚོགས་ཆུང་གི་ད་སྐྱེ་དམན་འགའ་ཤས་འབྱོར་ག་རེ་ཁོ་རང་མིང་ལ། ད་ལྟ་ང་ཚོ་དེ་ལ་རྗེ་བཙུན་འཆི་མེད་ལབ་ཀྱི་རེད་ར། མོ་རང་བྱས་ཨན་ཇི་ཚེ་སྒྲོལ་དཀར། ད་མེན་དོན་ཡོང་གི་འདུག་ཁོ་ཚོ་གསུམ་རེད་ཤག་ད་མི་ཚང་མ་ལྐུགས་པར་འདི་སྐབས་དུ་ང་ཚོ་དོན་གྱི་ཡོད་མ་རེད། ད་ང་དེ་གཅིག་ཞུ་བ་བྱེད། ང་ཚོ་ག་རེ་ལབ་ན་དྲ་ལས་ཀྱི་ལ་དོན་གྱི་ཁོ་རང་མེད། ད་བརྡབ་གསིག་ཆགས་ཀྱི་རེད། མི་མང་ལ་བརྡབ་གསིག་ཆགས་ཀྱི་ལབ་ནི། 2019སྤྱི་ཟླ་9པ་ཏ་རིག་19ནང་ལ་ཁོ་ཚོ་ག་རེ་དེའི་ནང་ལོགས་ལ་ཁོ་ཚོས་ཀྱི་ག་རེ་ཟེར་ན། ང་ཚོས་ད་ཤོག་གུ་དེ་མར་སྟོན་དགོས་རེད། ང་ཚོ་དབུས་ཀྱི་རྒྱབ་གཉེར་ཡོད། ཛ་དྲག་ཚོགས་ཆུང་ཛ་དྲག་ཚོགས་ཆུང་འདིའི་སྐབས་དུ་ལ་ང་ལ་རྒྱབ་གཉེར་ཁྱེར་ཤོག་ད་ཁྱོད་ཚོ་གལ་སྲིད་འདི་དངོས་གནས་ཡིན་ན། ཚོགས་འདུ་འདིའི་སྐབས་དུ་ལ་ཁོང་ཚོས་ཀྱི་མི་26གི་སའིན་བརྒྱབ། ལས་ཐོག་ཡིན་སྐབས་15ལས་ཐོག་མེད་ནས་ལས་ཐོག་ཡིན་ལབ་ནས་སའིན་བརྒྱབ་ནི་སྡིགས་སྐྲག་བསྐུལ་ནི་དབུས་ལ་བསྐུར་རེད། དབུས་ཀྱི་ག་རེ་ལབ་རེད། དེ་གི་གཞི་བཟུང་ལ་ང་ཚོས་ཀྱི་ཐག་གཅོད་བྱས་པ་ཡིན་ཟེར་ནས་དབུས་ཀྱི་ལབ་རེད་ད། རེད། དེ་ཁྱེད་རང་ཚོ་གཟིགས་ནང་ལ་ད་ལྟ་ཛ་དྲག་ཚོགས་ཆུང་གི་ཨར་ཇེན་ཀོ་མི་ཊི་ནང་ལ་ཚང་མ་གསལ་ཤོག་གསལ་ཤོག་ད་ཁོང་ཚོས་བཏང་ཡོང་གི་རེད། མི་གིས་དོ་སྣང་བྱེད་ཀྱི་ཡོད་མ་རེད། ཡིན་ནའི་ངས་ཀྱིས་དོ་སྣང་བྱས་ནས་བལྟ་བ་ཡིན། ལས་ཐོག་ལབ་ན་ག་རེ་ལབ་པ། དེའི་སྐབས་དུ་ལས་ཐོག་མི་ལྔ་ལས་ཡོད་མ་རེད། དེ་ལས་ཐོག་མི་11དེ་ག་འདྲས་ཆགས་རེད་དེ། ཨ་ནི་དེའི་སྐབས་དུ་ལ་སྐད་ཆ་མང་པོ་ཞིག་འདུག་ཨ། འདི་འགའ་ཤས་ལ་དངོས་གནས་སུ་མ་ཕིག་ད་ང་རྐང་པ་ན་ཡིན་ལ་མ་རྙེད་ལ་ཕིག་དེ་ངས་ཅི་ལ་ཁ་བཏགས་གཡོག་ད་ང་ཚོ་དེ་ལ་དུས་ཚོད་ཡོད། ད་ལྟ་བཀྲ་ཤིས་ཆོས་སྒྲོན་ལགས་དང་རྣམ་གྲོལ་ལགས་བྱས་ཁོང་ཚོ་ལ་དུས་ཚོད་ཡོད། ང་ཚོ་དབུས་ཀྱི་ང་ཚོ་ཞབས་ཕྱི་ཞུ་གི་ཡིན་ལབ་མཁན་ཚོ་ཁ་བཏགས་ཁོ་ན་གྱོན་བཅུག་མེད་ལབ་ནས་མནའ་སྐྱེལ་མཁན་དེ་འདྲ་མ་རེད་པས། དེ་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་དང་ལྡན་པ་རེད་པས། ང་ཚོ་བུད་མེད་ལྷན་ཚོགས་སྒྲིག་གཞི་ལ་ག་རེ་བུད་མེད་མཉམ་རུབ་ཕར་ཚུར་སྐྱོང་རོགས་བྱེད་མཁན་རོགས་པ་བྱེད་མཁན་ང་ཚོའི་སྒྲིག་གཞི་ནང་ལོགས་ལ་ཡོད་རེད། ཨེམ་པ་ཝར་མེན་ཊི་ག་རེ་གི་ཨེམ་པ་ཝར་མེན་ཊི། ད་ད་ལྟ་ང་གི་ས་གནས་28འདི་གི་ཚོགས་མི་སུས་ཀྱི་སའིན་མཚན་རྟགས་རྒྱག་མཁན་འདི་ལ་དྭགས་མཚན་རྟགས་རྒྱག་མཁན་འདི་བྱས། ད་ལྟ་དབུས་ཀྱི་རྒྱུན་ལས་ཚོ་ལ་ཨེམ་པ་ཝར་མེན་ཊི་ལབ་ནས་ཁྱོད་ཚོ་གི་གལ་སྲིད་ཁྱེད་རང་ཚོ་ལས་ཀ་སྤེལ་སོང་ན་ཁ་སང་ངས་ཀྱི་ཁོ་རང་ཚོ་སྒང་ལ་ངས་དྲིས་པ་ཡིན། རྒྱ་གར་གྱི་དཀའ་ངལ་འཕྲད་ནས་ཅི་ཅི་མ་མ་ཅི་ལ་ཁོང་ཚོ་ངོ་ཚ། ང་རང་ཚོ་འདི་ལ་བོད་མི་ས་གནས་བོད་མི་འདི་ལ་དཀའ་ངལ་འདི་འདྲའི་སྡུག་བསྔལ་འདི་འདྲ་འཕྲད་ནས་ཁྱོད་ཚོས་ཀྱི་ཐབས་ལམ་སྟོན་གྱི་མི་འདུག་ཁྱོད་ཚོས་ཀྱི་ག་རེ་གསལ་བརྡ་བྱེད་ཀྱི་མི་འདུག་རྒྱ་གར་ཁ་ཆེ་ལ་གསལ་བརྡ་བྱེད་གར་འགྲོ་དེ་ཞིག་གད་མོ་ཤོར་ཡ་རེད། དེ་ཡིན་ནའི་ངས་ཀྱི་ཆ་ངས་བྲིས་དགོས་དེ་ཁྱོད་ཚོ་མ་སྟོན་ཤག་ཡིན་ནའི་ང་ཚོ་སྟོན་ནས་ད་ལྟ་སྟོན་གྱི་རྗེས་མ་བྲིས་བྲིས་པ་དེ་གི་ཨེམ་པ་ཝར་མེན་ཊི་ལབ་ཡ་དེ་གི་ཚིག་འདི་ང་ཚོས་ཀྱི་སྒྲིག་གཞིའི་ནང་ལོགས་ལ་ཡོད་རེད། འདི་སྒྲིག་གཞིའི་ནང་ལ་ཡོད་རེད། ཡིན་ནའི་ཁྱོད་ཚོས་ཀྱི་འདི་སྒང་ལ་འདི་སྟངས་འཛིན་བྱེད་ཀྱི་ཡོད་མ་རེད། ད་ནི་སུ་མ་ཁྱོད་རང་ཚོ་འདི་ཁ་ནས་ལབ་ཡ་འདི་དང་ལས་འགུལ་སྤེལ་འདི་མཚམས་བཞག་དགོས་འདུག་འདི་ང་ཚོའི་བུད་མེད་ལྷན་ཚོགས་ཀྱི་པེ་ཤ་འཕྲོ་བརླག་རེད། ཁྱོད་ཚོའི་བུད་མེད་ལྷན་ཚོགས་འདི་དང་པེ་ཤ་འདི་དང་ང་ཚོའི་ས་གནས་འདི་གི་ད་ལྟ་བུད་མེད་ལྷན་ཚོགས་ཕར་ཕྱོགས་འདི་པེ་ཤ་ཡོད་འདི་ང་ཚོའི་ཚང་མ་གི་པེ་ཤ་ཡོད་རེད། ད་འདི་ནང་ལོགས་ལ། ད་ལྟ་བར་དུ་ང་ཨ་རི་ལ་སླེབས་ནས་ཉིན་མ་གཅིག་ནིའུ་ཡོག་ག་རེ་འདི་ཆེད་འགྲོ་ཆེད་མ་མྱོང་། ཁྲི་སི་མ་སི་དང་ག་རེ་ཡིན་ནའི་མ་དར་སི་ཌེ་དང་ག་རེ་ཡིན་ནའི་ང་ཉིན་མ་གཅིག་ཆད་མ་མྱོང་། ཁྱེད་རང་ཚོ་བེག་ཊུ་ང་ཚོ་པར་ལྟ་དང་ང་ཚོ་ཚང་མ་གི་པར་ཡོད་རེད། འགའ་ཤས་ཀྱིས་ལབ་ཀྱི་འདུག་ད་ལྟ་ངས་ད་རེས་སང་ལ་སླེབས་རྒྱུ་བུད་མེད་ལྷན་ཚོགས་མེད་ད་འདི། འདི་ང་གཙང་མ་ཅིག་ནས་ཞུ་ངེས་འགྲོ། གང་ཅི་བུ་མོ་ཆོས་ཚོགས་ཁྱེད་རང་ལ་ག་ད་མགོ་ཞིག་ལ་ཚོས་ཀྱི་མི་འདུག་ཨ་ཁྱེད་རང་། སེན་ཌིས་ཀྱིས། ག་རེ་བྱས་ང་ཚོ་ངོས་འཛིན་བྱེད་དགོས་མ་རེད། ད་སེན་ཌིས་ཁོ་རང་ཚོ་མ་འདི་ཁོ་རང་ཚོ་ལབ་དགོས་རེད། སྔོན་མ་གི་ནོར་འཁྲུལ་ཤེས་ཤག་ཁོང་ཚོ་ང་ཚོ་མཉམ་དུ་ལ་གདོང་དང་གདོང་ཐུག་ནས་ད་ག་རེ་ཁྱེད་རང་ཚོ་ལའིབ་ལ་འགྲོ་ནས་ག་ཚིག་ང་ཚོ་གི་ཁོང་ཚོའི་གི་དྲི་བ་ལ་ལན་རྒྱག་ཡ་མེད་ན། ག་རེ་ཅིག་ལ་ནས་བྱེད་དགོས་ང་ཚོས་གི། སྒྲིག་གཞི་ལས་ལྷག་སུ་གང་ཡོད་མ་རེད། ད་no one is above the law ལབ་ཀྱི་ཡོད་ར། སྒྲིག་གཞི་དང་འགལ་སོང་ན་དེ་ལབ་མཁན་དེ་སུ་རེད་ད། འོ་དེ་ད་ལྟ་འདི་ནང་ལོགས་ལ་ད་ད་ལྟ་ཆོས་ཚོགས་མོ་རང་ལ་ང་ཚོ་གི་སྐད་ཆ་ལྷུང་མ་ལྷུང་ན་ད་ཁོ་རང་གི་ཞོག་ཅིག་ལ་མ་ལྷུང་དངོས་གནས་ཁོ་རང་བུད་མེད་ལྷན་ཚོགས་རང་ལ་བསམ་ཤེས་དང་འདི་འདྲ་ཡོད་པ་ར་བྱས་ན་དངོས་གནས་ཁྱེད་རང་ཟུར་ལ་འབྲེལ་བ་བྱེད་རོགས་གྱིས། ང་ཚོ་ལ་འགྲེལ་བཤད་རྒྱག་ཡས་ད་ག་ཚོད་དགོས་ཀྱི་ཡོད། ཁྱེད་རང་ག་བ་ལ་ནོར་རེད་མེད། ག་འདྲས་ནོར་རེད་མེད། བརྙས་བཅོས་ག་འདྲས་བཏང་ཡིན་མེད། དེ་གས་ཚང་མ་ཁྱེད་རང་ཚོ་ལ་ང་ཚོ་གསལ་བཤད་ཞུས་ཆོག་པ་བྱེད། ཨ་ནི་འདི་ག་ས་ལྷན་རྒྱས་ཚོ་ངས་ཀྱི་འདི་གལ་ཆེན་པོ་ཞུ་མཐོང་གི་འདུག་ད་ཐད་གཏོང་ད་ལྟ་མུ་མཐུད་ནས་ཕལ་ཆེར་ཐད་གཏོང་ལེན་འདོད་ཁ་བ་དེ་སྔས་མ་ཡིན་ན་ཆེས་གྲུབ་བ་མ་ར། འདི་བྱས་ཅི་ད་ད་ལྟ་དབུས་སྐོར་ཁྱེད་རང་ཚོ་གི་བཀའ་འདྲི་ཅིག་ཞུས་འདུག་ཨ་ནི་འདི་བྱེད་དོ་ཨ་ནི། དབུས་ཀྱི་གཅིག་ཏང་གི་ཁོང་ཚོ་ལ་ངོས་ལེན་ཡོད་ལ་ད་ལྟ་བརྒྱུད་རིམ་འདི་ཡང་གལ་ཆེན་པོ་ཞུ་ཆགས་པ་རེད་ཁྱེད། ཚོགས་གཞོན་ལགས་ཀྱིས་ད་ལྟ་ཛ་དྲག་སྐོར་གསུངས་སོང་། ཛ་དྲག་སྐོར་ལ་ང་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ཁ་ཆེ་འདིའི་སྐབས་དེ་ལ་ཁོང་ཚོ་ཟུར་པ་ནས་སྐད་བཏང་ད་ཛ་དྲག་ནང་ལ་ང་རེ་ཡོད། དྲང་པོ་བཤད་པ་ཡིན་ན་རོ། ཨ་ནི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་བསྟན་ཆོས་ཀྱི་ག་ད་ཨེ་ཀ་ནག་པོ་རོ་ཅིག་ག་རེ་སྟོན་གྱི་འདུག་ལབ་ན། ད་ནོར་ལམ་ལ་ཁྱེད་རང་ཡི་ཛ་དྲག་ནང་ལ་ཡོད་པ་རེད། ད་ཛ་དྲག་ནང་ལ་མེད། ང་རྩ་བ་རང་ལ་ཞུ་རྒྱུ་མ་བྱུང་། ཡོད་ཡོད་ཙང་ངས་ཀྱི་ནོར་འཁྲུལ་བྱས་པ་དེ་ཧ་གོ་ནས་ངས་འདི་བྱས་པ་རེད། རོ། ད་ཛ་དྲག་ནང་ལ་ཡོད་དོ་ཨ་ནི་ཨའི་ཌི་ཞིག་འདུག་བ། ད་ལྟ་དེ་བུད་མེད་ད་བུད་མེད་ལྷན་ཚོགས་དང་ལུང་རྟོགས་ལ་འབྲེལ་བ་ཞུ་ཆོག་ད་ཨའི་ཌི་ད་ལྟ་ལོ་4ལ་སྒོར་མོ་40ལ་ཡོད་དེ་ཛ་དྲག་གི་བཟོ་རྒྱུ་རེད་རོ། དེ་ཚོ་ཨ་ནི་དབུས་ཀྱི་ད་ལྟ་བཀྲ་ཤིས་ཆོས་སྒྲོན་ལགས་ཁོ་རང་རྣམ་པ་ལ་མི་མཐུན་ན་ཡག་པོ་འདུག་ཟེར། དེ་ཤུལ་བར་ལ་ཛ་དྲག་ཆོག་མ་རེད། ད་ལོ་རྒྱུས་ངས་མདོར་བསྡུས་ཞུ་ཤེས་བར་ད་འདི་བར་ལ་ལོ་རྒྱུས་རིང་པོ་ཞིག་རག་ཡོད་རེད། ཆབ་སྲིད་དང་འབྲེལ་བའི་ལོ་རྒྱུས་ཡོད་རེད། ད་དེ་ཞུ་མི་དགོས་བྱས། དེ་ནས་བྱས་ནས་ག་རེ་བྱས་ལབ་ན་ངས་འདི་ཞུ་འདོད་ཅིག་བྱུང་སོང་། ཁ་སང་ཉི་མ་ང་ཚོ་ཚོགས་འདུ་ཚོགས་དུས་ཨ་ནི་དབུས་ག་རེ་གསུངས་ཟེར་ན། བཀྲ་ཤིས་ཆོས་སྒྲོན་ཁོང་ཚོའི་སྐབས་དེ་ལ་མི་རྒྱུན་ལས་གསུམ་མ་ཐོན་འདུག་ཨ། སོ་འོས་འདེམས་བྱས་ཚར་ནས་དོན་གཅོད་དེ་ཚོ་གི་ཨའི་ཌི་དེ་བསྡུ་གི་འདུག་ཨ། འདི་ག་ས་བུད་མེད་ལྷན་ཚོགས་དབུས་ཀྱི་བསྡུས་ནས་དེ་ཚོ་ད་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་བྱས་ཚར་བའི་གཞུག་གུ་ལ་དངོས་གནས་བྱས་ན་ད་འོས་བླུག་ནས་ཚང་མ་ལོ་ལ་ཨའི་ཌི་དགོས་རེད་ད། སྔོན་མ་དེ་ལ་འོས་བླུག་ནས་མི་མང་ཡོང་ནས་དཔེ་དཀའ་ལས་ཁག་པོ་རེད། ང་ཚོ་ས་གནས་དེ་ལ་དྲང་པོ་ཤོད་རོགས། དེ་དུས་ང་ཚོ་ཨའི་ཌི་ལྟ་ནས་ཡོད་མ་རེད། ཡིན་ནའི་རྒྱུན་ལས་ལངས་ནས་ལ་ཡིན་གཅིག་མིན་གཅིག་ཨའི་ཌི་དགོས་རེད། ད་སྐབས་དེ་ཚོར། འདི་བྱས་པའི་སྐབས་དེ་ལ་ད་ང་ཚོ་ག་རེ་ལབ་ལབ་ན། དབུས་ཀྱི་དེའི་སྐབས་དེ་ལ་ང་ཚོ་གི་ཨའི་ཌི་འདོན་རྒྱུ་དེ། ད་ཡང་ད་ལྟ་རྒྱུན་ལས་གསར་པ་ནང་ལ་སླེབས་སྡོད། དེ་དུས་ང་ཚོ་དབུས་ཁོ་རང་ནང་གི་ཨ་ནའུན་སི་གནང་རེད་ར། གསལ་བསྒྲགས་གནང་རེད་ར། ང་ཚོའི་གི་ཚོགས་འདུ་ནང་གསུངས་སོང་ར། འོ་ད་ཁོ་ཚོས་གི་ང་ཚོ་ཨའི་ཌི་བསྡུས་ཚར་རེད། ད་བསྡུས་ཚར་རྒྱུ་དེ་ཚོ་བྱས་པ་དེ་འདི་དབུས་ཀྱི་ནོར་འཁྲུལ་མ་རེད། འདི་བྱས་ཞུ་འདོད་བྱུང་སོང་ར། ཨ་ནི་འདི་སྒང་ལ་ད་ང་ཚོས་གི་དེ་ཚོགས་གཞོན་ལགས་ཀྱི་ད་ལྟ་མ་རེད། དངུལ་གཉེར་ལགས་ཀྱིས་ད་ལྟ་ཚོགས་གཞོན་ལགས་ལ། ཨ་ནི་དྲི་བ་ཞིག་ཡོད་འདྲ། གྲགས་པ་བསྟན་ཚང་ལགས་ཞིག་འདུག་ར། ཁོ་རང་གི་དྲི་བ་འདི་ག་རེ་རེད་འདུག་ལབ་ན། དབུས་ནས་ས་གནས་ནས་འོས་བསྡུ་མ་བྱས་ནས་ཞེས་ལ་བུད་མེད་ཚོགས་པ་ངོས་འཛིན་བྱེད་ཐབས་བྲལ་བ་རེད། སྒྲིག་གཞིའི་ནང་ལ་དེ་འདྲ་གསལ་པོ། སྒྲིག་གཞིའི་ནང་ལ། ང་ཚོ་ས་གནས་ཀྱི་ད་འདི་ང་ལན་སྤྲད་པ་ཞུ་བ་བྱེད། ག་རེ་ཟེར་ན་སྒྲིག་གཞིའི་ནང་ལ། དང་པོ་དྲི་བ་འདི་མ་འདྲི་ཤེས་ཀྱང་མང་ད་ཨ་ནི་ལན་བསྐྱོན་ན། ཡ་དྲི་བ་རྒྱག་ཡིན། ག་ཅེ། ང་ཚོ་གི་དབུས་ཀྱི་ང་ཚོ་ལ་ད་ངོས་འཛིན་ང་ཚོ་ས་གནས་ཀྱི་ཚོགས་མི་གི་ག་ཚོད་ང་ཚོ་ལ་ག་རེ་ཝོ་ཊིང་མ་བྱས་ན་ཨ་ནི་དབུས་ཀྱི་ང་ཚོ་ལ་ངོས་འཛིན་བྱས་ཏེ་བྲལ་བ་རེད་ལབ་ཤག་ར། ད་ཁྱེད་རང་ཚོ་ཡང་ཡང་བསྐྱར་གསན་རྒྱུ་ཡོད་ས་མ་རེད། ང་ཚོ་དེ་ལ་ལངས་རྒྱུ་འདི་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་གིས་བླངས་བཞག་རྒྱུ་གི་རྒྱུན་ལས་ཅིག་ཆགས་ཀྱི་ཡོད་རེད་ང་ཚོ། འདི་ཁ་སང་ཡང་ཞུས་ཚར་བ་ཡིན། ཁྱེད་རང་ཚོ་ག་ཚོད་ང་ཚོའི་བེག་ཊུ་ང་ཚོའི་གི་ད་ངོ་དེབ་ནང་གཟིགས་པ་ར་ཅིག་ན། ང་ཚོ་ལ་ས་འདི་ག་ལ་ང་ཚོ་ལ་འདི་ནང་གི་ཁོང་ཚོ་ཕར་ཕྱོགས་ལ་མི་ཚོགས་མི་128། དེའི་སྐབས་དུ་ལ་ཁོང་ཚོས་གི་འོས་བསྡུ་བྱེད་པའི་སྐབས་དུ་ལ་ཁྱེད་རང་ཚོ་ལ་ཉེ་བ་ཕལ་ཆེར་མཁྱེན་ཡོད་ཀྱི་རེད་ཁོང་ཚོས་གི། དེ་ག་རེ། ཨའི་ཌི་དེ་འདྲ་ཡོད་མ་རེད། ད་འདི་འདི་རྗེས་ལ་དང་པོ་ངས་ད་སྐད་ཆ་འདི་རྙིང་པ་འདྲ་བོ་ཆགས་རེད། སྐབས་16སྐབས་དུ་ལ་ཨའི་ཌི་མེད་ནས་ཤོག་གུ་ལྷེབ་ལྷེབ་ཅིག་བཏང་ནས་ཁོང་ཚོས་གི་ས་ཡིན་ནས་ད་སྔོན་མ་ང་ཚོ་འདི་གི་ནིའུ་ཡོག་དང་ནིའུ་ཇར་སི་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨའི་ཌི་མེད་ནས་ད་བུད་མེད་ཡིན་པ་ཙམ་གྱིས་ང་ཚོ་གི་ད་ཝོ་ཊིང་བྱེད་དགོས་རེད། ད་འདི་སྐབས་14ནས་བཟོས་ཏེ། ཨའི་ཌི་སྐབས་14ནས་ཡ་ཨེག་ཛེག་སྐབས་14ནས་ད་གོ་ལ་འདི་ཇི་ལྟར་སྟེང་གི་མི་འདུག་ལ། སྐབས་14ནས་བྱས་ས་ང་ཚོ་ཨའི་ཌི་15ནས་རེད། 15ནས་ཨ་ནི་ང་ཚོ་ཨའི་ཌི་དགོས་རེད་ས་ནས་ད་15ནས་16འདི་བྱེད་པའི་སྐབས་དུ་ལ་ང་ཚོ་ཨའི་ཌི་འདི་ཚོ་བཟོས་པའི་འགྲོ་གི་ཕྱིར་མ་འདི་ངེད་ལ་ང་ཚོ་ཨའི་ཌི་བཟོ་གི་ཡོད་མ་རེད། དེ་ང་ཚོ་ལ་ཚོགས་མི་ས་འདི་གི་ས་གནས་ཀྱི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རང་གི་ཚོགས་མི་138ཀྱིས་ང་ཚོ་ཝོ་ཊིང་བྱེད་རེད། དེའི་ཝོ་ཊིང་གི་དེ་ད་རྙོག་གླེང་འདི་འདྲ་ཆགས་ཀྱི་རེད་བསམ་ནས་ད་ལྟ་བར་དུ་ང་ཚོ་ལ་ཡོད་ད། སུ་ལ་ང་ཚོས་ཀྱི་བསྟན་དགོས་བྱུང་ནས་སྟོན་གྱི་ཡིན། དེ་ཆ་ཚང་ཞིག་ང་ཚོས་ཉར་བསྡད་ཡོད། ཡིན་ནའི་ཁ་སང་ང་ཚོ་ཁོང་ཚོས་ཀྱི་དེའི་སྒང་ལ་ཨན་ཇི་མོ་རང་གིས་ཁ་སང་ཉིན་ཆ་ཐད་གཏོང་བ་ལྟ་གི་ཡོད་ང་ཚོ། ག་ལ་ན། མི་ལ་མགོ་སྐོར་བཏང་ཡས་དེ་ཚོ་མཚམས་བཞག་དགོས་རེད། མོ་རང་ག་རེ་ལབ་རེད། ཐད་གཏོང་ལ་འགྲོ་གི་མེད། ང་ཚོ། ང་ཚོས་ཀྱི་དབུས་ནང་ལ་ང་ཚོ་ལ་དམ་བཅའ་བཞག་པ་ཡིན། ཕ་གི་ལ་ཐད་གཏོང་ཡོད་མཁན་དྲི་བ་དྲིས་ལན་ཚང་མ་ནི་མི་མེད་གདོང་པ་མེད་རྒྱུ་དང་མིང་མེད་རྒྱུ་རྐྱང་རེད་ཤག་ཏག་ཏག་རེད། མོ་དེ་ཨན་ཇི་ཆོས་སྒྲོན་ཁྱེད་རང་ལ་ལབ་ཡིན་དེ་ག་དུས་ཧ་གོ་རེད་ཁྱེད་རང་། 2019་གི་འདི་ཟིང་འདི་བསླངས་པ་2019་ནས་བྱས་ནས་2022་སྤྱི་ཟླ་7་པ་ལྟར་ཁྱོད་རང་ལབ་པ་ཐད་གཏོང་འགྲོ་ནས་བསྡད་ཀྱི་ཡོད་རེད། ད། དེ་ནས་ང་ཚོ་ཐད་གཏོང་ནས་ཁྱེད་རང་གི་དྲི་བ་དང་ཁྱེད་རང་གི་བྱེད་སྟངས་མ་རབས་མི་ལ་མགོ་སྐོར་བཏང་སོ་སོ་རང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་མགོ་སྐོར་བཏང་ནས་ཁྲིམས་ལ་བཀལ་ཡོད་ཁྲིམས་ལ་བཀལ་ཡོད། ཁྱོད་རང་ལ་ནི་མགོ་སྐོར་བཏང་ནས་ང་ཚོ་གི་ཚོགས་མི་དེ་ཚོ་གི་ད་བསྡད་བཅུག་མི་འདུག་ང་ཚོ་ད་ཁྱོད་ཚོ་ཐད་གཏོང་འགྲོ་དགོས་དེ་ནས་ང་ཚོ་ཐད་གཏོང་ཕྱིན་པ་ཡིན་ད། ང་ཚོ་ཐད་གཏོང་ཕྱིན་ནས་ཁྱེད་རང་ཚོ་གཅིག་གཅིག་གཉིས་ལ་ལན་རྒྱག་འགོ་བཙུགས་པ་ནས་ཁྱོད་ཚོ་ཐད་གཏོང་མཚམས་བཞག་ག་ཅི་ལབ་ན་ལན་མེད་པ་ཁྱོད་ཚོ། དྲང་པོ་ཡོད་མ་རེད། དེ་ལན་མེད་པ། ཁྱོད་ཚོས་ལབ་ཀྱི་འདུག་ཨ། ང་ཚོ་ཏི་ཅི་མ་མ་བྱེད་ན་ང་ཚོ་ག་རེ་སྔོན་མ་ང་ཚོས་ཀྱི་སྐབས་17་གྱི་ང་ཚོ་ལ་གྲོས་ཆོད་བྱེད་ན་ང་ཚོ་གྲོས་ཆོད་ག་ཚོད་རེད་དྲུག་རེད་ཅེས་ང་ཚོ་བཞག་ཡིན། དེའི་སྐབས་དེ་ལ་ཁོ་རང་ཚོ་གི་ག་རེ་ལབ་རེད། ང་ཚོ་འདི་སྒྲིག་གཞི་ནང་ལ་ཡོད་མ་རེད། སྒྲིག་གཞི་དང་འགལ། སྒྲིག་གཞི་ལ་ཁྱོད་ཚོ་མགོ་ནས་ཛ་དྲག་ཚོགས་ཆུང་བཅུག་པ་ནི་ཁྱོད་ཚོ་སྒྲིག་གཞི་དང་འགལ་བ་རེད། དེའི་བར་ལ་ང་ཚོ་ད་གཉིས་ཆ་ཡོད་རེད། དངོས་གནས་བྱས་ན་ད་ག་རེ། མི་ཌི་ཡ་དང་ཚང་མ་ལས་ནས་ང་ཚོ་དྲི་བ་དྲི་དགོས་ཡོད་ཀྱི་རེད། སུ་གང་ལས་མ་རེད། ཕྱོགས་གཅིག་ལ་རང་ལྷུང་ནས་འགྲོ། ཁྱད་མཚར་ཚ་བོ་རེད། ཁ་སང་ང་ཚོ་ཊའིམ་ག་རེ་སི་ཀོ་ཝེར་རེད། ཝ་ཤིང་ཊོན་སི་ཀོ་ཝེར་ལ་སྐད་འབོད་ལ་ང་ཚོ་འགྲོ་རེད། པར་དེ་ཁོ་ཚོའི་པར་དེ་བླུགས་རེད། དེ་ཚོ་དཔེ་མཐོང་ཆུང་དང་ང་ཚོ་ལ། ད་འདི་ཡང་བསྐྱར་བསྐྱར་ལོག་ཤོག་འདུག་ཡང་བསྐྱར་ང་མི་ཌི་ཡ་དེ་ཚོ་ལ་ཞུ་ཡ་ཡིན། ང་ཚོ་བོད་ལ་ང་ཚོ་མི་ཌི་ཡ་གི་ཐོབ་ཐང་དགོས་ཡོད། རང་དབང་དགོས་ཡོད་ལབ་འདུག་ད་ད་ལྟ་ང་ཚོའི་འདི་གི་སྤྱི་ཚོགས་འདི་ལ་ང་ཚོ་མི་ཌི་ཡ་གི་ཐོབ་ཐང་དགོས་ཡོད། ཁྱོད་ཚོ་དྲང་པོ་དྲང་པོ་བྱེད་དགོས། འདི་མ་བྱེད་ན་ཁྱེད་རང་ཚོ་གི་ལས་ཁུངས་མདུན་ལ་སླེབས་ནས་ང་ཚོ་གི་རང་དྲང་པོ་བྱེད་ཀྱི་མི་འདུག་ལབ་ནས་བྱེད་ཐག་གཅོད་བྱེད་ཀྱིན་དང་ཤོག་གུ་བཏང་ཐག་གཅོད་བཏང་གིན་དང་ག་བ་ཞུ་གཏུག་བྱེད་དགོས་འདུག་ནས་བྱེད་ཀྱིན་དང་དྲང་པོ་བྱེད་ཀྱི་མི་འདུག་ད་ཁྱོད་ཚོ་ཊའིམ་སི་ཁ་སང་ཝ་ཤིང་ཊོན་ཊའིམ་སི་ཀོ་ཝེར་ལ་ང་ཚོ་སླེབས་ཡོད་དང་ངོ་རྒོལ་བྱེད་སྟངས་དེ་ལ་པར་ཁོང་ཚོས་བླུགས་ར་དེ་འགྲིག་གི་ཡོད་རེད་པས། དེ་ཚོ་ཁྱེད་རང་ཚོ་མ་བྱེད་རོགས་གྱིས། ད་ལྟ་ང་ཚོས་ཀྱི་ད་ག་རེ་ཨན་ཇི་ཆོས་སྒྲོན་མོ་རང་ལ་ལན་འདི་ཡིན། ཁྱེད་རང་མ་ཡིན་བཤད་མཚམས་བཞག་ང་ཚོ་ད་ལྟ་ཁ་སང་ནོར་བུ་ཚེ་རིང་ཁོ་རང་གི་ཁྲིམས་འདི་མ་ཕྱིར་འཐེན་བྱེད་རོགས་གྱིས། ག་རེ་གི་ཁྲིམས། ཁྲིམས་གཉིས་ཆ་གི་ཡར་བཙུགས་ནས་བཞག་ཡིན་ནའི་ཁྲིམས་ནང་ལ་ཡོད་ན་ཁྱེད་རང་ཚོ་ལག་པ་འཆང་ཡ་གི་བྱེད་མདོག་ཁོ་རང་ཡོད་མ་རེད། ཁྱེད་ཚོ། ཡིན་ནའི་ཨན་ཇི་ཆོས་སྒྲོན་དང་ཁོང་ཚོའི་གུ་རུབ་དེ་ང་ཚོ་ཁྲིམས་ལ་བླུགས་མི་འདུག་ད་ལབ་ཡིན། དང་ཤོས་ཁོ་ར་ལ། དེ་གཡས་གཡོན་དེ་མི་མང་ལ་ཁོང་ཚོ་གི་ཁོ་རང་ཚོ་རང་གི་ག་རེ་སཔོ་ཊར། ཁོ་རང་ཚོ་རང་ལ་རྒྱབ་སྐྱོར་བྱེད་མཁན་ལ་མགོ་སྐོར་བཏང་རེད། དེ་ཚེ་ཁྱེད་རང་ཚོ་བསམ་བློ་བཏང་ར། དེ་ཚོ་སྒང་ལ་བསྡད་ནས་ག་འདྲས་ཟེར་ནས་ཁོང་ཚོས་ང་ཚོ་ལ་ཐད་གཏོང་བྱེད་ག་དུས་ནས་མཚམས་བཞག་དོ། འགྲེལ་བཤད་རྒྱག་ག་དུས་ནས་མཚམས་བཞག་དོ། འོ་དེ་ཞོན་ཡིན། ད་ལྟ་ང་ཚོ་གི་ཁྱེད་རང་ཚོ་ལ་ག་རེ་གསལ་བཤད་གཙང་མ་གཙང་རྐྱང་ང་ཚོ་དེ་ལ་དེ་འདྲས་ཟེར་ནས་ངོ་དེབ་ལ་འགྲོ་ནས་མི་གཅིག་ལ་གོ་རྟོགས་འཕེལ་སོང་ནས་ང་ཚོས་གི་ད་ག་ལ་འོ་རེད། གོ་རྟོགས་འཕེལ་ནས་ཡག་པོ་བྱུང་ཙང་ང་ཚོས་གི་ད་དེ་ལ་ལས་ཀྱི་རྒྱུ་འབྲས་དེ་འགྲུབ་པ་ཡིན། གཅིག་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 བྱས་ནས་ང་ཚོ་འགྲེལ་བཤད་རྒྱག་ཡ་ཡོད། ང་ཚོ་དེ་ལ་ད་མང་པོ་བྲིས་ཀྱི་འདུག་ང་ཚོ་དེ་ལ་དཀྲུག་ཤིང་རྒྱག་ག་ལས་ཁ་གཏད་བཅག་རྒྱུ་ནས་རག་མེད། ང་རང་ཚོ་ཚང་མའི་ནང་ལོགས་ལ་དེ་འདྲས་ཀྱི་མིང་ཅན་མེད་ལ་ཡིན། དང་ཤོས་ཁོ་ར་ཁྱེད་རང་ཚོ་གཟིགས་གནང་དང་། ག་བ་ལ་འགྲོ་སོང་ནས་སྤོབས་པ་བྱས་ནས་འགྲོ་དགོས་ཡས་དེ་འདྲས་དང་མགོ་བཀྱག་ནས་འགྲོ་དགོས་ཡས་དེ་འདྲས་རྐྱང་ཡས་མགོ་སྒུར་ནས་འགྲོ་དགོས་ཡས་མེད། བརྙན་ཐུང་འདྲ་མ་འདྲ་ཡོང་གི་འདུག་བ། ད་ལྟ་ཨན་ཇི་ཆོས་སྒྲོན་མོ་རང་འདིའི་སྐབས་དེ་ལ་ང་ཝིཊ་ནེ་སི་ཡིན་ད། ཚོགས་གཞོན་སྐབས་དེ་ལ། ང་ཚོ་ཕ་གི་ལ་ག་རེ། ག་རེ་ད་ལྟ་འདི་དུས་ཚེ་རོགས་ཁོ་རང་ཚོ་གི་གུ་རུབ་ཚེ་རོགས་མོ་རང་གི་བའི་དེ་གི་ཁོ་རང་ཚོ་འདི་ཅིག་བྱེད་རེད། བེ་ལུ་ཀུ་བི་གི་ཕན་རེ་སི་རོགས་ཅིག་བྱེད་རེད། པོ་ལི་གི་རྩེད་ཐང་སྐབས་དུས་ལ། ཝིཊ་ནེ་སི་ང་ཡོད་མོས་བྱེད་སྟངས་དེ་དུས་མོ་རང་ཨན་ཇི་མོ་རང་ཚོགས་གཞོན་རེད། མི་གི་ཝི་ཌི་ཡོ་རྒྱག་གི་འདུག་མ་རྒྱག་རོགས་བྱེད་ལབ་ཡིན་ནའི་གང་ལྟར་མ་ལྟར་འདི་དགོང་དག་དེ་མོ་རང་གི་སྟོན་ནི་ཝི་ཌི་ཡོ་ད་ལྟ་བཀྲམ་ཡོང་གི་འདུག་བ། མིག་མཐོང་ལག་ཟིན་དེ་ང་ཡིན་ད་དེ། ག་རེ་ག་རེ་བྱས་ཡོད་མེད་ཆ་ཚང་དེ་ང་ཧ་གོ་ཡིན་ནའི་བུད་མེད་ཅིག་ལ་བུད་མེད་ཨིན་འདྲ་བྱས་ན་འགྲིག་གི་མ་རེད་ད་ལབ་ནི་པར་རྒྱབ་མ་བཅུག་མཁན་དང་ཝི་ཌི་ཡོ་བཀག་མཁན་དེ་དུས་ང་ཡིན། ཡིན་ནའི་མོ་རང་ཕར་ནང་ལ་ཕྱིན་ནི་བཟོས་འདུག་བ། ད་དེ་ཅིག་ད་ལྟ་སྒང་ལ་བསྡད་ནི་ང་ཚོས་ཀྱི་མ་གཞོན་སྐྱེས་ལ་བསླབ་བྱ་རྒྱག་གི་ཡོད་རེད་བ། ཏག་ཏག་བསྡད་ཀྱི་ཡོད་རེད་བས། སྒང་ལ་བསྡད་མཁན་ཅིག་བསམ་བློ་བཏང་ནས་ཡག་པོ་ཆགས་དགོས་ཡ་ཅིག་ཡོད་རེད་ད། དེ་འདྲ་མི་ལ་མི་ལྟ་ས་ཅིག་ལ་སྒང་ལ་བསྡད་མཁན་དེ་དབུས་ཀྱི་ཚོགས་གཙོ་ཡིན་ནའི་རེད། ས་གནས་ཀྱི་ཚོགས་གཙོ་ཡིན་ནའི་རེད། སྤུ་གུ་ལོ་ཆུང་ཆུང་ལ་དཔེ་བཞག་ས་ཅིག་དགོས་རེད་བ། དེ་འདྲ་ཅིག་ལངས་དགོས་རེད་མ་གཏོགས། བསམ་བློ་བཏང་གནང་དང་། འོ་དེ་ཅིག་ང་ད་ལྟ་དྲི་བ་གཞན་པ་འདོད་སྐུ་མཁྱེན་དགོངས་དག་ཏིས་སྐད་ཤུགས་ཆེན་པོ་ཆགས་ཀྱི་འདུག་ར། མཚམས་མཚམས་ད་དངོས་གནས་ཚོར་བ་འདི་ཚོ་གི་ད་འགའ་ཤས་ཀྱི་དཀྲུག་ཤིང་རྒྱག་མཁན་རེད། འགའ་ཤས་ཀྱི་གཅིག་རེད་གཉིས་རེད། རྒྱུན་ནས་རང་མེད། ང་ཚོ་འདི་འདྲས་རང་འདི་འདྲས་ཀྱི་ང་ཚོ་ལ་ད་གཅིག་ཧིས་ཊོ་རི་ཞིག་དགོས་ར། དངོས་གནས་སྔོན་མ་མོ་འདི་འདྲས་བྱེད་ད་ཅི་ཅི་མ་མ་བྱེད་རེད་ད་ལ་ནི། ཡིན་ནའི་ད་ཚང་མ་ཉ་དང་ཉུང་མ་ཚང་མ་སྤྲད་དགའ་བོ་མེད་ར། ཡིན་ནའི་ང་ཚོ་དེ་ལ་དཀྲུག་ཤིང་རྒྱག་ལེ་མེད། ང་ཚོ་མ་འོངས་ཀྱི་བུ་མོ་དམིགས་བསལ་གྱི་བུད་མེད་དེ་ཚོ་ལ་ང་ཚོ་གི་ལམ་སྟོན་ཡག་པོ་སྟོན་ནས་མགོ་དྲང་པོ་མ་བྱེད་ན་མགོ་སྒུར་ཡས་ཡོད་མ་རེད་ད། དེ་བོད་མ་རེད་ད། ང་ཚོ་ག་རེ་ལབ་རེད། རང་དབང་ལུང་པ་ལ་སླེབས་རེད། དེའི་ནང་ལོགས་ལ་བོ་ནས་རང་དབང་ལུང་པ་དེའི་ནང་ལོགས་ལ་ནི་དམིགས་བསལ་ཨ་རི་འཛམ་བུ་གླིང་གི་ནས་རང་དབང་ཆེ་ཤོས་ལུང་པ་ལ་སླེབས་དུས་ཁྱེད་རང་ཚོ་གི་དེ་འདྲས་འགྲོ་གི་རེད་པས། འགྲོ་གི་མ་རེད་ལབ་ནས་ང་ཚོ་བུ་མོ་ཆུང་ཆུང་ལོ་ཆུང་ཆུང་དཔེ་མཚོན་སྟོན་གྱི་ཡོད། བུ་མོ་ལོ་ཆུང་ཆུང་དེ་འདྲས་ཀྱིས་ཨིན་སི་ཊ་གྷ་རམ་བཟོ་རོགས་གྱིས་ལབ་ཀྱི་འདུག་ང་ཚོ་ལ་ད་ཨིན་སི་ཊ་གྷ་རམ་ང་ཚོ་གང་ཅི་ང་ཚོ་སྐད་ཆ་བཤད་ཀྱི་ཡོད། ང་ཚོ་ཨིན་སི་ཊ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་ན་མེད་ན་གང་ཤེས་ཅིག་མང་པོ་ཅིག་བྱེད་དགོས་ས་རེད། ཡིན་ནའི་བུ་ལོ་ཆུང་ཆུང་དེ་ཚོ་གིས་ང་ཚོ་ཨིན་དེ་ལམ་སྟོན་སྟོན་མཁན་བྱུང་སོང་། ཨ་ཅག་ཁྱེད་རང་ཚོ་སྐད་ཆ་དཔེ་ཡག་པོ་བཤད་འདུག་ཨིན་སི་ཊ་གྷ་རམ་བཟོ་རོགས་གྱིས། ལོ་ཆུང་ཆུང་ཚང་མ་ཕེ་སི་བུག་ལ་བེད་སྤྱོད་བྱེད་དགོས་མ་རེད། ཨིན་སི་ཊ་གྷ་རམ་བེད་སྤྱོད་བྱེད་ཀྱི་འདུག་ལབ་མཁན་དེ་འདྲས་དང་བྱུང་སོང་ང་ཚོ་ལ། འོ་དེ་ཅིག་ད་ལྟ་ཁྱེད་རང་ཚོ་ལ་ད་དཀྲུག་ང་ཚོ་ཅིག་ད་ལྟ་རིང་པོ་རེ་བོ་ཆགས་ས་ཡིན་ན་ཅིག་ཞུ་འདི་ཅིག་ཞུ་ཡས་ཡིན། གཞན་དག་གལ་ཐུབ་ཡ་གལ་ཆེ་དུས་ཆེ་ལགས་སེ། ད་འགྲིག་པ་ཅིག་ཡ། ད་ང་ཚོ་དེ་རིང་འདི་ལ་ཨེ་འདྲ་འདྲ་བོ་ཞིག་རེད་ཤག་ར་བ། ད་དྲི་བ་དྲིས་ལན་ནི་ཡང་ཚང་མ་ལོག་ལ་ཅིག་བྱ་ལན་ཅིག་ཕུལ་ན་ནི་རིང་པོ་ཞིག་ཆགས་ས་རེད། ཡང་ཁ་ཤས་ལ་ཅིག་བྱ་ལན་ཕུལ། ཁ་ཤས་ལ་མ་ཕུལ་ནས་ཡང་བློ་ཕམ་རེ་ཞིག་བྱུང་ས་རེད་ར་བ། འདུག་བྱས་ན་ཨ་ནི་ང་ཚོ་ལ་དེ་ཞུ་བ་ལ་བྱ་ལན་ཡིན་འདྲ་གལ་ཕུལ་ཡ་འདྲ་འདུག་ན་ནི་ཨ་ནི་ང་ཚོ་དེ་ད་ག་རང་བ་ངོ་དེབ་ནང་ལ་ཕུལ་ཆོག་ག་བྱས་ཞུ་ཡ་དང་ཆབས་ཅིག་ཨ་ནི། དེ་རིང་དང་ཁ་སང་བྱས་ད་མུ་མཐུད་ནས་ཨ་ནི་ལྷན་རྒྱས་ཚང་མ་ལོག་གིས་ཨེ་འདྲ་ས་རྒྱབ་སྐྱོར་གནང་ནས་ཀྱི་གནང་པ་རེད། མ་གནང་ནས་ཡིན་ནའི་རོ་དེ་ཚང་མ་ལོག་ཡག་པོ་བྱས་ཅིག་གསན་ནས་རོ་བེད་ཁོ་ར་སོ་སོ་སོ་ཐོས་བསམ་བཞེས་ནས་ག་འདྲས་འདོད་ས་ཞིབ་འཇུག་གནང་ནས་བྲིས་ས་རོ་ཞིག་འདུག་ན་བློས་འཁེལ་ས་འདུག་ན་བེད་ཁོ་ར་བཀའ་འདྲི་གནང་ག་རེ་གནང་དགོས་བྱུང་ནའི་རོ་ཨ་ནི་འདུག་བྱས་ནས་ཨ་ནི་ད་ལྟ་དེ་ལ་ཨ་ནི་ང་ཚོ་དེ་རིང་ཁ་སང་ཐད་གཏོང་དེ་མིང་དེ་ག་རེ་ལབ་ན་ད་བོད་རིགས་སྤྱི་མཐུན་ཚོགས་པ་གི་བྱེད་སྟངས་དེ་རྩ་བ་རང་འགྲིག་མ་སོང་ལབ་ནས་འདི་གསལ་པོ་བྱེད་ཞུ་ཡ་ཡིན། ཨ་ནི་འདི་ལྷན་རྒྱས་ཚང་མ་ལོག་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཐད་ཀར་ད་ང་ཚོ་ལ་འབྲེལ་བ་བྱེད་ནས་མང་པོ་ཞུ་འདུག་ཨ་ནི་ཐད་ཀར་གསུང་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་རེད། ཨ་ནི་འདི་མཉམ་པོ་ལ་ཡང་ཅིག་དོགས་འདྲི་དང་དེ་འདྲས་ཡོད་ན་ནི་ཨ་ནི་གསུང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་མཉམ་པོ་ལ་ད་ལྷན་རྒྱས་ཚང་མ་ལོག་ཨ་ནི་དེ་རིང་ད་ལ་གཟིགས་གསན་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་སྤྱིར་བཏང་གི་ང་ཚོ་གི་ད་བོད་ཀྱི་བདེན་མཐའ་དང་ཚང་མ་ལོ་བེད་ཁོ་ར་མྱུར་དུ་གསལ་བ་ཤོག་ཟེར་ནས་སྨོན་འདུན་ཞུ་བ་དང་ཆབས་ཅིག་ཨ་ནི་བོད་རྒྱལ་ལོ་ཞུ་འདོད་བྱུང་། ཐུགས་རྗེ་ཆེ། ཨོ་ད་འདི་now you're be careful.